སོང་། མུན་པའི་ལམ་ལས་ཐར་སོང་། འོ་འབངས་ཡོན་ཏན་སྦྱངས་ནས་རིག་གནས་དགའ་ཚལ་དར་སོང་། ངོ་མཚར་སྟོང་གི་སྟོང་གི་ལོ་རྒྱུས། ཉི་ཟླ་བཞིན་དུ་གསལ་ཡོང་། ཉི་ཟླ་བཞིན་དུ་གསལ་ཡོང་། ཨ་ལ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 ། ཨ་ལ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 ། ཉི་ཟླ་བཞིན་དུ་གསལ་ལ་ཡོང་། གསལ་ལ་ཡོང་། མི་རིགས་མི་རིགས་ཞེས་པ་སྐད་དང་ཡི་གེར་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་གེ། དགོས་འདོད་དཔག་བསམ་འཁྲི་ཤིང་། དགོས་འདོད་དཔག་བསམ་འཁྲི་ཤིང་། ཕ་བཟང་དམ་པའི་བུ་ཆུང་ཕ་སྐད་བཤད་རོགས་གནང་དང་། མ་བཟང་སྐྱེ་བའི་སྐྱེ་བའི་བུ་མོ། མ་ཡིག་སྦྱོང་རོགས་གནང་དང་། མ་ཡིག་སྦྱོང་རོགས་གནང་དང་། ཨ་ལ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 ། ཨ་ལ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 ། མ་ཡིག་སྦྱོང་རོགས་གནང་ལ་དང་། གནང་ལ་དང་། བདེ་ལེགས། བདེ་ལེགས། ཞེ་ལ་བུར་ཚོགས་པའི་སློབ་གྲྭའི་འགན་འཛིན་དང་འགན་འཛིན། ཨ་ཡ། བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་སྔ་ཕྱི་བདེ་ལེགས། ད་དེ་རིང་དེ་ཆོས་རིག་འཛིན་སྐྱོང་ཁང་དང་ཤེས་རབ་སྙིང་རྗེ་གཟའ་མཇུག་སློབ་གྲྭ་གཉིས་ཀྱི་དགེ་ལས་རྣམ་པ་རེད། ཨ་ནི་ཕ་མ་རྣམ་པ། དེ་ནས་དེ་ནས་སློབ་ཕྲུག་རྣམ་པ་དང་ཨ་ནི་མ་ཡིན་པའི་གཞན་གྱི་ཕན་ཡང་ཐུགས་སྣང་གནང་མཁན་ལས་དོན་དུ་ཞུགས་མཁན་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་དེ་རིང་གི་ཞག་དང་བཀའ་སློབ་ང་རང་ཚོ་ནང་ཆོས་ནས་བཤད་པའི་ཚེ་འདི་དང་ཕྱི་མའི་བདེ་སྐྱིད་སྒྲུབ་ཐབས་ད་འདི་ལ་ཕེབས་པའི་རྣམ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་ད་ལྟ་ར་སི་མགྲོན་ཁང་གི་ཁ་སང་གཟའ་པ་སངས་དང་སྤེན་པའི་ཉིན་མོ་དེ་ཡོན་ཏན་གླིང་ཧུའེ་ས་ཆ་ལ་ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཚོགས་ཆེན་ཐེངས་བཞི་པ་འདི་ཚོགས་པ་རེད། འདིའི་སྐབས་དེ་བཀའ་སློབ་གཙོ་བོ་གནང་མཁན་དེ་ང་ཚོའི་དགེ་བཤེས་ལགས་ལ་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་དགེ་བཤེས་ལགས་ཀྱིས་ཞལ་བཞེས་གནང་བྱས་ཨ་ནི་འདི་ཕེབས་ཡ་བྱུང་བ་རེད། འདི་བྱེད་དུས་ད་ང་ཚོའི་དགེ་བཤེས་ལགས་ནམ་རྒྱུན་ནས་ཡུ་རོབ་ཁུལ་ལ་ཞེ་དྲག་ཕེབས་ཀྱི་མེད་དུས་ང་ཚོའི་ད་ལྟ་གཟའ་མཇུག་སློབ་གྲྭ་གཉིས་ཀྱི་དགེ་ལས་རྣམ་པ་རེད། འདི་མ་ཡིན་པའི་ཡང་རྩ་བའི་ནང་ཆོས་ལ་ཐུགས་སྣང་གནང་མཁན་གྱི་ང་རང་ཚོ་མི་མང་རྣམ་པ་ཚོ་ལ་ཨ་ནི་དགེ་བཤེས་ལགས་ཀྱིས་བཀའ་སློབ་ཅིག་གནང་ཐུབ་པ་ཡིན་ན་དཔེ་ཐུགས་ཕན་གསོས་ས་རེད། དགེ་བཤེས་ལགས་ལ་ང་ཚོས་འབོད་སྐུལ་ཞུས་པ་ནང་བཞིན་ཨ་ནི་དགེ་བཤེས་ལགས་ཀྱིས་ཞལ་བཞེས་གནང་བ་ལ་ང་ཚོ་དོན་ཁང་དང་ཨ་ནི་ཚང་མའི་ཐོག་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཏོ་ལ་གཞས་ཚོགས་མ་གནང་མཁན་ངའི་བསམ་པ་ལ་དམིགས་བསལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སུ་གང་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་འདིའི་ནང་ནས་ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་སློབ་ཕྲུག་ཁག་ཅིག་སྔོན་མ་ལ་རེད་པ། རྡ་རམ་ས་ལ་ཕེབས་དུས་ཨ་ནི་དཔེ་མཛོད་ཁང་ལ་བོད་ཀྱི་དཔེ་མཛོད་ཁང་ལ་ཕེབས་བྱས་ཨ་ནི་དགེ་བཤེས་ལགས་ཀྱིས་སྣེ་ལེན་གནང་། རྣམ་པ་ཚོ་ལ་བཀའ་སློབ་ཟབ་རྒྱས་གནང་བ་དེ་འདྲས་ང་ཚོ་ཐོས་སོང་། དེ་བྱེད་དུས་ད་ལྟ་ད་ཡིན་ན་ཡིན་པ་ཡིན་ནའི་ད་འགྲོ་ལུགས་འགྲོ་སྟངས་ཅིག་གི་ཕྱོགས་ནས་ངས་དགེ་བཤེས་ལགས་ཀྱི་ངོ་སྤྲོད་རོབ་ཙམ་ཅིག་ཞུས་པ་ཡིན་ན། ད་དགེ་བཤེས་ལྷག་རྡོར་ལགས་ད་ལྟའི་ཆ་ལ་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ཐུགས་འགན་བཞེས་བྱས་ཨ་ནི་ཕྱག་ལས་གནང་དང་གནང་བཞིན་པ་རེད། ཡིན་པ་ཡིན་ནའི་དགེ་བཤེས་ལགས་སྔོན་མ་འཁྲུངས་ས་དེ་བོད་ལ་བྱས། འདིའི་རྗེས་ནས་དགེ་བཤེས་ལགས་སློབ་སྦྱོང་གནང་ཡ་ཚང་མ་རྒྱ་གར་ལ་གནང་། འདིའི་ནང་ནས་ད་ལྟ་དགེ་བཤེས་ལགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་ལོ་མང་རིང་གནང་བ་དང་། དགེ་བཤེས་ལགས་ཀྱིས་ད་ལྟ་ཕྱག་དེབ་ཡང་མང་པོ་ཅིག་བྲིས་གནང་ཡང་བསྒྱུར་གནང་བ་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཉེ་བའི་ཆར་ལ་ད་ལྟ་དགེ་བཤེས་ལགས་ལ་བྷི་རི་ཊིཤ་ད་ལྟ་University of British Columbia Canada དང་ཨ་ནི་University of Delhi Department of Psychology དེ་ནས་ཨ་ནི་དགེ་བཤེས་ལགས་ལ་Honorary ཕྱག་འཁྱེར་དེ་འདྲའི་ཐོབ་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་རིང་དེ་དགེ་བཤེས་ལགས་ཆིབས་བསྒྱུར་གནང་བྱས་བཀའ་སློབ་གནང་། ཨ་ནི་དང་པོ་བཀའ་སློབ་གནང་ཡ་རེད། ཨ་ནི་འདིའི་རྗེས་ནས་རྣམ་པ་ཚོ་ལ་དྲི་བ་ཕུལ་གནང་ཡ་གི་གོ་སྐབས་ཡོད་རེད། ཨ་ནི་འདི་བྱེད་དུས་རྣམ་པ་ཚོ་ཚང་མ་གོ་སྐབས་འདི་བཞེས་བྱས་ཨ་ནི་ཅིག་དགེ་བཤེས་ལགས་ལ་བཀའ་འདྲི་ག་རེ་གནང་ཡ་ཡོད་པ་ཡིན་ན་ཡང་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྩ་བའི་ངས་ཁ་ཅིག་དགེ་བཤེས་ལགས་ལ་ཞུས་པ་ཡིན། ང་ཚོ་སྦེལ་ཇམ་ལ་ཨ་བ་ཚོ་ཚང་མ་བོད་སྐད་ཡག་ཐག་ཆོད་དབུ་ཚོས་ཀྱི་ཡོད། ཨ་ནི་བཀའ་སློབ་དེ་བོད་སྐད་ནས་གནང་ན་འགྲིག་གི་ཡོད་ཟེར་ནས་དགེ་བཤེས་ལགས་ལ་ད་ཅིང་ཞུས་བཞག་ཡོད། ཨ་ནི་རྣམ་པ་ཚང་མ་ད་རེས་འདི་ཕེབས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་སྦེལ་ཇམ་གྱི་ས་གནས་སྐད་འདི་ཏག་ཏག་འདུག་གས། སྦེལ་ཇམ་གྱི་ས་གནས་ཁག་འདྲ་མིན་ནས་ཕེབས་པའི་གཙོ་བོ་རྒན་ལགས་རྣམ་པ་དང་རིན་པོ་ཆེ་བཅས་སྐུ་ངོ་དོན་གཅོད་བཅས་ལས་བྱེད་ད་ག་ནང་བཞིན་སློབ་གྲྭའི་གི་ད་འགན་འཛིན་དང་ལས་བྱེད་དེ་ནས་སློབ་ཕྲུག་མི་མང་རྣམ་པ་ལྷན་རྒྱས་ཚང་མ་མཇལ་གྱི་གོ་སྐབས་རག་པ་དགའ་པོ་བྱུང་། ད་ཁ་སང་སྐུ་ངོ་དོན་གཅོད་ནས་ང་འདི་ནས་ཚུར་ཤོག་ལབ་པའི་སྐབས་ལ། ཨ་ནི་བརྗོད་གཞི་གཉིས་ཅིག་བཟོས་ན། ཉི་མ་ཕྱེད་ཀ་དེ་ནང་ཆོས་སྐོར་དེ་བྱས། ཉི་མ་ཕྱེད་ཀ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འགྲེལ་བཤད་རྒྱབ་ཡས་ཅིག་བཟོས་ན་ལབ་པ་ནང་བཞིན། ཨ་ནི་དེ་རིང་ཞོགས་ཀས་ཀྱི་ད་བརྗོད་གཞི་དེ་ནང་ཆོས་ནས་བཤད་པའི་ཚེ་འདི་དང་ཕྱི་མའི་བདེ་སྐྱིད་སྒྲུབ་ཐབས་ཟེར་ཞིག་འདུག་བ། དེ་བརྗོད་གཞི་དེ་རེད། དེའི་སྒང་ལ་ད་ངས་གང་ཐུབ་ཐུབ་ཅིག་བཤད་ཡས་བྱེད། ངས་འདི་བཤད་པའི་སྐབས་ལ་མང་ཆེ་བ་ངས་ནང་ཆོས་ཀྱི་ཚིག་མཁྲེགས་པོ་དང་ཟབ་པོ་དེ་འདྲས་ངས་ཤེས་ཀྱི་མེད། བཤད་འབད་བརྩོན་ཞེ་དྲག་བྱེད་ཀྱི་མེད། ངས་ཏོག་ཙམ་ཅིག་གི་ཨིན་ཇི་སྐད་མ་སོང་ན་common sense། སྤྱིར་བཏང་གི་བསམ་བློ་བཏང་ནས་དོན་དག་ལ་ཏོག་ཙམ་ཅིག་བཤད། ཨ་ནི་ནམ་རྒྱུན་དུ་བ་ཞིག་བྱེད་མཁན་ད་རིན་པོ་ཆེ་དང་གཞན་དག་རྣམ་པ་ཡོད་རེད་བ། ལྷོད་ལྷོད་ཅིག་བཤད་ཡོད་རེད་བ། ང་ནི་ལྷོད་ལྷོད་བཤད་དུས་ཚོད་འགོར་ཡོད་རེད། བྱེད་དུས་ད་ལྟ་ཆུ་ཚོད་2་བཞག་འདུག་བ། ཆུ་ཚོད་2་ནང་ནས་ཆུ་ཚོད་1་ཡས་མས་ཅིག་བཤད། ཆུ་ཚོད་1་ཙམ་ཅིག་དྲི་བ་དྲིས་ལན་དང་། It is your time to attack me. རྣམ་པ་ཚོས་མ་དྲི་བ་དང་དེ་གི་རྙེད་དགོས་ད་ག་ས་དངོས་གནས་དེ་ང་ཚོ་དཔེ་ཆ་ནང་ལ་ཡང་གདམས་ངག་གླེང་མོལ་ཚུལ་དུ་བྱས་པ་ཟེར་ཡོད་རེད། གོ་བསྡུར་བྱས་ནས་སྦྱང་བཤད་བྱས་ནས་འགྲོ་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། དེ་མ་གཏོགས་ཀྱི་སྒང་ནས་མར་ཅིག་བཤད། ཨེ་ནི་དེ་ཡིན་ཤག་ཤག་བྱས། ཨེ་ནི་དེ་དད་པ་བྱེད་དགོས་རེད་ཟེར་ལབ་ནས་མིག་བཙུམ་བསྡད་ན། སྔོན་མ་ཡིན་ན་འགྲིག་གི་ཡོད་རེད། ང་རང་ཚོ་ལུང་པ་ཁ་བཟང་རེད། ཚང་མ་ཆོས་དད་ཡོད་མཁན་རྐྱང་རྐྱང་རེད། ཁྲ་ཁྲ་ཟིང་ཟིང་མཐོང་ཡས་གང་ཡང་ཡོད་མ་རེད། ཁོ་ད་འགྲིག་གི་ཡོད་རེད་ཟེར་ན་དེ་ཨོ་ཟེར་རེད། ད་འགྲིག་ད་འགྲིག་གི་ཡོད་མ་རེད། སློབ་སྦྱོང་སྦྱང་དགོས་རེད་བ། ཡིན་ན་ད་ཁོ་སྐྱོན་ཆ་ཆེ་རང་ཡོད་མ་རེད། སྔོན་མ་ང་ཚོ་མི་འདི་ཚོ་བོད་ལ་ཡིན་ན་རྒྱ་མི་མ་སླེབས་གོང་ལ་བོད་པ་འདི་ཚོ་ཆོས་དད་ཆེན་པོ་ཞེ་པོ་རེད་བ། མི་མང་དཔེ་ཆོས་དད་ཆེན་པོ་རེད། ཡིན་ན་ཆོས་ཤེས་ཀྱི་ཡོད་མ་རེད་ད། ལྷག་པར་དུ་སྐྱ་བོ་ནང་ལོགས་ལ་སློབ་སྦྱོང་སྦྱང་ས་ཞིག་ལ་ཡོད་མ་རེད་བ། མེད་དུས་ནི་ཆོས་དྲང་པོ་བཤད་ན་རྨོངས་དད་རེད། ད་ངས་ལབ་གི་ཡོད། རྨོངས་དད་རེད་དེ་རྨོངས་དད་བྱེད་ས་དེ་རླུང་རྟ་རྒྱུག་ཤག་ལབ་རེད་བོད་པ། རྨོངས་དད་བྱེད་ས་ཆོས་དེ་མ་ནོར་བ་ཅིག་ཆགས་བསྡད་དུས་དེ་རླུང་རྟ་རྒྱུག་ཤག་དེ་རྨོངས་དད་བྱེད་ས་ཆོས་དེ་ནོར་འཁྱོག་ཅིག་ཆགས་ཡོད་ན། ཨ་ནི་དེང་སང་ཨིན་ཇི་སྐད་མ་སོང་ན་fundamentalism, fanaticism དེ་འདྲའི་ཆགས་ཡས་ཉེན་ཁ་ཡོད་རེད། རེད་བ། ཡིན་ན་ད་མི་སྐྱབས་བཅོལ་དུ་སླེབས། རྐྱེན་ངན་གྲོགས་ཆག་སོ་རོ་ཅིག་ཆགས། ཨ་ནི་སྔ་མ་ནང་བཞིན་གྱི་བསྡད་བསྡད་ན་མ་འགྲིག་པ། ད་ཁོ་དེང་སང་གི་ད་དེང་རབས་ཀྱི་ཅན་དུ་འགྱུར་བ་ཟེར་གྱི་ཡོད་ན་འདྲ། ག་རེ་ཟེར་གྱི་ཡོད་ན་འདྲ། ཁོ་འགྱུར་འགྲོས་དེ་བསྟུན་ནས་འགྲོ་དགོས་ཡས་ཅིག་ཆགས་བསྡད་པ་ཡིན་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སློབ་སྦྱོང་སྦྱང་དགོས་རེད། ནང་ཆོས་སློབ་སྦྱོང་སྦྱང་དགོས་རེད་ཚང་མས། སྤྱིར་བཏང་བྱས་ན་ད་སྔོན་མ་མཁས་པ་མང་པོ་གིས་ནང་ཆོས་སློབ་གཉེར་སྦྱང་དགོས་རེད་ཟེར་གྱི་ཡོད་རེད། ཨ་ནི་གདན་ས་ཁག་དེ་ཚོ་ནང་ལ་ཡིན་ན་སློབ་གཉེར་ཧ་ལས་ཀྱི་ཤུགས་ཆེན་པོ་ཡོད་རེད་བ། ཡིན་ན་མང་ཚོགས་ནང་ལ་ཡོད་མ་རེད་ད། ད་མ་འོངས་པ་ལ་ང་ཚོ་འདི་འདྲ་ཕྱིན་པ་ཡིན་ན་ཉེན་ཁ་ཆེན་པོ་རེད། གང་ཟེར་ན་སངས་རྒྱས་ཀྱི་བསྟན་པ་འདི་དར་དགོས་ཀྱི་ཡོད་ན། དགེ་འདུན་པ་ཁ་ཤས་ཅིག་གིས་ཆོས་ཤེས་ནས་ཕན་གྱི་ཡོད་མ་རེད། འདི་རྒྱབ་སྐྱོར་མི་མང་གིས་བྱེད་དགོས་རེད། རྒྱབ་སྐྱོར་མི་མང་གིས་བྱེད་དགོས་རེད་ཟེར་དུས་འདི་རྒྱབ་སྐྱོར་བྱས་ནས་དགེ་འདུན་པ་ཁ་ཤས་ཅིག་གིས་བསྡད་ཐུབ་ཡའི་དོན་དག་མ་རེད། ཨ་ནི་མི་མང་གིས་ཆོས་ཤེས་པ་ཡོད་ན་དགེ་འདུན་པའི་ནང་ལོགས་ལ་ཡག་པོ་བྱེད་མཁན་ཡོད་རེད། ཡག་པོ་མི་བྱེད་མཁན་ཡོད་རེད། ཡག་པོ་མི་བྱེད་མཁན་ཅིག་ཡིན་ན་ཡག་པོ་མི་བྱེད་པ་དེ་ཆོས་དང་མ་མཐུན་པ་བྱེད་ཀྱི་ཡོད་པ་དེ་མི་མང་གིས་ཤེས་ན། ཨ་ནི་ཁོ་དེ་རྗེས་ལ་འགྲོ་གི་མ་རེད་བ། ད་ཆོས་དང་མ་ཤེས་དུས་ཨ་ནི་དགེ་འདུན་ཁ་ཤས་སྤྱོད་པ་སྡུག་ཅག་བྱས་པ་ཡིན་ན་དེ་ལ་ཡང་རྒྱུ་མཚན་ཅིག་མེད་འགྲོ་ཟེར། བླ་མའི་མཛད་པ་རེད་ཟེར་དེ་འདྲ་འདུག་བ། འོ་དེ་ཚོ་རིགས་དེ་ང་ཚོ་ཡང་གཟབ་གཟབ་མ་བྱས་ན་ལམ་ཀྱོག་ཀྱོག་ལ་འགྲོ་ཡའི་ཉེན་ཁ་འདུག་བ། ལྷག་པར་དུ་ད་དུས་རབས་21པའི་ནང་ལོགས་སླེབས་ཚར་རེད། ཨིན་ཇི་སྐད་མ་སོང་ན་adaptation ཟེར་ཏེ་བསྟུན་འགྱུར་མ་བྱེད་རང་བྱེད་ཆགས་བསྡད་ཡོད་རེད། དེ་ཆགས་དུས་ཨ་ནི་ཁོ་དངོས་ཡོད་གནས་ཚུལ་དང་མཐུན་པའི་ལམ་ནས་ཨ་ནི་ནང་ཆོས་ཀྱིས་ག་ཚད་ཕན་གྱི་འདུག་དེ་ལྟ་དགོས་རེད་མ་གཏོགས་ཀྱི་དེ་ག་ས་ཅིག་གི་ག་རེ་ཟེར་དགོས་རེད། འདི་གཙང་མ་རེད། ངའི་ཨ་མའི་ཕོར་པ་ཡིན་ཟེར་གྱི་ཡོད་རེད། ང་ཚོ་བོད་པའི་གི་འདི་གཙང་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ངའི་ཨ་མ་གི་ཕོར་པ་རེད་ལབ་རེད། རྒྱུ་མཚན་ཡང་དག་མ་རེད་བ། ཨ་མ་གི་ཕོར་པ་ཡིན་ན་གཙང་པོ་ཡིན་པས་ཁྱབ་ཀྱི་མ་རེད་བ། ཡིན་ན་ད་ཁོ་དེ་པའི་དད་པ་ར་ཅིག་བྱས་ནས་འགྲོ་བསྡད་རེད་བ། དེ་འགྲོ་ཡས་ཡོད་མ་རེད་ད། རེད། ད་རྒྱུ་མཚན་ཚན་རིག་གི་དུས་ཚོད་རེད། དེ་འདྲ་ཡིན་དུས་མིས་དྲི་བ་བཏང་ནས་ལན་རྒྱག་ཡས་ཡོད་པ་ཅིག་སོ་སོའི་མི་ཚེ་ལ་ཕན་གྱི་འདུག་མིན་ལྟ། འདུག་བྱས་ནས་རྦད་དེ་ཆོས་ཟེར་མཁན་དེ་གསོན་པོ་བྱེད། ཨ་ནི་བྱུང་བྱུང་བྱུང་ན་ཚེ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་མང་པོ་བཤད་ཡས་ཡོད་རེད་བ། ད་དེ་མེད་ན་ཨ་ལས་ཚེ་འདི་ལ་ཁོ་དངོས་གནས་དྲང་གནས་མི་ཚེ་བཟང་པོ་ཅིག་སྐྱེལ། བདེ་སྐྱིད་དང་ལྡན་པ་འཆམ་མཐུན་དུ་ཡོད་པ་དེ་འདྲ་ཅིག་སྐྱེལ་ཐུབ་ཡས་དེ་ད་རྦད་དེ་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཁོ་ནང་ཆོས་ཀྱི་ད་སློབ་སྦྱོང་སྦྱངས་ནས་ཤེས་ཡས་དེ་དཔེ་གལ་ཆེན་པོ་རེད། ད་དཔེ་གལ་ཆེན་པོ། ད་དེ་ག་ས་ང་ཚོ་ཟེར་བ་རིན་པོ་ཆེ་དང་ང་ཚོ་ཟེར་བ་ཅིག་གྲྭ་ཆས་ར་ཅིག་གོན་གྲྭ་པ་ཡིན་ཙང་འདི་ཞེན་ཁོག་བྱས་ནས་ཤེས་ཀྱི་ཡོད་མ་རེད་ད། དེ་ཞེན་ཁོག་བྱས་ནས་རྩ་ནས་ཤེས་དགོས་མ་རེད། དཔེར་ན་ང་ཟེར་བ་ཡིན་ན། ད་སོ་སོ་རླུང་རྟ་འདྲ་བོ་ཅིག་རེད་བ། ངས་ལོ་རྒྱུས་རེ་ཅིག་བཤད་པ་ཡིན་ན། ང་ཆུང་ཆུང་བོད་ལ་སྐྱེས་ནས་བོད་ལ་ངའི་ཨ་ཞང་ལགས་ཅིག་ཡོད་རེད། རྗེས་མ་ང་སློབ་སྦྱོང་ཡག་པོ་ཆགས་ནས་ལྟ་ཡོང་དུས་ད་སློབ་སྦྱོང་མཁས་པ་དེ་འདྲ་རེད་མི་འདུག་ཨ་ཞང་སྙིང་རྗེ། ཡིན་ན་དེ་བོད་ཡིག་དེ་ཚོ་ཀློག་ཤེས་ཀྱི་འདུག་ཆ་རེ་ཆོ་རེ་འབྲི་ཤེས་ཀྱི་འདུག་བ། དེ་བྱས་ནས་ས་ཆ་གཅིག་བྲག་ཕུག་ཟེར་བ་ཆུང་ཆུང་ཅིག་ནང་ལ་ང་ཚོ་སྤུ་གུ་བཞི་ལྔ་ཅིག་ཁྲིད་ནས་ཀ་ཁ་བསླབས་རེད། ཀ་ཁ་བསླབ་དུས་ཀ་ཁ་ཟེར་དུས་ཚོ་ཆ་ཚང་བང་བསྒྲིགས་ནས་ཡོད་མ་རེད་ད། སློབ་དཔོན་པད་མ་འབྱུང་གནས་ཀྱི་པད་མ་བཀའ་ཐང་འདི་ཁ་ཕྱེ། དེའི་ནང་ནས་ནི་འདི་ཀ་རེད་འདི་ཁ་རེད་ཟེར་འདི་འདྲས་བསླབ་མྱོང་། སྐལ་བ་བཟང་པོ་འདྲ་བྱས། དེ་འདྲས་བྱས་ནས་ཁོ་ཡང་སློབ་དཔོན་པད་མ་འབྱུང་གནས་ལ་དམིགས་བསལ་འབྲེལ་བ་ཡོད་མཁན་ཅིག་ད་ཆགས་ནས་འདུག་བྱས་རེད། ད་དེ་འདྲས་རིམ་པས་བྱས་ནས་མི་རྒྱ་གར་ནང་སླེབས་ནས། ང་ཚོ་དང་པོ་རྒྱ་གར་ནང་སླེབས་ནས་སློབ་གྲྭ་རང་འགྲོ་རེད། ང་དཔེ་ང་སོ་ར་བས་ན་སློབ་གྲྭ་རང་འགྲོ། འཛིན་གྲྭ་དང་པོ་ནས་འཛིན་གྲྭ་11བར་དུ་བོད་པའི་སློབ་གྲྭ་ལ་འགྲོ། ཨ་ནི་བོད་པ་སློབ་གྲྭ་དེ་ཚོ་སྤྱིར་བཏང་སྐྱབས་བཅོལ་གྱི་སློབ་གྲྭ་རེད། མཐུན་རྐྱེན་ཡག་པོ་ཡོད་མ་རེད་དེ། ཡིན་ན་བསམ་བློ་གཅིག་བཏང་དུས་དཔེ་བཀའ་དྲིན་ཆེན་པོ་རེད་འདུག་བ། དེ་ནང་ལ་ཨིན་ཇི་བསླབ་ཀྱི་ཡོད་རེད། རྩིས་འདྲ་བོ་ཅིག་བསླབ་ཀྱི་ཡོད་རེད། རེད་བ། ཨ་ནི་ཚན་རིག་འདྲ་བོ་ཅིག་བསླབ་ཀྱི་ཡོད་རེད། དེ་ནི་པོ་ལི་ཊིག་ཆབ་སྲིད་སྐོར་དེ་ཚོ་ཁྲ་ཆེན་པོས་བསླབ་ཀྱི་ཡོད་རེད། ཨ་ནི་བོད་པའི་ཆོས་དང་རིག་གཞུང་བསླབ་ཀྱི་ཡོད་རེད། དཔེ་ཁ་སང་མི་གཅིག་གིས་དེ་ལབ་སོང་། ང་ཚོ་ཕྱི་རྒྱལ་དེ་བ་ལ་སློབ་གྲྭ་ཡག་པོ་ཞེ་པོ་ཅིག་ཡིན་ཟེར་ག་བྱས་རེད། ཡག་པོ་དེ་ཡོད་རེད། ཡིན་ན་བསམ་བློ་གཅིག་བཏང་དུས་བོད་པའི་སློབ་གྲྭ་ཚོ་ཡག་པོ་རེད་འདུག་ད་ཟེར་གྱི་འདུག་བ། གང་ཟེར་བོད་པའི་སློབ་གྲྭ་དེ་ཚོ་ནང་ལུས་རྩལ་བསླབ་ཀྱི་ཡོད་རེད། མིའུ་ཟིག་བསླབ་ཀྱི་ཡོད་རེད། རེད་བ། ཞེས་བྱ་བ་ད་དེ་བ་ཕྱི་རྒྱལ་སློབ་གྲྭ་ཡིན་ན་མིའུ་ཟིག་སྦྱངས་ན་ཡང་ཟུར་དུ་དཔེ་ཤག་སྤྲད་ནས་འགྲོ་དགོས་ཀྱི་འདུག་བ། འོ་དེ་འདྲས་བྱས་འདུག་གོ་སྐབས་བཟང་པོ་བྱས་ནས་དེ་འདྲས་འགྲོ་ཡ་རག་སོང་། ཨ་ནི་འཛིན་གྲྭ་11ཐོན་པ་དང་། ང་སྤྱིར་བཏང་ང་ཀོ་ལེ་ཇི་དང་དེ་འདྲས་འགྲོ་གི་ཡིན་ན་ད་འགྲོ་ཡས་ཀྱི་ང་སློབ་སྦྱོང་ཨོ་ཙི་ཡག་པོ་ཡོད། བྱས་ནས་ང་ལ་དེ་འགྲོ་ཡས་ཀྱི་གཞུང་གི་རོགས་རམ་དང་ཚང་མ་རག་སོང་། དེ་རག་སོང་དེ་ཨ་ནི་ཅིག་ད་ལས་དང་དབང་གིས་ཅིག་དགེ་འདུན་པ་འདི་དགེ་འདུན་པ་དེ་དུས་དུས་ནས་རེད། གྲྭ་པ་བྱས་ནས་མཚན་ཉིད་གྲྭ་ཚང་ལ་འཛུལ་རེད། མཚན་ཉིད་སློབ་གྲྭ་ཟེར་ཞིག་འདུག་བ། རྡ་རམ་ས་ལ་འདུག་བ། འོ་མཚན་ཉིད་སློབ་གྲྭ་འདི་སྐྱབས་མགོན་རིན་པོ་ཆེ་རང་གིས་བཙུགས་བཞག་ཡོད་ཀྱི་རེད། བཙུགས་ཡས་དེ་ག་འདྲས་བཙུགས་རེད་ཟེར་ན། ང་ཚོ་རྒན་ལགས་དམ་པ་ཅིག་ཡོད་རེད། ཁོང་མ་སུ་རི་ལ་དགེ་རྒན་བྱས་པའི་སྐབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་དེ་འདྲས་བྱས་ནས་བཀའ་མོལ་བྱུང་དུས། ཨ་ནི་དེ་འདྲའི་སློབ་གྲྭ་ཅིག་སློབ་གྲྭའི་ནང་ལོགས་ལ། ཨིན་ཇི་དང་དེ་དེང་སང་གི་སློབ་ཚན་གང་ལ་གང་འཚམ་ཡོད་བསྡད་མཁན། ཡང་ནང་ཆོས་སྦྱང་འདོད་ཡོད་མཁན་དེ་འདྲ་གང་ལ་གང་འཚམ་འདུག་དེ་ཚོ་རིགས་དེ་ཡང་དཔེ་ཆ་ཤུགས་ཆེན་པོ་ལྟ་མཁན་གདན་ས་རང་འགྲོ་ནས་བལྟས་ཟེར་གྱི་ཁོ་ཚོ་གི་མཐུན་གྱི་ཅིག་ཏག་ཏག་ཅིག་འགྲོ་གི་ཡོད་ན་མེད་ན་བསམ་གྱི་འདུག་བྱས་ཙང་ཁོ་ཚོ་ལ་སློབ་གྲྭ་ཟུར་དུ་ཅིག་བཙུགས་ན་ཡག་པོ་ཡོང་ས་རེད། ཞུ་དུས་སྐྱབས་མགོན་རིན་པོ་ཆེ་གིས་ལམ་སང་ཨོ་དེ་འཆར་གཞི་ཡག་པོ་འདུག་ཡིན་ན་དེ་ལས་སླ་པོ་ཅིག་མ་རེད་ད། ཟེར་ཏེ་བསམ་བློ་བཏང་གིན་སོང་ནས་ལོ་གཅིག་ཙམ་སྒུག་ནས་དེ་ནས་སྐུ་མདུན་ད་དེ་ཡག་པོ་ཞེ་པོ་རེད་ཤག་ད་བཙུགས་རྐྱང་བྱས་ཤོག་ཟེར་ལབ་ནས་དེ་བཙུགས་པ་རེད། བྱེད་དུས་ད་འདི་ངས་ག་རེ་བྱས་ནས་བཤད་དགོས་རེད་ཟེར་ན་ངས་ཀྱི་ཆད་པ་འཇོག་དགོས་མ་རེད་ད། ངས་ག་རེ་བཤད་དགོས་རེད་ཟེར་ན་སོ་སོའི་ཉམས་མྱོང་དེ་བཤད་ན། འོ་དེ་འདྲས་བྱེད་དུས་ཨ་ནི་སློབ་གྲྭ་དེ་རྡ་རམ་ས་ལ་ཆགས། ཨ་ནི་དེ་ཁོ་དང་པོ་ནས་ཨིན་ཇི་དང་ཅིག་དེ་ཤེས་མཁན་དེ་འདྲས་རྐྱང་རྐྱང་མཉམ་དུ་ཡོང་དུས། ཁོ་ང་ཚོའི་དེང་སང་གི་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད་ད། དེ་ཤེས་དགོས་རེད་ངས། ནང་ཆོས་སྦྱང་གི་དེ་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། དེང་སང་གི་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ལོ་16་ཙམ་ཅིག་བྱེད་དུས་ཨ་ནི་ཕྱི་རྒྱལ་འདྲ་མི་འདྲ་ཐུག་ཡས་དང་གོ་སྐབས་མང་པོ་རག་སོང་ཨ། ཨ་ནི་དེའི་རྗེས་ལ་ད་ལྟ་ད་རྡ་རམ་ས་ལ་དཔེ་མཛོད་ཁང་སླེབས་དུས་ཡང་མགོ་སེར་ཐུག་ཡས་དང་ཕྱི་རྒྱལ་འདྲ་མི་འདྲ་ཚང་མ་ཡོང་གི་འདུག་བ། དེ་ཚོ་ལ་དྲི་བ་དྲིས་ལན་བྱས་འདྲ་བ་སྣེ་ལེན་འདྲ་བ་བྱས་བྱེད་དུས་དེ་གི་ང་དེ་ངས་ག་རེ་ལབ་དགོས་རེད་ཟེར་ན་ང་མཁས་པ་དེ་འདྲ་གང་ཡང་མིན་ད། ཡིན་ན་ང་ལ་དེ་ཨིན་ཇི་སྐད་མ་སོན་ཨེག་སི་པོ་ཤར་དེ་རག་ཡོད་རེད་ང་ལ། ནང་ཆོས་ཀྱི་བོད་པའི་ཆོས་དང་རིག་གཞུང་གི་ཨེག་སི་པོ་ཤར་དེ་ང་སློབ་སྦྱོང་སྦྱང་ཡས་དེ་གོ་སྐབས་རག་ཡོད་རེད། ནུབ་ཕྱོགས་པའི་སྦྱང་ཡས་དེ་གོ་སྐབས་རག་ཡོད་རེད། དེ་འདྲ་བྱེད་དུས་དེ་འདྲའི་ཐོག་ནས་ངས་བསམ་བློ་བཏང་ནས་བཤད་ཀྱི་ཡོད་རེད། འོ་དེ་བྱེད་དུས། ད་དེ་བྱེད་དུས་སྡོམ་འདྲ་བོ་ངས་ག་རེ་རྒྱབ་དགོས་ཟེར་ན་དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་མི་མང་པོ་ཐུག་གིན་འདུག་ཚང་མ་གིས་དཔེར་ན་ནང་ཆོས་འདི་ལ་དགའ་མོས་ཞེ་པོ་ཅིག་དང་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་གྱི་འདུག་བ། བྱས་ཙང་ང་ཚོ་བོད་པ་གིས་ཡང་ལྐུགས་པ་བྱས་ནས་ང་ཚོ་ཆོས་རེད་ཟེར་ཨུ་ཚུགས་རྒྱབ་པའི་སྐད་ཆ་མ་རེད་ད། ཕན་ཐོགས་ཞེ་པོ་ཡོད་དེ་འཛམ་བུ་གླིང་ལ་དགོས་བསྡད་མཁན་ཅིག་དེ་འདྲ་ཅིག་ཆོས་ཅིག་རེད་འདོད་འདུག་བ། ཐ་ན་ཞོགས་ཀས་རེད་ད་ངས་བཤད་ནས་སྐྱོན་མི་འདུག་ཐ་ན་ཞོགས་ཀས་ང་ཞོགས་ཇ་བྱས་བསྡད་དུས་ང་ཞོགས་ཇ་བཅག་མཁན་ད་ལྟ་དེ་ཕྱི་རྒྱལ་གྲྭ་པ་ཅིག་འདུག་ཁོ་ང་གཉིས་སྐད་ཆ་ཞེ་པོ་ཅིག་བཤད་བསྡད་དུས། ཁོ་དཔེ་དེ་ཆུང་ཆུང་སྐབས་ལ་དཔེ་དེ་འདྲ་མི་འདྲ་བྱས་ཡིན། ཁ་ལག་ནི་ཡག་པོ་བཟོ་ཤེས་ཀྱི་ཡོད། གཞས་འཁྲབ་ཡས་དེ་བཏང་ཡས་དེ་ཚོ་དཔེ་མཁས་པ་ཡིན་ཟེར་གྱི་འདུག་ཁོ། དེ་ནས་ཁོ་ཌྲག་དེ་ཚོ་བེད་སྤྱོད་བཏང་ནས་ཚང་མ་ཧེ་རོ་ཨིན་དེ་ཚོ་དེ་བ་ཁབ་བརྒྱབ་ནས་དེ་འདྲ་བྱས་ཚང་མ་བྱས་མྱོང་ཟེར། བྱས་མྱོང་ཟེར་འདུག་སོ་སོ་བྱེད་དུས་ད་གང་ཅི་དེ་ཚོ་བྱེད་དགོས་དེ་ག་རེ་ཟེར་ན་ད་འདི་བྱེད་འདི་མེད་ཟེར་མཁན་མེད་པ་ཅིག་འདུག་ཟེར་ནས་མི་ཚེ་འགྲོ་ཤག་ཟེར་ངས་བསམ་བློ་བཏང་ཡོད། དེ་ནས་བསམ་བློ་བཏང་གཞི་ནས་ནང་པའི་ཆོས་དེ་ཐུག་སོང་ནས་ད་ལྟ་ང་དངོས་གནས་ད་ལྟ་ང་མི་དཀྱུས་མ་རེད་དེ་ང་ལྷ་ཡུལ་སླེབས་ཡོད་བསམ་གྱི་འདུག་དེ་འདྲས་ལབ་སོང་གོ། དགའ་ཚོར་ཞེ་པོ་ཅིག་སྐྱེ་གི་འདུག་བྱས་ཙང་ནང་གི་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཤེས་སོང་ན་དེ་འདྲས་འདྲ་མི་འདྲ་བྱེད་དགོས་ཀྱི་མི་འདུག་ལམ་ཁ་རྙེད་ཀྱི་འདུག་བདེ་སྐྱིད་ཐོབ་ཀྱི་འདུག་ཁོས་ལབ་སོང་། ད་ནི་ཞོགས་ཀས་ད་ནི་ཞོགས་ཀས་སྐད་ཆ་རེད་ད། ངས་ཁོར་ལབ་ཡས་བྱུང་། ད་ཁྱོད་རང་ཉམས་མྱོང་ཡག་པོ་ཞིག་འདུག་དེབ་ཆུང་ཆུང་ཅིག་བྲིས་ན་ཡག་པོ་འདུག་ལབ་ཡས་བྱུང་། རེད་བ། བྱས་ཙང་དེ་འདྲས་རེད། དེ་འདྲས་ཡིན་དུས་ད་ང་ཚོ་འདི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་འདི་དམིགས་བསལ་ཞེ་པོ་ཅིག་ཡིན་པ་དེ་ང་རང་ཚོ་ངོ་འཕྲོད་དགོས་རེད། རེད་བ། དཔེར་ན་ང་ཚོ་སྡོམ་ཅིག་བརྒྱབ་པ་ཡིན་ན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་ག་པར་འགྲོ་ན་ཡང་ཅིག་སྐྱབས་བཅོལ་གཞན་དག་ཏོག་ཙམ་མ་འདྲ་ཅིག་འདུག་བ་མི་འདུག་ང་རང་ཚོ་ཨུ་ཚུགས་བརྒྱབ་ནས་བཤད་དགོས་མ་རེད་ད། མི་མང་པོ་དེ་འདྲས་ཟེར་གྱི་རེད། སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་བ་ཟེར། སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་བ་དེ་ག་འདྲས་ཆགས་རེད་ཟེར་ན། གཙོ་བོ་སྐྱབས་མགོན་དབུ་ཁྲིད་ཡག་པོ་ཞེ་པོ་ཅིག་ཡོད་པ། སྐྱབས་མགོན་རིན་པོ་ཆེ་གིས་ད་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ། གཉིས་པ་དེ་ཆོས་དང་རིག་གཞུང་ཡག་པོ་ཞེ་པོ་ཅིག་ཡོད་དུས་མི་ཚང་མ་དཔེ་དེ་བསམ་བློ་བཏང་ཡས་ཡོད་མཁན་ཅིག་ཡིན་ན། བསམ་བློ་བཏང་ཡས་མེད་མཁན་ཡིན་ན་ད་ཁོ་ག་རེ་ཡིན་ན་ཇུས་གཏོགས་བྱེད་ཀྱི་མ་རེད་བ། བསམ་བློ་བཏང་ཡས་ད་ཚན་རིག་པ་དང་དེ་ཚོ་སྐད་གྲགས་ཆེན་པོ་ཤེས་ཡོན་པ་དང་དེ་འདྲའི་བསམ་བློ་བཏང་ཡས་ཡོད་མཁན་ཚང་མ་གི་དཔེ་དེ་ཡོང་ནས་ཡིད་འཕྲོག་འདུག་བ། རྡ་རམ་ས་ལ་ད་ཁྱེད་རང་ཚོ་ཕེབས་ཚར་བ་ཁ་ཤས། རྡ་རམ་ས་ལ་དཔེ་དེ་མཚམས་མ་ཆད་པ་ཡོང་བསྡད་ཀྱི་རེད། ཁྱེད་ཀྱི་མགོ་སེར་དེ་ཚོ་ག་རེ་བྱས་ནས་ཡོང་དགོས་རེད། བོད་པ་མི་གི་གདུང་སྙིང་རྗེ་སྙིང་རྗེ་དྲགས་ནས་འདི་ལྟ་ག་ཡོང་གི་ཡོད་མ་རེད། བོད་པ་མདོག་ངན་ད་མ་རེད། དེ་ཡིན་ན་དེ་འདྲའི་སྙིང་རྗེ་བོ་དེ་འདྲའི་ག་ཡོད་མེད་གང་ཤེས། འདི་ལྟ་ག་ཡོང་གི་ཡོད་མ་རེད། ཡང་མིན་ན་བོད་པའི་ས་ཆ་དེ་དཔེ་འདི་རྡ་རམ་ས་ལ་ས་ཆ་དེ་སྙིང་རྗེ་བོ་ཞེ་པོ་ཅིག་ཡོད་ནས་ཡོང་གི་ཡོད་ན་གཅིག་རེད། ས་ཆ་དེ་སྡུག་ཅག་ཞེ་པོ་ད་མ་རེད། ཡིན་ན་དེ་འདྲའི་ཧང་སང་ཡོང་དགོས་ཡས་ག་གེ་ཡོད་མ་རེད། རེད་བ། ཁོ་ཡོང་ཡས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། དཔེ་རྡ་རམ་ས་ལ་ལྡི་ལི་ཕྱིན། ལྡི་ལི་ནས་ཡར་འགྲོ་དུས་ཙམ་མོ་ཊ་འགྲོ་བཅུག་ན་ཆུ་ཚོད་10་12་ཙམ་འགྲོ་དཀའ་ལས་ཁག་པོ་འདུག་བ། ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་མཇལ་ག་ཨ་ནི་བོད་པའི་ཆོས་དང་རིག་གཞུང་སྦྱང་ག་དེ་མིན་པའི་གི་སྐྱེས་བུ་དམ་པ་བླ་མ་དང་དགོན་པ་ག་བ་ཡིན་ན་ད་ས་ཆ་ངས་རྡ་རམ་ས་དཔེ་བཞག་རེད་མ་གཏོགས་ས་ཆ་གཞན་དག་མང་པོ་ལ་དེ་འདྲས་འགྲོ་གི་འདུག་བ། འོ་དེ་འདྲས་རེད། སྔོན་མ་ང་དེ་འདྲས་ཅིག་ཐུག་མྱོང་། དེང་སང་དེ་འདྲས་ཡོད་རེད་ད། སྔོན་མ་ཡིན་ན་ཁོ་ཚོས་ཕྱི་རྒྱལ་གྱི་སློབ་ཕྲུག་20་30་དེ་འདྲས་ཁྲིད་ཡོང་གི་རེད། ཁྲིད་ནས་རྡ་རམ་ས་སླེབས་སོང་ན་ཁོ་ཚོ་བགོ་བཤའ་བརྒྱབ་བཞག་གི་རེད། བོད་པའི་མི་ཚང་རེ་རེའི་ནང་ལ་ཕྱི་རྒྱལ་མགོ་སེར་སྤུ་གུ་རེ་རེ་བཞག་བཞག་གི་རེད། ཟླ་བ་གཅིག་ཙམ་རིང་ལ་རེད་ད། ད་སྙིང་རྗེ། དེང་སང་ཏོག་ཙམ་དྲག་རུ་ཕྱིན་ཡོད་མ་གཏོགས་སྔོན་མ་དེ་བ་ཡིན་ན་བོད་པ་དེ་ཚོ་བསྡད་ས་མང་ཆེ་ཡག་པོ་མེད་པ། སྙིང་རྗེ། གཙང་སྦྲ་འཕྲོད་བསྟེན་ཞེ་དྲག་ཡོད་མ་རེད། དྲི་མ་འཚུབ་འཚུབ་འདྲ་བོ་ཅིག་ཨ་ནི་ཆུ་དབང་ཆབ་གསང་དེ་ཚོ་ཨེ་ཊེ་ཆི་བཱ་ཐི་རུམ་གཅིག་ཏུ་ཕར་བཞག་ནས་ཆུ་དབང་ཆབ་གསང་ཡག་པོ་མེད་དེ་འདྲའི་ནང་ལ་བཞག་ནས། ཨ་ནི་ཟླ་བ་གཅིག་ཙམ་རྗེས་ལ་ཕྱི་རྒྱལ་སློབ་ཕྲུག་དེ་ཚོ་གིས་དཔེ་དེ་ཁོ་ཚོ་སྐྱིད་པོ་ཞེ་པོ་བྱུང་ལབ་ཀྱི་འདུག་བ། དེ་ག་རེ་བྱས་ནས་ཡོང་དགོས་རེད། ཁོ་ནང་ལ་ཟ་ཡས་འཐུང་ཡས་དང་བསྡད་ས་འདི་སྐྱིད་དྲགས་ནས་ཨེར་ཀོན་ཌི་ཤན་རུམ་ཡིན་པ་དེ་འདྲས་མ་རེད་བ། བོད་པའི་གི་ཡ་རབས་བཟང་སྤྱོད་དེ་ལ་བརྟེན་ནས་ཧང་སངས་ནས་ཨ་ནི་འགའ་ཤས་ཅིག་ད་ཕར་འགྲོ་དུས་སྤོ་ལགས་རྨོ་ལགས་བསྡད་ས་གི་གདན་རྙིང་པ་དེ་འདྲས་ཡོད་རེད་བ། དེ་འདྲས་ཉོ་ནས་འགྲོ་གི་འདུག་བ། ཨོ། དེ་ངས་ད་ག་ཟེར་དེ་ལྷ་སྒྲུང་འདྲ་བོ་བཤད་དགོས་མ་རེད་ད། ཉོས་ནས་ཁོ་ཚོ་ག་རེ་ལབ་ཟེར་ན། This is positively charged ལབ་འདུག་བ། ད་ང་ཚོ་ཡིན་ན་བྱིན་རླབས་ཡོད་རེད་ཟེར་གི་འདུག་བ། ད་ང་ཚོ་ཧོབ་ཟེར་ན་དེ་ལ་སྤོ་རྨོ་བྱིན་རླབས་ག་རེ་ཡོད་བསམ་གི་རེད་བ། བསམ་བློ་གཅིག་བཏང་ན་བསམ་བློ་གཅིག་བཏང་ན་བྱིན་རླབས་ཡོད་རེད། ཁོ་ཚོ་སེམས་བཟང་པོ་བྱས། སྤོ་རྨོ་ཡིན་ན་ག་རེ་ཡོད་རེད། གྲྭ་པ་མེད་ན་ག་རེ་ཡོད་རེད། ཁོ་སེམས་བཟང་པོ་བྱས་ནས་སྔགས་དང་དེ་འདྲས་བགྲངས་དུས་དེ་གང་ལ་གང་འཚམ་གྱི་བཟང་པོ་གི་བྱས་རྗེས་ཅིག་ཡོད་རེད་བ། ཨོ་དེ་འདྲས་ཡོད་རེད་ད། དེ་འདྲས་ཀྱི་རིག་གཞུང་ད་ག་ནང་བཞིན་ཕྱི་ཁ་ཤས་ཡོང་ནས་ཡར་མར་འགྲོ་དུས་ངོ་ཤེས་ན་འདྲ་མ་ཤེས་ན་འདྲ་ཡར་མར་འགྲོ་དུས་བོད་པ་གཅིག་མཉམ་དུ་ཡོད་ན་བློ་བདེ་ལྷིང་ཅིག་འདུག་ཅ་ལག་དེ་ཚོ་ཞེ་དྲག་ལྟ་དགོས་ཀྱི་མི་འདུག་ད་དུས་ཕྱིས་སུ་ཡང་རྙོག་དྲ་དེ་འདྲས་ད་བྱུང་ཡོད་རེད་ད་ག་ལེ་ག་ལེ་མ་གཏོགས་ཀྱི་དེ་འདྲས་སྐད་ཆ་ཡོང་གི་འདུག་བ། དེ་ད་དེ་གཟི་བརྗིད་རེད། དེ་རང་ལ་བདེ་སྐྱིད་གཞན་ལ་བདེ་སྐྱིད་དེ་འདྲས་རེད། རེད་བ། འོ་དེ་འདྲས་ཡིན་དུས་ཁོ་བོད་པའི་ད་རིག་གཞུང་དང་ནང་ཆོས་དེ་ཚོ་ཤེས་དཔེ་གལ་ཆེན་པོ་རེད། རེད་བ། ད་དེ་འདྲས་ཡིན་དུས་ངས་ནམ་རྒྱུན་ག་བ་ཡིན་ན་བཤད་གཅིག་རང་གཅིག་རེད། ང་མང་པོ་བཤད་ཡོད་མ་རེད། ད་ཁྱེད་རང་ཚོ་ལ་དྲི་གི་ཡིན་ད་དེ་རིང་། དང་པོ་དེ་ཁྱོད་ཚོ་ཚང་མ་བདེ་སྐྱིད་འདུག་འདུག་བས། Do you all want happiness? བདེ་སྐྱིད་འདུག་འདུག་བས། ཨོ་བདེ་སྐྱིད་འདུག་འདུག་ཟེར་ཚང་མ་ཐོ་བརྒྱབ་ནས་སེག་རྒྱག་གི་རེད་ཟེར་ན། ཡ་ཡ། ཁྱོད་ཚང་མ་བདེ་སྐྱིད་འདུག་དགོས་གསུངས་སོང་ཨ། ཁྱོད་ཚོ་ཚང་མ་བདེ་སྐྱིད་དགོས་ཀྱི་ཡོད་ན་བདེ་སྐྱིད་ཉི་མ་ག་ཚོད་དགོས། བདེ་སྐྱིད་ཉི་མ་ག་ཚོད་དགོས། དེ་ལན་འདི་ད་ལྟ་ལན་རྒྱབ་དགོས་རེད་བ། ཡིན་ན་གཙོ་བོ་ལན་རྒྱག་ཡའི་དོན་དག་མེད་ད། འོ་དེ། ནམ་རྒྱུན་ནས་དེ་བསམ་བློ་བཏང་དགོས་རེད། ནམ་རྒྱུན་ནས་ངས་དེ་བསམ་བློ་བཏང་གི་ཡོད་མ་རེད་ད་ང་ཚོ། ད་ད་ལྟ་ངས་བྲིས་ཡོང་དུས་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་ཉན་ག་ཡོང་རེད། ལྷོད་ལྷོད་བྱས་སེམས་ལྷོད་ལྷོད་བྱས་ཡོང་། ངས་བྲིས་ཡོང་དུས་བདེ་སྐྱིད་དགོས་ཀྱི་འདུག་ཡ་ཟེར་དུས་དགོས་ཀྱི་འདུག་ལབ་ཀྱི་འདུག་བ། ཉི་མ་ག་ཚོད་དགོས་ཀྱི་འདུག་ཟེར་དུས། ངས་དྲི་བ་འདི་ས་ཆ་མང་པོ་ལ་བཏང་ཡིན། ར་ཤི་ཡ་ལུང་པ་ལ་བཏང་ཡིན། སིང་ག་པུར་ལ་བཏང་ཡིན། དེ་ནས་ཨི་སི་ར་ཨེལ་ལ་བཏང་ཡིན། ཨ་མི་རི་ཀ་ལ་བཏང་ཡིན། དྲི་བ་འདི་བཏང་གི་ཡོད། ཨ་ནི་མང་ཆེ་ཅིག་ལ་བདེ་སྐྱིད་ཉི་མ་ག་ཚོད་དགོས་ཟེར་དུས་ལན་མ་བརྒྱབ་བྱས་ནས་གད་མོ་ཤོར་གི་འདུག་ཁྱོད་གད་མོ་ག་རེ་ཤོར་གི་འདུག་ལན་བརྒྱབ་འདི་ལབ་འདི་ཨ་ནི་ད་ལྟ་ཁྱེད་རང་ཚོ་ལབ་པ་ནང་བཞིན། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཡིན་ན་མ་ཤི་བར་དུ་དགོས། རྒྱུན་རིང་པོ་དགོས། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན་ཚེ་འདི་དང་ཕྱི་མ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་ཚང་མ་དགོས་ཟེར་ལབ་གི་འདུག་བ། རེད་འདུག་བ། ད་གང་ལྟར་བདེ་སྐྱིད་དགོས་ཀྱི་འདུག་ཟེར། བདེ་སྐྱིད་དེ་རྒྱུན་རིང་པོ་ཅིག་དགོས་ཀྱི་འདུག་ཟེར་རེད་འདུག་བ། བྱས་ཙང་སོ་སོ་ནང་ལོགས་ལ་ཕར་ལོག་ནས་ཤོག་གུ་གཅིག་སྒང་ལ་འདི་བྲིས། ང་གཏན་གྱི་བདེ་སྐྱིད་དགོས་ཟེར་བྲིས་བཞག་པ་རེད། སྒང་ལ་དྲན་གསོ་བཏང་ཡ་ཆེད་དུ་ག་རེ་བྱས་ནས་བྲིས་དགོས་རེད་ཟེར་ན། ནམ་རྒྱུན་བརྗེད་འགྲོ་གི་རེད་ཡང་། ནམ་རྒྱུན་མི་ཚེ་སྐྱེལ་དུས་དེ་གཏན་གྱི་བདེ་སྐྱིད་དགོས་ཀྱི་མེད་པ་འདྲ་བོ་བྱས་ནས་འགྲོ་བཞག་དགོས་རེད། དེ་ནི་དཀའ་ངལ་འཕྲད་ཡོང་གི་རེད། གཏན་གྱི་བདེ་སྐྱིད་དགོས་ཟེར་གི་བྲིས། ད་གཏན་གྱི་བདེ་སྐྱིད་དགོས་ཟེར་ན་འོ་ཡ་ཟེར་ནས་གཏན་གྱི་བདེ་སྐྱིད་སྤྲད་མཁན་ཡོད་མ་རེད་བ། ཡོད་མ་རེད་བ། ཡོད་མ་རེད་བ། གཏན་གྱི་བདེ་སྐྱིད་དགོས་ན། གཏན་གྱི་བདེ་སྐྱིད་འདི་ག་ནས་ཡོང་ས་རེད། གཏན་གྱི་བདེ་སྐྱིད་ད་ག་ནས་ཞིབ་ཚགས་པོ་ལབ་པ་ཡིན་ན། གཏན་གྱི་བདེ་སྐྱིད་འདི་གཙོ་བོ་ག་ནས་ཡོང་ས་རེད། ལ། ད་དཀའ་ལས་ཁག་རུ་ཁག་འགྲོ་གི་རེད་ད། དང་པོ་ཁྱོད་ཚོས་ལན་ལབ་མདོག་ཁ་པོ་གཏན་གྱི་བདེ་སྐྱིད་དགོས་བདེ་སྐྱིད་དགོས་ཟེར་ལབ་སོང་། ད་དཀའ་ལས་ཁག་རུ་ཁག་འགྲོ་གི་རེད་ད། གཏན་གྱི་བདེ་སྐྱིད་འདི་གཙོ་བོ་ཟེར་ལབ་གི་ཡོད་ད། ངས་ཞིབ་ཚགས་པོ་གཏན་གྱི་བདེ་སྐྱིད་སྤྱིར་བཏང་ད་ག་རེ་ཡིན་ན་བལྟས་ཡོང་གི་རེད་བ། གཏན་གྱི་བདེ་སྐྱིད་འདི་གཙོ་བོ་ག་ནས་ཡོང་ས་རེད། ཡང་མིན་ན་གཏན་གྱི་བདེ་སྐྱིད་འདི་ག་ནས་ཡོང་ས་རེད་ལབ་ན་འགྲིག་གི་རེད། ལ། ད་ཡག་པོ་བྱེད་ཉེ་ཨ། སེམས་ནས་དགོས་ཟེར་ལབ་སོང་ཨ། ཕྱི་རྒྱལ་ཁ་ཤས་ཀྱིས་ཁས་མ་ལབ་ཅན་ཟེར་ཁ་ཅིག་འདུག་ནང་ནས་དགོས་རེད་ཟེར་བ་ནང་ནས། ཟེར་གཅིག་པ་གཅིག་རྐྱང་རེད་ཤག་སྙིང་རྗེ། ག་པར་འགྲོ་ན་གཅིག་པ་གཅིག་རྐྱང་རེད་ཤག་དེ་ཆོས་ཀྱི་སྐད་ཆ་གས་ཤེས་གོ་མ་རེད། འདི་ནས་སྒུག་འདུག་ཟེར་གི་འདུག་ད་ལྗིད་ཁོག་ཚ་བོ་ཆགས་རེད་ད། ད་ནང་གི་སེམས་ཀྱི་ནང་སེམས་ཀྱི་གཏན་གྱི་བདེ་སྐྱིད་གཙོ་བོ་དེ་ནང་ནས་ཡོང་གི་འདུག་ཟེར་ལབ་སོང་ཨ། དེ་མ་བརྗེད་པ་བྱེད་ཨ། མི་ཚེ་ནང་ལོགས་ལ། གཏན་གྱི་བདེ་སྐྱིད་དེ་ནང་སེམས་ནས་ཡོང་གི་འདུག་ཟེར་དུས། ཁྱོད་ནི་ད་སང་ཉིན་ནས་ཁྱེད་རང་ཚོ་ལས་ཀ་བྱེད་ག་མ་འགྲོ་བྱེད། ཨ་ནི་ཙུག་གེ་བསྡད་ནས་ནང་གི་སེམས་ཀྱི་བདེ་སྐྱིད་དེ་ནང་ནས་སྒྲུབ་ཀྱི་འདུག་ཟེར་ལབ་བསྡད་བསྡད་ན། ཨ་ནི་དཔེ་དེ་ཡུ་རོ་དེ་ཚོ་གནམ་ནས་མར་བབས་ཡོང་། རེད་བ། ཨ་ནི་བག་ལེབ་དེ་ཚོ་ཕར་ནས་ཡོང་ཁ་ནང་འཛུལ་འདི་འདྲ་བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་བ། ལས་ཀ་བྱེད་དགོས་རེད་བ། ཡིན་ན་གཏན་གྱི་བདེ་སྐྱིད་གཙོ་བོ་ཡོང་ས་དེ་བསམ་བློ་སེམས་ཀྱི་ཡོང་གི་རེད་འདུག་ཟེར་ལབ་རེད་བ། གལ་ཆེན་པོ་རེད་ཤག་ལབ་རེད་བ། ད་དེ་ཡག་པོ་ཧ་གོ་བ་ལ། དང་པོ་སེམས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད། འགྱུར་བ་འགྲོ་ཆོག་ཆོག་ཅིག་ རྒྱུ་བ་འགྲོ་ཆོག་ཆོག་བྱས་ནས་རླུང་འདུག་ཟེར་སེམས་རེད་བས། ལ། དེ་མ་རེད། དེ་སེམས་ཟེར་དུས་སེམས་དང་རྣམ་པར་ཤེས་པ་དེ་ཚོ་དོན་གཅིག་རེད་བ། ད་ཨིན་ཇི་སྐད་ལ་མའིན་ཌི་ཟེར་གྱི་རེད་བ། དེ་ག་རེ་དང་པོ་ང་ཚོ་དེ་ལ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་བསམ་བློ་བཏང་ཡོད། བྱེད་དུས་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཟེར་མཁན་དེ་དང་ནང་ལོགས་ཨིན་ཇི་ནང་ལ་ཡིན་ན་ཨེ་ནར་ཇི་ཟེར་གྱི་འདུག་བ། ཨེ་ནར་ཇི། ནུས་པ། ནུས་པ། ཡུལ་ཤེས་ཐུབ་མཁན་ཡུལ་རིག་ཐུབ་མཁན་རེད་བ། འོ་དེ་འདྲ་ཅིག་ད་རོབ་རོབ་ཅིག་དེ་འདྲ་ཅིག་བཤད་ན་འགྲིག་གི་རེད། དེ་འདྲས་ཀྱི་ནང་ལོགས་ཀྱི་ནུས་པ་ཅིག་ཡོད་རེད་བ། ཡུལ་རིག་ཐུབ་མཁན་ཡུལ་ཤེས་ཐུབ་མཁན་བསམ་བློ་བཏང་ཐུབ་མཁན་ནུས་པ་ཅིག་ཡོད་རེད་བ། ནུས་པ་འདི་གལ་ཆེན་པོ་རེད་ཟེར་དགོས་རེད་ད། དེ་ཧ་གོ་སོང་ཨ། ད་ཁྱེད་རང་ཚོ་ཚང་མ་ལ་གཟུགས་པོ་གཅིག་དང་སེམས་གཅིག་གཉིས་ཡོད་རེད་བ། རེད་བ། ཡོད་རེད་ཡོད་མ་རེད། དེ་གཉིས་ནས་ག་རེ་གལ་ཆེ་གི་རེད། ལབ་ཡས་ད་སེམས་ཟེར་ག་གཅིག་རེད། སེམས་ལ་བདག་པོ་རྒྱབ་ཀྱི་མེད་བ། ལུས་ཀྱི་དོན་དག་ལ་ག་རེ་བྱེད་ཀྱི་འདུག་ཞོགས་ཀས་བྷི་རེག་ཕ་སི། ཉིན་གུང་ལན་ཆི། དགོང་དག་ཌི་ནར། དེ་རྗེས་ལ་ཏི་པ་རུག་དེ་བ་ལ་ཡང་ཀིཊ་ཀེཊ་ཟེར་གྱི་འདུག་བ། ཡང་འདྲ་མི་འདྲ་ཟ་ཡས་འདྲ་མི་འདྲ་སྒུག་འདུག་ལུས་ལ། ཨེ་ནི་ལུས་སྦྱོང་བྱེད་ཡས་འདྲ་བོ་ད་ཁ་ཤས་དོ་སྣང་ཡོད་ན་གོམ་པ་རྒྱབ་ཡས་འདྲ་བོ་ཡོ་ག་རྩེ་ཡས་ག་རེ་ན་བྱེད་ཀྱི་འདུག་ལུས་ཀྱི་དོན་དག་ལ། སེམས་ཀྱི་དོན་དག་ལ་ག་རེ་བྱེད་ཀྱི་ཡོད། སེམས་གཙོ་བོ་ཡིན་ལབ་སོང་བ། གཙོ་བོ་ཡིན་ན་དེ་དོ་སྣང་བྱེད་དགོས་རེད་བ། བྱེད་ཀྱི་ཡོད་བས། ད་ང་ལ་ལབ་ད་ད་བཤད་ཤོག་ལ། མེད་ཐབས་ཤེས་བྱེད་དགོས་རེད་ད་ཟེར་གི་རེད་བ། བྱེད་དགོས་རེད་ཕན་གི་མ་རེད་ད་བྱེད་ཀྱི་ཡོད་བས། བེད་སྤྱོད་བྱེད་ཀྱི་ཡོད། ཨོ་ད་དེ་བྱས་ན་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ག་རེ་བྱས་ནས་རེད་ཟེར་ན་ད་དེ་རིང་ནས་བཟུང་ནས་ཁྱེད་རང་ཚོ་གི་སི་ལོ་གན་ག་རེ་རེད་ཟེར་ན། སི་ལོ་གན་ཟེར་ན་སྐད་སྒྲ་སྐད་འབོད། སྐད་འབོད་ག་རེ་རྒྱག་དགོས་རེད་ཟེར་ན། ངེད་ཀྱི་དཔོན་པོ་དེ་ངའི་སེམས་ཡིན། My mind is my boss. ངའི་དཔོན་པོ་དེ་ངའི་སེམས་ཡིན། ཁྱེད་ཀྱིས་བདེ་བ་ཡིན་ན་ཁྱེད་རང་གི་དཔོན་པོ་སུ་ཡིན་ཟེར་ན། My husband ཟེར། My wife ཟེར། དེ་ལབ་ཀྱི་འདུག་བ། My boss ལབ་ཀྱི་འདུག་བ། གཅིག་ཁྱོ་ག་དང་སྐྱེ་དམན་ངོ་སྤྲོད་བྱས། This is my boss ལབ་ཀྱི་འདུག་དེ་བོ་སི་དངོས་གནས་དེ་སྲིད་འཛིན་ཡང་མ་རེད། སྲིད་བློན་ཡང་མ་རེད། བཟའ་ཚང་ཡང་མ་རེད། སོ་སོ་སེམས་དེ་རེད། ག་རེ་བྱས་ནས་རེད། ཁྱོད་རང་ག་བ་འགྲོ་ན་སེམས་དེ་མཉམ་དུ་ཡོང་གི་རེད། སྲིད་འཛིན་དང་སྲིད་བློན་ཚང་མ་དང་དངུལ་དང་སྤུན་ཀྱག་ཚང་མ་ཁྱེད་རང་ག་བ་འགྲོ་ན་ཁྲིད་ཡས་ཡོད་མ་རེད། འདུག་གས། མི་འདུག་བ། སེམས་དེ་གསང་སྤྱོད་ནང་ལ་མཉམ་དུ་ཡོང་གི་འདུག་བ། རེད་བ། བྱེད་དུས་ཁོ་སེམས་དེ་འཁྲུག་བསྡད་ཡོད་ན་ག་བ་འགྲོ་ན་འཁྲུག་བསྡད་ཡོད་རེད་ད། སེམས་དེ་སྐྱིད་པོ་ཡོད་ན་ག་བ་འགྲོ་ན་སྐྱིད་པོ་ཡོད་རེད། རེད་བ། འོ་དེ་འདྲས་ཡིན་དུས་ཁྱེད་རང་ཚོ་དང་པོ་ག་རེ་ཤེས་དགོས་རེད་ཟེར་ན། མི་གཞན་དག་སོ་སོའི་ཕ་མ་སྤུན་ཀྱག་ཟེར་མཁན་གཉེན་ཉེ་ཚན་ཟེར་བ་དེ་མེད་ན་མི་གཞན་དག་ལ་འཆམ་པོ་བྱེད་ཡས་དེ་ཚོ་ད་གལ་ཆེན་པོ་རེད་བ། ཡིན་ན་གལ་ཆེ་ཤོས་བདག་པོ་རྒྱག་ཡས་དེ་སུ་བདག་པོ་རྒྱག་དགོས་རེད། སོ་སོ་བདག་པོ་རྒྱག་དགོས་སོ་སོ། ག་རེ་ཟེར་ན། འཛམ་བུ་གླིང་ནང་ལ་ཁྱོད་རང་ག་དུས་ཡིན་ན་མཉམ་དུ་བསྡད། མཉམ་དུ་འགྲོ། མཉམ་དུ་བསྡད་དགོས་ས་ཅིག་ཡོད་རེད་བ། དེ་ཁྱོད་རང་གི་ཕ་མ་སྤུན་ཀྱག་དང་དེ་ཚོ་མ་རེད་ད། ཁྱོད་རང་རེད་ཁྱོད་རང་། ག་དུས་ཡིན་ན་ཁྱོད་རང་མཉམ་དུ་བསྡད་དགོས་རེད་བ། འོ་བསྡད་དགོས་དུས་དེ་ཁྱོད་རང་བསྡད་སྟངས་མ་ཤེས་ན་ཁྱོད་རང་དཀའ་ངལ་མང་པོ་འཕྲད་ཀྱི་རེད། ང་ཚོ་དཀའ་ངལ་འཕྲད་ཡ་མང་པོ་ཅིག་གཞན་ལ་ལྟོས་ནས་བསྡད་ནས་གཞན་ལ་སོ་སོ་གི་འདི་ངོ་མ་ཚོད་བྱས། དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་ཡོད་རེད། རང་སེམས་སྨྱོན་པས་རང་ངོ་མ་ཟིན་པར། ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། རྟག་ཏུ་ཤར་བའི་འཁྲུལ་སྣང་རིམ་པ་དེ། གཏན་གྱི་སྐྱབས་གནས་བྱེད་པའི་སྙིང་ཁམས་ཅན་ཟེར་ཡོད་རེད། ད་དོན་དག་དེ་ག་རེ་ཟེར་ན། རང་སེམས་སྨྱོན་པ་འདི་གིས་ཤེས་དགོས་ཡས་ཀྱི་སོ་སོའི་ངོ་དེ་ཤེས་ཀྱི་ཡོད་མ་རེད། ད་དེ་ལས་ལྡོག་སྟེ། ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་ཟེར་དུས་ཆོས་དང་སྲིད་དང་ད་འདྲ་མི་འདྲ་སྦྱངས་ཡོད་རེད། ད་ཚན་རིག་གནམ་དང་ས་གཉིས་ནང་བཞིན་རྒྱ་ཆེན་པོ་དེ་ལ་དཔེ་དེ་ཞེ་པོ་ཅིག་ད་སྦྱངས་ནས་ཚད་སྦྱར་ནས་བསྡད་ཀྱི་ཡོད་རེད། ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། རྟག་ཏུ་ཤར་བའི་འཁྲུལ་སྣང་དུས་རྟག་ཏུ་དེ་ཤར་ནས་ཚད་སྦྱར་ནས་དེ་གཅིག་རེད་གཉིས་རེད་ཟེར་དེ་སློབ་སྦྱོང་སྦྱངས་ནས་སྦྱངས་ད་སྦྱང་དགོས་རེད་བ། ཡིན་ན་གཙོ་བོ་དེ་ཁོ་རང་བྱས་ནས་དེ་འདྲའི་གི་འཁྲུལ་སྣང་གི་རིམ་པ་དེ་འདྲ་ཅིག་ལ་མགོ་འཁོར་བསྡད་ནས་རྟག་ཏུ་ཤར་བའི་འཁྲུལ་སྣང་རིམ་པ་འདིར། གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན་ཟེར་དེ་འདྲའི་ཅིག་སྦྱངས་ནས་དེ་འདྲའི་ཅིག་ལ་མགོ་འཐོམས་ནས་ཨེ་ནི་དེ་ལ་དཔེ་དེ་འཁྲུལ་སྣང་དེ་འདྲ་ཅིག་ལ་འཐོམས་བསྡད་དེ་ཁྱོད་རང་དངོས་གནས་བློ་ཁོག་ཆེན་པོ་རེད་ལ། ད་དགེ་འདུན་ཆོས་འཕེལ་བློ་ཁོག་ཆེན་པོ་རེད་ཟེར་དུས་ད་འདི་ཨིན་ཇི་སྐད་མ་སོང་ན་སར་ཀ་སི་ཊིག་རེད་དེ། གོ་རྒྱུ་ཤེས་ནས་ཁྱོད་རང་བློ་ཁོག་ཆེན་པོ་རེད་ཟེར། སོ་སོ་གི་ཤེས་དགོས་ཡས་དེ་མ་ཤེས་ཀྱི་ངོ་འཕྲོད་དགོས་ཡས་གཙོ་བོ་དེ་མ་ཤོད་ཀྱི་ནས་ད་དེ་འདྲའི་ཅིག་ལ་ཁྲ་ཁྲ་ཟིང་ཟིང་དང་དེ་སློབ་སྦྱོང་ཡིན་གཅིག་གིས་གཉིས་ཟེར་འདྲ་མི་འདྲ་ལ་སྦྱངས་དེ་མགོ་འཁོར་བསྡད་ཡས་དེ་ཁྱོད་རང་བློ་ཁོག་ཆེན་པོ་རེད་ཟེར་ལབ་དུས་གོ་རྒྱུ་ཆེན་པོ་ཅིག་གསུང་གི་འདུག་བ་ཁོང་གིས། བྱེད་དུས་ག་དུས་ཡིན་ན་ང་ཚོ་བདག་པོ་རྒྱག་ཡས་དེ་སོ་སོ་བདག་པོ་རྒྱག་ཡས། རང་གི་སེམས་བདག་པོ་རྒྱག་ཡས། རང་གི་སེམས་བདག་པོ་རྒྱབ། རང་གི་ལུས་ཡག་པོ་བདག་པོ་རྒྱབ། འཕྲོད་བསྟེན་ཡག་པོ་བྱེད། ལུས་ཀྱི་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན། ལུས་ཀྱི་འཕྲོད་བསྟེན་ཟེར་དུས། ད་ངས་དེ་ལབ་དགོས་ཀྱི་མ་རེད་པ། ཡིན་ན་ངས་དེ་ལབ་ཤོར་གྱི་འདུག་དེ། ང་ཚོ་བོད་པ་ཡིན་ན། སྤྱིར་བཏང་མི་སུ་ཡིན་ན་འཕྲོད་བསྟེན་དགོས་རེད་བ། ད་ངས་ལུས་ཀྱི་འཕྲོད་བསྟེན་ཤེས་དགོས་རེད། ད་ང་ཚོ་བོད་པ་ལ་ལྷག་པར་དུ་ལུས་ཀྱི་འཕྲོད་བསྟེན་ཡག་པོ་དགོས་རེད། ག་རེ་བྱས་ནས། ང་ཚོ་བོད་པ་སྐྱབས་བཅོལ་རེད། ལུང་པ་ཤོར་བསྡད་ཀྱོག་མི་རེད། བོད་པ་མི་རིགས་ཉུང་ཉུང་རེད། དེ་ཡང་འཕྲོད་བསྟེན་ཡག་པོ་མ་ཡོང་བྱས་ནས་ཅིག་ཞེ་པོ་ཡིན་མདོག་མདོག་ཅིག་ག་ཅིག་ཆང་འཐུང་ཨ་རག་འཐུང་རེད་ནི་སྡུག་ས་ལབ་ན་ཌྲག་བེད་སྤྱོད་བཏང་སོ་སོ་བསད་ན། རྒྱ་མི་ལ་ག་རེ་ལབ་ཡས་འདུག་ད། རྒྱ་མིས་ང་ཚོ་མི་འཕྲོ་བརླག་བཏང་གི་འདུག་བསད་ཀྱི་འདུག་ལབ་ཡས་འདུག་གས། སོ་སོ་བསད་སོ་སོ་འཕྲོ་བརླག་བཏང་ཇང་ཕུཌ་རྐྱང་རྐྱང་ཟས། ཨེ་ནི་ལྗིད་ཁོག་ཀི་ལོ་900་དེ་འདྲའི་ཕར་འཕར། རེད་བ། དཔེ་དེ་གཡས་དང་གཡོན་དང་སྒང་དང་སྟེང་གི་དེ་ཞང་ཚེ་གཅིག་གཅིག་ཆགས། ང་ཟླ་ཉིན་ཨོ་རི་སའི་གཞིས་ཆགས་འགྲོ་དུས་ངས་གཏམ་བཤད་ཅིག་བྱས་ཡིན། གཟབ་གཟབ་བྱེད་དགོས་རེད། འཕྲོད་བསྟེན་ཡག་པོ་མ་བྱས་ན་ལྗིད་ཁོག་ཆེན་པོ་ཆགས་སོང་ན་རྐང་པས་འཁྱེར་དགོས་རེད་བ། རྐང་པས་བཀྱག་དགོས་རེད་བ། སྙིང་རྗེ། རྐང་པ་ལ་སྙིང་རྗེ་བྱེད། ཨེ་ནི་ནང་ལོགས་ཀྱི་གློ་བ་དང་མཆིན་པ་སྙིང་རྗེ་ཚང་མ་བཙིར་ཡོང་དགོས་རེད། དེ་ཚོ་ལ་སྙིང་རྗེ་བཏང་། ད་ལྟ་ངས་འགྲེལ་བཤད་བརྒྱབ་ནས་ཁྱོད་རང་དེ་ལྗིད་ཁོག་ཆེན་པོ་ཡོད་ན་སྐྱོན་ཡོད་པ་དེ་ཧ་གོ་གི་མི་འདུག་ན། ཨེ་ནི་སང་ཉིན་ནས་ཨ་ཊ་ཀི་ལོ་20་30་ཅིག་ཁྱོད་རང་མཉམ་དུ་བཏགས་ནས་ག་པར་ཉལ་ན་དེ་མཉམ་དུ་ཉལ། ལངས་ན་དེ་མཉམ་དུ་ལངས་བྱས་ད་ཨེ་ནི་ག་འདྲས་འདུག་ཧ་གོ་གི་རེད། ངས་དཔེ་མཚོན་འདྲ་ཅིག་བཤད་དགོས། དེ་བྱེད་དུས་དེ་རྣམ་པ་ཚོ་ད་ཕྱི་རྒྱལ་ལ་སླེབས་ནས་དེ་འདྲའི་སྐོར་ལ་ལུས་ཀྱི་འཕྲོད་བསྟེན་དེ་ཚོ་སྐོར་ལ་ངས་བཤད་དགོས་ཡོད་མ་རེད། ཁྱོད་ཚོ་ཡག་པོ་ཤེས་དགོས་གི། དམིགས་བསལ་དོ་སྣང་བྱས་ནས་མི་ཚོ་ག་འདྲས་བྱེད་ཀྱི་འདུག་ཁ་ལག་གང་བྱུང་མི་བྱུང་མ་ཟ་ཡི་དང་འཕྲོད་བསྟེན་བྱེད་དཔེ་གལ་ཆེན་པོ་རེད་ད། བདེ་སྐྱིད་སྒོ་ལབ་ས་ཡིན་པ་ཐང་གི། བདེ་སྐྱིད་ཆེད་དུ་གཙོ་བོ་སེམས་རེད་དེ། ཡིན་ན་སེམས་དེ་ག་པར་བསྡད་ཡོད་རེད། ལུས་ལ་བསྡད་ཡོད་རེད་བ། ལུས་ལ་བསྡད་ཡོད་དུས་ལུས་ཀྱི་བདེ་སྐྱིད་སྒྲུབ་ཡས་དེ་དཔེ་གལ་ཆེན་པོ་རེད། གཟབ་གཟབ་གང་བྱུང་མི་བྱུང་། ཅིག་ཇང་ཕུཌ་མང་པོ་ཡོད་རེད་བ། ཇང་ཕུཌ་ཟེར་ན་ག་རེ་རེད། What is definition of junk food? གད་སྙིགས་ཁ་ལག་ཟེར་གྱི་འདུག་བ། ག་འདྲ་ཅིག་ལ་ཟེར་དགོས་རེད། ང་ནི་ཟླ་ཉིན་ཨ་རིའི་སྡེ་བ་འགྲོ་དུས་དེ་སང་སང་སོང་ད། སྤུ་གུ་ཚང་མ་ལ་ཇང་ཕུཌ་སྤྲད་བསྡད་ཀྱི་འདུག་དེ་དངོས་གནས་བྱས་ན་འདི་ཚོ་ཕྱི་རྒྱལ་སླེབས་ནས་ད་གཞན་དག་ཤེས་ཡོད་མ་རེད་དེ། ག་རེ་ཤེས་ཡོད་མ་རེད་ཟེར་ན་འགྲིག་གི་མ་རེད་དེ། གལ་ཆེ་ཤོས་ཀྱི་འདི་ཚོ་ཤེས་དགོས་ཀྱི་འདུག་བ། ཨ་ལུ་ཅིབ་སི། Fried ཨ་ལུ་ཅིབ་སི། ཨ་ནི་ཀོ་ཀ་ཀོ་ལ་འདྲ་མི་འདྲ་ཅིག་ཡོད་རེད་བ། ཨ་ནི་མངར་མོ་གི་གསོལ་ལྕོག་འདྲ་མི་འདྲ་འདུག་བ། དེ་འདྲ་ཁོ་རང་ཟ་ནས་བསྡད་ཀྱི་འདུག་ག་རེ་བྱས་ནས་སྤྲད་ཀྱི་ཡོད་ཟེར་ལབ་དེ་སྤུ་གུ་ཉན་གྱི་མི་འདུག་ལབ་ཀྱི་འདུག་དེ་ང་ཚོ་དེ་དཔེ་སྡུག་ཅག་རེད་འདུག་ད། ཨ་ནི་སྤུ་གུ་ཆུང་ཆུང་དེ་ནས་མོ་བཱལ་ཕོན་རྐྱང་རྐྱང་ལྟ་ནས་མིག་འཕྲོ་བརླག་འགྲོ་ལྟ་ནས་ད་དེ་འདྲས་བྱེད་མ་བཅུག་ལབ་ན་སྤུ་གུ་ཉན་གྱི་མི་འདུག་ལབ། སྤུ་གུ་ཕ་མས་ཀྱི་ཕྱི་རྒྱལ་དུ་ཚོ་དེ་འདྲས་ངན་པ་འདུག་བ། དེ་བློ་སྐྱེད་ལེན་དགོས་རེད། ཕྱི་རྒྱལ་དུ་ཚོ་མི་སྤྱིར་བཏང་དུ་སྤུ་གུ་དུ་ཚོ་ལ་དཔེ་ལྟ་སྟངས་དུ་ཚོ་ངན་པ་འདུག་རྡུང་དེ་འདྲས་བྱེད་ཀྱི་མི་འདུག་བ། ང་ཚོ་བོད་པ་གི་དང་པོ་ཅིག་ཁ་ཕྱེ་ནས་ཟེར་གཅིག་རྡུང་སྤུ་གུ་དེ་ངུ་བཅུག་ཡང་ངུ་དུས་ཡ་མ་ངུ་ཨ་མའི་ཡ་ཟེར་སྤྲད། ཨེ་ནི་ཁྱོད་ནི་བྱེད་ཤེས་ཀྱི་མི་འདུག་བ། ཕྱི་རྒྱལ་དུ་ཚོ་མི་སྤྱང་པོ་བྱེད་ནོ་ཟེར་གི་འདུག་བ། ནོ་ཟེར་དུས་ནོ་རེད་འདུག་བ། དུ་ཚོ་ང་ཚོ་སྦྱང་དགོས་རེད། ད་ཕྱི་རྒྱལ་ནས་སྦྱང་ན། ག་རེ་ཟེར་ན་ཁྱོད་རང་གི་ད་ལྟ་དཔེ་དེ་ག་རེ་ཟེར་བ་རེད། ང་ཚོ་ནང་བོད་སྐད་ནང་ལ་ཡིན་ན་བློ་ཆུང་ཕན་བཏགས་བྱས་པ་ཟེར། བློ་ཆུང་ཆུང་གི་ཕན་བཏགས་སྟངས་དེ་བྱེད་རྒྱུ་ཡོད་མ་རེད། དཔེར་ན་ཁོ་མོ་བཱལ་ཕོན་རྟག་པར་ལྟ་བཅུག་ན་ད་རྒྱ་གར་ནང་ལ་ཡིན་ན་འདི་བ་ལ་ཡིན་གྱི་རེད། གསར་པའི་ཡོད་ཀྱི་རེད། རྒྱ་གར་ནང་ལ་ཡིན་ན། སྤུ་གུ་ས་ཡ་མང་པོ་མིག་སྐྱོ་བོ་ཆགས་ནས་མ་མཐོང་བ་ཆགས་འདུག་ཟེར་གོ་རེད། མོ་བཱལ་ཕོན་ལྟ་དྲགས་ནས། བྱེད་དུས་ད་ཁྱེད་རང་གི་སྤུ་གུ་དེ་མིག་ཐང་ཐང་ཡོད་ན་ཡག་ས་རེད། གནས་སྐབས་རིང་ཁོ་ངུས་ན་འདི་ག་རེ་གདམ་ས་རེད། ཁྱེད་རང་གནས་སྐབས་རིང་ངུས་ན་ཁྱད་ཡོད་མ་རེད། ངུས་རྟག་པར་ངུ་གི་མ་རེད་ད། ཉི་མ་གཅིག་གཉིས་ཀྱི་ངུ་མདོག་ཁ་པོ་རེད། དེ་བྱས་ན་ད་སྤུ་གུ་སྤྱང་པོ་འདུག་བ། ད་འདི་ལབ་མ་ལབ་ཡོད་མ་རེད། ཨ་མས་སྤྲད་གི་མ་རེད། པ་ཕས་སྤྲད་གི་མ་རེད་བསམ་ན་ཁོ་རབ་གི་མི་འདུག་བ། རེད་བ། དེ་ཚོ་ང་གཟབ་གཟབ་བྱེད་དགོས་རེད་ད། རེད་བ། དེ་ཚོ་བྱས་ནས་ཁོ་སྤུ་གུ་འདི་མིག་ཐང་ཐང་ཡོང་ངེས་ལུས་ཐང་ཐང་ཡོང་དེ་འདྲ་བསམ་བློ་བཏང་། པོ་ཊེ་ཊོ་ཅིབ་སི་ཨ་ལུ་ཅིབ་སི་འདྲ་མི་འདྲ་ཅིག་སྒོ་རྩེ་སེ་མ་ཉོ་བྱས་ནས་ག་ལེ་ག་ལེ་ཁོམ་བཅུག་ཨེ་ནི། ཁྱེད་རང་ཚོ་ཤེས་ཀྱི་རེད་བ། ཇང་ཕུཌ་ཟེར་ན། Those packaged foods which has a lot of salt and sugar. ཚྭ་མང་པོ་ཡོད་རྒྱུ། ཅི་ནི་མང་པོ་ཡོད་རྒྱུ། ཨེ་ནི་ཀེ་མི་ཀལ་མང་པོ་ཡོད་རྒྱུ། འདི་ཕྱི་ལོགས་བལྟས་ན་ཁྲ་ཁྲ་ཟིང་ཟིང་སྙིང་རྗེ་པོ་འདུག་བ། འོ་སྙིང་རྗེ་པོ་ཚང་མར་གཟབ་གཟབ་བྱེད་དགོས་རེད། དཔེར་ན་ཇུས་གཅིག་ཡིན་ན། ཇུས་དེ་དཔེ་དེ་བཟོས་ནས་ཕེག་ཊི་རི་ནས་བཟོས་ཚར་བ་དང་ལམ་སང་ཁྱོད་རྩར་སླེབས་ཀྱི་ཡོད་རེད་པས། སླེབས་ཀྱི་མ་རེད་བ། ཡང་ཚོང་ཁང་གཅིག་ལ་འགྲོ་གི་རེད། ཡང་ཚོང་ཁང་གཅིག་ལ་འགྲོ་གི་རེད། དེ་ནས་ཚོང་ཁང་དེ་གི་ཁོ་སླེབས་པ་དང་ལམ་སང་བྲིམ་གི་མ་རེད་བ། དེ་ཀླད་པ་བེད་སྤྱོད་བཏང་ནས་ཉི་མ་མང་པོ་ཕྱིན་ཚར་རེད། རྙིང་པ་རེད་དོ་ཚང་མ། དེ་ལབ་ན་འགྲིག་གི་མ་རེད་བ། དེ་ཡིན་ན་དྲི་མ་ཁ་གི་མ་རེད། ག་རེ་ཟེར་ན་རྫས་སྦྱོར་བྱས་བཞག་ཡོད་རེད་བ། ཨེ་ནི་ཕྱི་ལོགས་ཀྱི་འདི་ལ་བལྟས་ནས་འདི་བྱེད་དུས་ཨེ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བ། རེད་བ། དཔེར་ན་ཆང་ས་འདྲ་ཞིག་བརྒྱབ་ན་ཕྱི་ལོགས་གཅིག་པུ་ལྟ་ནས་ཆང་ས་བརྒྱབ་ན་འགྲིག་མི་འདུག་བ། གདུང་གཅིག་པུ་བལྟས་ནས་ཆང་ས་བརྒྱབ། ཨེ་ནི་མཇུག་ལ་ངས་དེ་ཞེ་པོ་ཡིན་འགྲོ་བསམ་ས་མི་འདུག་ཨེ་ནི་ཌི་བོར་སི་ལབ་ཀྱི་འདུག་བ་ང་ཚོ། ཨོ་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ནང་ཆོས་ནང་ལ་ཡིན་ན་དཔེ་ཟབ་པོ་ཡོད་རེད། རེད་བ། ཨོ་དེ་འདྲ་བྱེད་དུས་ཁྱེད་རང་ཚོ་ངས་དང་པོ་གཞེན་སྐུལ་བྱས་ཏེ། དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་འདྲ་ཅིག་ལབ་སོང་། དེ་བདེན་པ་འདུག་བསམ་པ་ཡོད་ན། ཉི་མ་དེ་རིང་ནས་བཟུང་ནས་ཁ་ལག་ཟ་སྟངས་དེ་ཚོ་ཏོག་ཙམ་འགྱུར་བ་དང་། སོ་སོ་སོ་ནད་པ་མ་བཟོ། ནད་པ་ཅིག་ཆགས་ཡོང་དུས་དཀའ་ངལ་ཞེ་པོ་འདུག་བ་ཚང་མ་ལ། རེད་བ། ནད་པ་མ་བཟོ། ཐང་ཐང་ཡོད་མཁན། བོད་མི་རིགས་ཟེར་དུས་དངོས་གནས་དྲང་གནས་ཐང་ཐང་གཟུགས་པོ་ཡག་པོ་ཡོད་བསྡད་མཁན། རེད་བ། ཅིག་བདེ་བོ་ཡོད་བསྡད་མཁན། སེམས་པ་སྐྱིད་པོ་ཡོད་བསྡད་མཁན། གདོང་ལ་གད་མོ་ཡོད་བསྡད་མཁན། དེ་དགོས་རེད་བ། བོད་པ་མི་རིགས་ཟེར་དུས། རེད་བ། སྐྱབས་མགོན་རིན་པོ་ཆེ་གིས་བོད་པ་མི་རིགས་ལ་ག་དུས་ཡིན་ན་བསྔགས་བརྗོད་རྐྱང་རྐྱང་བྱེད་ཀྱི་འདུག་བ། མི་རིགས་ལ་སྤོབས་པ་ཡོད་ཟེར། དངོས་གནས་རེད་ད། སེམས་བཟང་པོ་དངོས་གནས་གང་ཐུབ་ཐུབ་ཀྱི་སྙིང་རྗེ་ཟེར་བསྡད་མཁན་ཡག་པོ་ཡོད་རེད་བ། ད་དེ་ནང་བཞིན་གྱི་ལུས་དེ་བདག་པོ་བརྒྱབ་ནས་དེ་གཅིག་བྱེད། ད་ཡིན་ན་ལུས་གཅིག་པུ་མ་རེད། ད་ལུས་དེ་ལ་གནས་པའི་སེམས་དེ་གང་ལས་གལ་ཆེ་བ་རེད། ད་སེམས་ཟེར་མཁན་དེ་ད་གིན་ངས་ལབ་པ་ནང་བཞིན་ཁོ་ཡུལ་འཇལ་མཁན། ཡུལ་ཤེས་མཁན། ཡུལ་རིག་མཁན་རེད་བ། ཨ་ནི་ཁོ་དེ་འདྲས་ཀྱི་ནུས་པ་ཅིག་རེད་ཟེར་གོ་རེད་བ། ཨེ་ནར་ཇི་ཅིག་རེད་ཟེར་དུས། དེ་འདྲའི་ནུས་པ་དེ་སེམས་དེ་ལ་ཡག་པོ་ཡོང་དང་མ་ཡོང་དེ་ཁོ་ལ་སྦྱོང་བརྡར་བྱས་མ་བྱས་རེད། ཁོ་ལ་ཊེ་ནིང་སྤྲད་དགོས་རེད། སྦྱོང་བརྡར། ང་ཚོ་བོད་པའི་ནང་ལ་ཡིན་ན་བློ་སྦྱོང་ཟེར་འདུག་བ། བློ་དེ་སེམས་དེ་སྦྱོང་དགོས་རེད། མ་སྦྱངས་ན་མ་ཤེས་མཁན། སྦྱངས་ན་ཤེས་ཡ་མང་པོ་ཡོད་དེ། ཨོ་དེ་འདྲ་ཡོད་དུས་ད་ཁྱེད་རང་ཚོ་གི་སྤྱི་དང་ལྷག་པར་དུ་ལོ་གཞོན་པ་ཚོ་གི་ནང་ལོགས་ལ་you should improve your inner resources. ནང་གི་མཐུན་རྐྱེན། ནང་གི་མཐུན་རྐྱེན་སྦྱོར་བ་དེ་སྣ་འཛོམས་པོ་བཟོ་དགོས་རེད། ནང་ལ་བྱམས་པ་སྙིང་རྗེ་ཤེས་རབ་ད་ག་རེ་ཡིན་ན་དཔེ་བཟོད་པ་མང་པོ་ཞིག་ཡོད་རེད། ཡོན་ཏན་དེ་ཚོ་བསགས་དགོས་རེད་དེ། དེ་ཚོ་བསགས་ན་ག་རེ་ཡོད་ཟེར་ན། ནང་ལོགས་ལ་ཡོད་བསྡད་མཁན་གྱི་ནང་གི་མཐུན་རྐྱེན། The inner resources that you built within yourself is all yours. No thieves can steal, no robbers can rob. དེ་འདྲའི་ནང་གི་མཐུན་རྐྱེན་བྱམས་པ་སྙིང་རྗེ་ག་ཚད་བཟོས་ཡོད་ན། དེ་གི་ཁྱོད་རང་གི་གྲོགས་པོ་ངོ་མ་དེ་འདི་རེད། གཉེན་ངོ་མ་དེ་འདི་རེད། དེ་རྐུ་མས་ཀྱིས་རྐུ་ཡས་ཡོད་མ་རེད། ཇག་པས་ཀྱིས་བཅོམ་ཡས་ཡོད་མ་རེད། ཤི་དུས་ཡང་མཉམ་དུ་འཁྱེར་ཡས་ཡོད་རེད། བྱས་ཙང་ངས་ད་ལྟ་འདི་ལབ་དགོས་ཡོད། ནང་ཆོས་ནས་བཤད་པའི་ཚེ་འདི་དང་ཕྱི་མའི་བདེ་སྐྱིད་སྒྲུབ་སྟངས། ཚེ་འདི་ལ་ཡིན་ན་འདི་རེད། ཚེ་ཕྱི་མ་ཡིན་ན་ཡང་། ད་ཚེ་ཕྱི་མ་ཚེ་ལབ་ཡོང་དུས་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། གཅིག་གི་དེ་འདྲས་ཀྱི་བཟང་པོ་བཟང་པོ་གི་ཡོན་ཏན་ཅིག་ཡོད་རེད་བ། དེ་གོམས་དགོས་རེད། ད་ཚོ་སྒོམ་རྒྱག་དགོས་རེད་ལབ་འདུག་བ། སྒོམ་རྒྱག་ནས་དེ་འདྲས་ཙོག་ཙོག་དེ་གི་བཤད་ཡས་ཡོད་རེད་དེ། དེ་གཙོ་བོ་ཟེར་དགོས་མ་རེད། གཙོ་བོ་སྒོམ་ཟེར་དུས། ཡང་དང་ཡང་དུ་སེམས་པ་དང་། བརྗེད་དང་ངལ་དུབ་སྒོམ་པའི་ལམ་ཟེར་རེད། ཡང་ཡང་གོམས་ནས། ཡང་ཡང་གོམས་ན། ཨ་ནི་དེ་གོམས་པ་ལ་བརྟེན་ནས་ཨིན་ཇི་སྐད་མ་སོང་ན། Then it forms a habit. གོམས་གཤིས་ཆགས་ཀྱི་རེད་བ། གོམས་གཤིས་དེ་དེ་ནི་ཚེ་འདི་དང་ཕྱི་མ་རྒྱུན་ཚང་མ་ལ་མར་འགྲོ་གི་རེད་ཟེར་དེ་རེད། དེ་ཟེར་བ་རེད། ནང་ཆོས་ནང་ལ་ཡིན་ན་བག་ཆགས་བཞག་གི་རེད། ཚིག་ཅིག་བེད་སྤྱོད་བཏང་གི་རེད། བག་ཆགས་བཞག་ཟེར་དུས་གོ་ཁག་པོ་ར་ཞིག་འདུག་བ། ད་བག་ཆགས་དེ་ཨིན་ཇི་སྐད་ལ་ཨིམ་པི་རིན་ཊི་ཟེར་བ་རེད། ད་དེ་ཡང་ཁག་པོ་ར་ཞིག་འདུག་བ། ད་དོན་དག་ག་རེ་ཟེར་ན་ཧེ་བིཊ། གོམས་དགོས་རེད་ཟེར་བ་རེད། ཡག་གི་ཆ་ལ་གོམས་དགོས་རེད། སྡུག་གི་ཆ་ལ་གོམས་ན་you get addicted. ཨེ་ཌིག་ཤན་ཆགས་དགོས་རེད་བ། རེད་བ། སྡུག་གི་ཆ་ལ་གོམས་མ་བཅུག་བྱས་ཡག་གི་ཆ་ལ་ནི་གོམས་དགོས་རེད་ཟེར་འདི་ཟེར་དགོས་རེད། དེ་བྱེད་དུས་ཨ་ནི་ཁོ་སོ་སོ་ལ་དཀའ་ངལ་ཅིག་བྱུང་བ་ཡིན་ན་ནང་གི་བསམ་བློ་བཏང་སྟངས་ཡག་པོ་ཅིག་ཤེས་ན་དཀའ་ངལ་མཐོང་གི་མ་རེད་ཤེས་ར། འོ་འདི་ཟེར་དགོས་རེད། འོ་དཀའ་ངལ་དེ་སུ་ལ་ཡིན་ན་ཡོང་གི་རེད་བ། ད་དཀའ་ངལ་ལ་རིགས་གཉིས་ཡོད་རེད། དཀའ་ངལ་རིགས་གཅིག་དཀའ་ངལ་མ་རེད། དཀའ་ངལ་རེད་ཁོ་རང་ཡོད་མ་རེད། སོ་སོ་བསམ་བློ་བཏང་སྟངས་ལ་བརྟེན་ནས་དཀའ་ངལ་ཆགས་ཡ་ཡོད་རེད། དཀའ་ངལ་ཟེར་དེ་ག་རྡོག་རྡོག་ཅིག་ཡོད་མ་རེད་ད། བསམ་བློ་བཏང་སྟངས་ལ་བརྟེན་ནས་དཀའ་ངལ་ཆགས་ཡ་ཡོད་རེད། དཔེར་ན་ཆ་བཞག་ན་ད་དེང་སང་གནམ་གཤིས་ཏོག་ཙམ་གྲང་མོ་ཆགས་ཡོང་གི་འདུག་བ། གྲང་མོ་ཆགས་དུས་གནམ་གཤིས་གྲང་མོ་དེ་ལ་ལྟ་སྟངས་མ་འདྲ་ཡོང་གི་རེད་བ། མི་གཅིག་གིས་ལྟ་སྟངས་ངན་པ་བྱས་ན། ཨ་བེ་རོ་གནམ་གཤིས་སྡུག་ཅག་དེ། ད་གྲང་མོ་ཞེ་པོ་ཆགས་དགོས་ཟེར། དེ་ནས་དམོད་མོ་བརྒྱབ། མ་དགའ་བྱེད། ཁྱེད་རང་འདུག་སེ་བྱས་པ་ཡིན་ན་གནམ་གཤིས་ཀྱིས། ཨ་དགོངས་དག་རྒན་ལགས། ང་ཏོག་ཙམ་གྲང་དྲགས་འདུག་གས་ཟེར་ནས་ཁོ་ཚ་པོ་ཆགས་རེད་པས། ཆགས་རེད་པས། ཆགས་མ་རེད་པ། ཆགས་མ་རེད་པ། ཁོ་འགྲོ་གི་རེད་པ་ཁོ་རང་། སོ་སོ་གི་ལྟ་སྟངས་ནོར་ནས་གི་དེ་སྡུག་བསྔལ་བཟོས་བཞག་པ་སྡུག་གྱོང་རེད་པ། རེད་པ། དེ་གནམ་གཤིས་གྲང་མོ་ཐོན་ན་དུག་ལོག་མང་ཡག་སུ་གོན། རེད་པ། ཉི་གདུགས་འཁྱེར་དགོས་འདུག་ན་འཁྱེར། ག་རེ་ཡིན་ན་ཐབས་ཤེས་བྱེད། ཨེ་ན་དུས་ཚོད་ཁོ་རང་དེ་འདྲས་རེད་པ། ཨེ་ནི་དེ་སྦེལ་ཇམ་གྱི་གནམ་གཤིས་ཁོ་རང་དེ་འདྲས་རེད་པ་ཟེར་དེ་ཨེག་སེབ་བྱེད། བྱས་ན་དཀའ་ངལ་མི་འདུག་པ། རེད་པ། ཁྱོད་ཚོ་བསམ་བློ་བཏང་སྟངས་འགྱུར་བ་འགྲོ་ཟེར་དེ་འདྲས་ཟེར་དགོས་རེད་ད། བསམ་བློ་ཁྱད་པར་ཞེ་པོ་ཡོད་རེད། རེད་པ། འོ་དེ་འདྲས་བྱེད་དུས་སེམས་བདག་པོ་རྒྱག་ཡས་དེ་ད་གཙོ་བོ་རེད། བྱས་ཙང་དེ་འདྲས་ཀྱི་སེམས་བདག་པོ་ཡག་པོ་ཅིག་རྒྱབ་པ་ལ་ད་ནང་པའི་ཆོས་ནས་བཤད་བཞག་པ་དེ་ད་ཧ་ལས་རེད། མིང་ཁོ་རང་ལ་ནང་ཆོས་ཟེར་གྱི་འདུག་པ། ནང་ཆོས་ཟེར་ན་བུ་དྷི་ཟིམ་ལ་ནང་ཆོས་ཟེར་གྱི་འདུག་པ། ད་ནང་ཆོས་ཟེར་དེ་འགྲེལ་བཤད་རྒྱག་ཡས་མང་པོ་ཡོད་རེད། གཅིག་དེ་སངས་རྒྱས་ཆོས་དགེ་འདུན་དེ་ཚོ་སྐྱབས་གསུམ་ཁས་ལེན་གྱི་དེ་ལ་ནང་པ། དེ་མིན་པ་ལ་ཕྱི་རོལ་པ་དེ་འདྲས་འགྲེལ་བཤད་རྒྱག་ཡས་ཡོད་རེད། ད་ངས་ཀྱི་དེ་ག་ཟེར་འགྲེལ་བཤད་རྒྱབ་ཀྱི་ཡོད་དེ་གཅིག་བྱས་ན་མ་འགྲིག་གི་ཡོད་ཀྱི་མ་རེད་བསམ་གྱི་ཡོད་རེད། གཙོ་བོ་ནང་བསམ་བློ་དེ་བཅོས་ཡས། གཙོ་བོ་ནང་བསམ་བློ་བཅོས་བསྒྱུར་བཏང་ཡས་ཀྱི་ད་ག་རེ་ཟེར་ལམ་ལུགས་གཅིག་ལ་ནང་ཆོས་ཟེར་ལབ་ན་འགྲིག་རེད་ཟེར་བ་རེད། གཙོ་བོ་ཁོ་ནང་ཟེར་དེ་ད་ག་ ག་རེ་ཟེར་དགོས་རེད། སེམས་ནང་དཔེར་ན་འདི་ཕལ་ཆེར་འདི་ལབ་ན་འགལ་འདུ་ཡོད་ཀྱི་མ་རེད་བསམ་གྱི་འདུག་དཔེར་ན་ཆོས་ཟེར་གྱི་འདུག་བ། ཆོས་ཟེར་དུས་བཟོ་བཅོས་བརྒྱབ་པ་ཟེར་དགོས་རེད། ཅན་ཇི་ཟེར་དགོས་རེད། ཅན་ཇི་བཟོ་བཅོས་བརྒྱབ་ཟེར། ག་རེ་བཟོ་བཅོས་བརྒྱབ་དགོས་རེད་ཟེར་ན་སེམས་བཟོ་བཅོས་བརྒྱབ་དགོས་རེད་བ། སེམས་བཟོ་བཅོས་བརྒྱབ་ཟེར་དུས། ག་འདྲས་རྒྱག་དགོས་ཟེར་ན་ད་སོ་སོ་གི་ཡག་ག་རིགས་དེ་ཧ་ཅིག་གོ། སྡུག་ག་རིགས་དེ་ཧ་ཅིག་གོ། དེ་ཧ་གོ་བ་ཅིག་སློབ་སྦྱོང་སྦྱང་། སློབ་སྦྱོང་སྦྱང་ནས་ཧ་གོ་ཡོང་དུས་ཨ་ནི་ཡག་ག་རིགས་དེ་ཕན་གི་འདུག་བསམ་ནས་ཁོ་བདག་པོ་བརྒྱབ། རེད་བ། ཨ་ནི་སྡུག་ག་རིགས་དེ་ད་འདི་ནོར་གི་འདུག་བསམ་ནས་གཡུག་གི་རེད་བ། དཔེར་ན་ང་ཚོ་དུག་དང་སྨན་གཉིས་མཉམ་དུ་བཞག་ཡོད་ན། ད་དུག་དེ་ཉེན་ཁ་ཚ་བོ་ཡིན་པ་དང་འདི་ཟས་ན་ཤི་བ་ཧ་གོ་ན་ད་ལྟ་ཉར་བསྡད་གི་མ་རེད་བ། ལྐུགས་པ་ཡིན་ན་མ་གཏོགས་དེ་གཡུག་གི་རེད་བ། རེད་བ། དེ་འདྲ་ཡིན་ཙང་ང་ཚོ་ནང་ཆོས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དུག་གསུམ་ཟེར་གྱི་འདུག་བ། ཡིན་ན་ང་ཚོས་དེ་དུག་ཡིན་པ་ཧ་གོ་གི་མ་རེད། ད་བླ་མས་བཤད་དགེ་རྒན་བཤད་དེ་དུག་གསུམ་རེད་ཟེར་ལབ་བཞག་རེད་མ་གཏོགས་གི་དུག་ཡིན་ན་དེ་དང་དུ་བླང་གི་མ་རེད་བ། ང་ཚོ་མུ་མཐུད་ནས་དང་དུ་བླངས་བསྡད་ཀྱི་ཡོད་རེད་བ། རེད་བ། འོ་དེ་ཧ་གོ་བ་བྱེད་དགོས་རེད། ད་དཔེར་ན་ཆ་བཞག་ན་ངས་གོ་བདེ་བོ་ཅིག་བཤད་པ་ཡིན་ན། ད་ཉོན་མོངས་ཟེར་སའི་ཚིག་ཉོན་མོངས་སྤང་དགོས་རེད་ཟེར་ད་གིན་གསུངས་སོང་ང་། ཉོན་མོངས་ཉོན་མོངས་ཟེར་ན་ག་འདྲས་ཅིག་ཟེར་དགོས་རེད། ཉོན་མོངས་ཟེར་ན་བསམ་བློ་བཏང་སྟངས་གཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་དུས་སེམས་འཁྲུག་བཅུག་ནས་སེམས་མ་སྐྱིད་པ་བཟོ་བསྡད་མཁན་གཅིག་ལ་ཉོན་མོངས་ཟེར། ཆོས་གང་ཞིག་རང་རྒྱུད་ན་སྐྱེས་པ་ན་རང་གི་སེམས་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་དགོས་རེད། ད་སེམས་བྱུང་ཟེར་ད་དེ་གཉེར་དགོས་རེད། མང་པོ་བཤད་མི་དགོས་ཅེས། གང་ལྟར་དེ་འདྲའི་བསམ་བློ་བཏང་སྟངས་གཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་དུས་ཨེ་ནས་སེམས་འཁྲུག་ནས་སེམས་སྐྱིད་པོ་མེད་པ་བཟོ་བཞག་ཡོང་དེ་ལ་ཉོན་མོངས་ཟེར་དགོས་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། ད་ངས་དཔེ་ཁ་ཤས་བཞག་དགོས་ན་མཇུག་མ་དཔེ་ཁྱེད་རང་ཚོ་བཞག་ནས་ལྟ་དང་། Research, you do a research. དཔེར་ན་ཆ་བཞག་ན་ཁོང་ཁྲོ། ཁོང་ཁྲོ་ང་ཚོ་ཚང་མ་ཟ་གི་ཡོད་རེད་བ། ཁོང་ཁྲོ། ཁོང་ཁྲོ་ཟ་མ་མྱོང་གི་མི་ཡོད་པས་ཟེར་ན་ཕལ་ཆེར་ཡོད་ཀྱི་མ་རེད། ཁོང་ཁྲོ་ཟ་གི་ཡོད་རེད་བ། ཨ་ནི་ཁོང་ཁྲོ་ཟ་དུས། ད་ཁོང་ཁྲོ་སྐོར་ལ་བཤད་པ་ཡིན་ན་ཞོགས་ཀས་སྔ་པོ་ནས་ཡར་ལངས་པ་དང་བལྟས་ཨ། དེ་རིང་ངས་ཁོང་ཁྲོ་ཅིག་ལངས་དགོས་ཨ། ཟེར་ནས་འགྲོ་མཁན་ཡོད་རེད་པས། ག་རེ་བྱས་ནས་ཡོད་མ་རེད། ཁོང་ཁྲོ་ཡག་པོ་མིན་པ་རོབ་ཤེས་ཀྱི་ཡོད་རེད། རོབ་ཤེས་ཀྱི་ཡོད་རེད། གཅིག་གིས་ཡོད་རེད་ཟེར་བས། ད་སྤྱིར་བཏང་བྱས་ན་ཡོད་ཀྱི་མ་རེད་བ། ད་ཁོང་ཁྲོ་ལངས་ཡོང་གི་རེད་མ་གཏོགས་ཆེད་དུ་གཉེར་ནས་དེ་རིང་ལྟས་ངན་ཁོང་ཁྲོ་ཟ་དགོས་ཟེར་ནས་ཀུན་སློང་བྱས་ནས་འགྲོ་མཁན་ཡོད་མ་རེད་བ། ཅིག་ག་རེ་ཟེར་ན་རོབ་ཤེས་ཀྱི་ཡོད་རེད། ད་ཡག་པོ་མེད་པ་ཅིག་ད་ཡིན་ན་ཡང་ཉིན་མོ་ལས་ཀ་བྱེད་ས་མི་ཁྱད་མཚར་འདི་འདྲའི་ཐུག་ཡང་ཅིག་ད་ག་རེ་ཡིན་ན་དཀའ་ངལ་འདི་འདྲ་བྱུང་ནས་ཁོང་ཁྲོ་ཟ་ཡོང་གི་འདུག་བ། ད་ཁོང་ཁྲོ་ཟ། ཉིན་མོ་དེ་ཁོང་ཁྲོ་ཟ་ཨ་ནི་ནང་ལ་མར་ལོག་དགོང་དག་ནང་ལ་སླེབས་ས་དུས། དེ་རིང་ངས་མི་གཅིག་གཅིག་མཉམ་དུ་རྒྱག་རེས་བརྒྱབ་ཡིན། ཁོང་ཁྲོ་ཞེ་པོ་ཅིག་ཟ་བྱུང་། དེ་རིང་དངོས་གནས་ཉི་མ་དེ་སྐྱིད་པོ་བྱུང་ཟེར་མཁན་ཡོད་རེད་པས། I was angry today, so I really enjoyed the day. ལབ་མཁན་ཡོད་རེད་པས། མི་འདུག་བ། བྱས་ཙང་ཡག་པོ་མེད་པ་ཧ་གོ་གི་འདུག་བ། དེ་འདྲའི་བསམ་བློ་བཏང་དགོས་རེད། ད་གཅིག་ང་ཚོ་བུ་ཡིན་ན་རེད། བུ་མོ་ཡིན་ན་ཏོག་ཙམ་ཅིག་ལྟར་སུ་དུ་བོ་ཅིག་དགོས་ཀྱི་འདུག་བ། སྙིང་རྗེ་བོ་ཅིག་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་སྐྲ་འདི་ཚོ་ཅིག་བཟོ་ག་བྱེད་ག་ཅིག་དུག་ལོག་ཀོ་ལར་འདི་ཚོ་ཅིག་བཟོ་ག་བྱེད་ག་ཅིག་རེད་བ། གདོང་འདི་ཚོ་ལ་ཁྲ་ཁྲ་མ་ཁྲ་ཁྲ་བྱུག་ག་ཅིག་ཅིག་ཡིན་མདོག་ཁ་བོ་ཅིག་དགོས་ཀྱི་འདུག་བ། ང་ཚོ་སུ་ཡིན་ན། རེད་བ། རེད་བ། དགོས་ཀྱི་འདུག་དགོས་མི་འདུག་དགོས་ཀྱི་འདུག་བ། མིང་ལ་ཡིན་ན་ཨ་ནི་ལྷ་མོ་ཚེ་རིང་། སྐལ་ལྡན་ཕུན་ཚོགས། ཡེ་ཤེས་བཀྲ་ཤིས། ག་རེ་ལབ་ཀྱི་ན་ཡག་པོ་རྐྱང་རྐྱང་ཅིག་ཕྱི་རྒྱལ་མི་ཡིན་ན་མེ་རི་དང་ཇེ་སིས་དང་ད་འདྲ་མིང་ཡག་པོ་རྐྱང་རྐྱང་རེད་བ། ཡག་པོ་ཅིག་དགོས་ཀྱི་འདུག་བ། དེ་མིའི་མིང་ལ་ཁོ་གདོན་འདྲེ་དང་ཁོ་དེ་འདྲས་སེ་མིང་བཏགས་རྒྱུ་ད་རྙེད་སྐོར་ནས་བཏགས་མཁན་ཡོད་ཀྱི་རེད་མ་གཏོགས་གཞན་དེ་འདྲས་བཏགས་རྒྱུ་མི་འདུག་བ། མི་འདུག་བ། ག་དེ་ག་རེ་རེད་ཟེར་ན། ཡག་པོ་དགོས་ཀྱི་ཡོད་རེད། ད་ང་ཚང་མ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཨེ་ནས་མི་ཕར་ཕན་ཚུན་ཐུག་དུས་ཨེ་ནས་སྔ་དྲོ་བདེ་ལེགས་དགོང་དྲོ་བདེ་ལེགས་ཟེར་གི་འདུག་མ་གཏོགས་ཀྱི་ཨིན་ཇི་ནང་ལ་ཡིན་ན་good morning, good afternoon ལབ་འདུག་མ་གཏོགས་bad morning, bad afternoon, bad evening ལབ་ཀྱི་མི་འདུག་བ། མི་འདུག་བ། དེ་ག་རེ་རེད་ཟེར་ན། ང་ཚོ་སྐྱིད་པོ་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་ཡོད་རེད། ད་དེ་ནས་ཁོང་ཁྲོ་ཟ་བས་ད་སྙིང་རྗེ་པོ་དགོས་ཀྱི་ཡོད་རེད། ཡིན་ན་ཁོང་ཁྲོ་ཅིག་ཟ་ན། དཔེར་ན་ཁྱེད་རང་དེ་ཞོགས་ཀས་ཡར་ལངས་ཏེ་དུག་ལོག་སྙིང་རྗེ་པོ་དེ་འདྲས་གོན་ནས་དེ་བ་ལ་གསེར་གྱི་ཨ་ལོང་དེ་འདྲས་བཏགས་རེད་བ། གདོང་ལ་སྙིང་རྗེ་པོ་དེ་འདྲས་བྱུག་དེ་ནས་ཁོང་ཁྲོ་ཅིག་ཟ་ད། བཏགས་ཡས་ཚང་མ་བཏགས་ཡོད་རེད་ད། ཁོང་ཁྲོ་ཅིག་ཟ་ད། དཔྲལ་ཀོག་ལ་གཉེར་མ་སླེབས་རེད་བ། རེད་བ། ཨེ་ནི་མི་ཁ་ཤས་མགོ་ལ་ངས་གོ་མྱོང་། མི་ཁ་ཤས་ཁོང་ཁྲོ་ཆེན་པོ་ཟོས་ན་མགོ་ནས་རླངས་པ་འཚུབ་འཚུབ་འཚུབ། ག་རེ་ཟེར་ན་དེ་ག་ཤེས་དགོས་མ་རེད་ད། དངོས་གནས་ཡོད་ས་རེད་མི་ཁ་ཤས། གང་ཟེར་ན་ཁོ་ཁོང་ཁྲོ་ཟ་དུས་ཧིཊ་འཕར་ཡོང་གི་འདུག་བ། ཊེམ་པ་རེ་ཅར་འཕར་གི་འདུག་བ། དངོས་གནས་རེད་ད། ཁྲག་ཤེད་འཕར་གི་འདུག་བ། རེད་བ། བྱེད་དུས་སྙིང་རྗེ་པོ་མེད་པ་ཆགས་སོང་ཨ། བྱས་ཙང་སྙིང་རྗེ་པོ་དགོས་ཀྱི་ཡོད་ན། དུག་ལོག་ཡག་པོ་གོན་ཡས་དང་རྒྱན་ཆ་ཡག་པོ་བཏགས་པ་གཅིག་པུ་འགྲིག་གི་མ་རེད། ནང་ལོགས་ལ་བསམ་བློ་བཏང་སྟངས་ཡག་པོ་ཅིག་ཡོད་ན། ཨེ་ནི་སྙིང་རྗེ་པོ་ཆགས་དགོས་རེད། གཅིག་ག་མ་བཏགས་ན་ཡང་སྙིང་རྗེ་པོ། རྒྱལ་བ་རིན་པོ་ཆེ་ལས་སྙིང་རྗེ་བ་ཡོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ལས་མཛེས་པ་ཡོད་ཀྱི་མ་རེད། དངོས་གནས་ཡིན་ད། སངས་རྒྱས་བཅོམ་ལྡན་འདས་ཀུན་མཁྱེན་ད། དཔེ་དེ་ཁོ་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཡོད་དུས་ཁོ་སྤྱན་གྱི་གཟིགས་སྟངས་དེ་འདྲ་གི་མ་རེད། ཁོང་ཁྲོ་ཟ་མཁན་མི་དེ་གིས་དེ་མེད་ན་འགྲིག་ས་རེད། དེ་མེད་ན་འགྲིག་ས་རེད། ཁོང་ཁྲོ་ཟ་མཁན་མི་དེ་ཚོ་མང་ཆེ་ག་རེ་ཁོང་ཁྲོ་ཟ་དུས་མིག་དེ་སྦྲུལ་ནང་བཞིན་ཆགས་འགྲོ། མིག་རིལ་རིལ། ཁོང་ཁྲོ་ཟ་ནས་ཁོ་ར་ཟེར་ག་ཅེ་མིག་རིལ་རིལ་ཆགས་ཀྱི་འདུག་ག། ད་བྱམས་སྙིང་རྗེ་དང་དེ་ཚོ་བྱེད་མཁན་དེ་མང་ཆེ་སྤྱན་རས་གཟིགས་མིང་བཏགས་འདུག་ག། སྤྱན་དེ་ཏོག་ཙམ་ཕར་ཅིག་རི་དྭགས་ཤ་བ་དང་དེ་འདྲའི་དཔེ་སྦྱར་གྱི་ཡོད་རེད། མིག་དེ་ཕར་སི་ལིན་ཌར་བར་བྱས་ཏོག་ཙམ་ཅིག་མར་ནང་ལ་ཐིམ་འགྲོ་གི། Because love comes from within. རེད་བ། དེ་འདྲའི་ཆགས་ཡོང་གི་འདུག་བ། ཅིག་ང་ཚོ་སྒོམ་འདྲ་རྒྱབ་ཀྱི་ཡོད་ན་འདྲ། ཡང་ཕ་མ་སྤུན་ཀྱག་གི་བརྩེ་བ་རེ་བྱས་ན་དེ་མིག་ཆུང་ཆུང་འདྲ་བོ་ཆགས་འགྲོ་གི་རེད། སེམས་གཏིང་ལ་བདེ་སྐྱིད་ཐོབ་ཀྱི་ཡོད་པ་ད། ད་དེ་འདྲས་ངས་དེ་བཤད་ན་མང་པོ་བཤད་ཡོད་རེད་ད། ཉམས་མྱོང་བྱས་ནས། འོ་དེ་འདྲས་བྱེད་དུས་དུས་ཚོད་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། སོ་སོའི་སྙིང་རྗེ་བོ་དང་མཛེས་པོ་དང་ཡིད་དུ་འོང་བ་དགོས་ཀྱི་ཡོད་ན་ཡང་། ལུས་ཟེར་དགོས་རེད་ད། དགོས་ཀྱི་ཡོད་ན་ཡང་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ཨེ་ནི་སེམས་ལ་ཆ་བཞག་པ་ཡིན་ན་ཁོང་ཁྲོ་ཟ་བའི་སྐབས་ལ་ཁྱོད་རང་གི་མིག་གི་ཁྱད་ཆོས་ཡོད་ན་མེད་ན་དེ་ཡག་ག་དང་སྡུག་ག་དབྱེ་བ་ཕྱེ་ཡས་ཀྱི་རྣམ་དཔྱོད་ཅིག་ཡོད་རེད་བ། ཨིན་ཇི་སྐད་ལ་ཨིན་ཊེ་ལི་ཇེན་སི་ཟེར་ཅིག་ཡོད་རེད་བ། That is destroyed. ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ་འདི་འཕྲོ་བརླག་བཏང་བཞག་རེད། དཔྱད་པ་བྱེད་ཐུབ་ཀྱི་མ་རེད། ཨེ་ནི་ཁོ་པས་ད་སྨྱོན་པ་ཆགས་དགོས་རེད་ད། ད་ཁོང་ཁྲོ་ཟ་དུས་ག་རེ་ཆགས་དགོས་རེད། སྨྱོན་པ་ཆགས་དགོས་རེད་ད། ད་སྨྱོན་པ་ཆགས་ཉེན་འགྲོ་གི་འདུག་ཨེ། སྨྱོན་པ་ཟེར་དུས་ག་འདྲས་བྱས་ན་མི་གཅིག་ཕ་གིར་སྨྱོན་པ་གཅིག་བྱས་ཁོ་སྐད་རྒྱབ་འདྲ་མི་འདྲ་བྱས་ན་ང་ཚོ་ག་རེ་ལབ་ཀྱི་རེད། ད་ཞེ་དྲག་ཡ་མ་བྱེད་ཡ། ཁོ་སྨྱོ་བསྡད་ཡོད་རེད་ཟེར་གྱི་འདུག་ཁོ་ག་རེ་བྱས་སྨྱོ་བསྡད་ཡོད་རེད་ཟེར་ན་ཁོ་སྙིང་རྗེ་ཧ་གོ་གི་མ་རེད། ག་རེ་ལབ་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། སྐད་རྒྱབ་ནས་འགྲོ་བསྡད་རེད་བ། ང་ཚོ་ད་ག་རང་ཆགས་ཀྱི་རེད་ཁོང་ཁྲོ་ཟ་དུས། རྟགས་མཚན་ག་རེ་ཟེར་ན་ཁོང་ཁྲོ་ཟ་ནས་རྒྱག་རེས་རྒྱབ་ནས་ཁ་ནས་འདྲ་18་ལབ་ཟེར་ནས་ཁོང་ཁྲོ་ཤི་ཟ་ནས་བལྟས་ཟེར་ནས་ངོ་ཚ་གི་འདུག་བ། ད་ངས་ཁ་ནས་འདྲ་མི་འདྲ་ཤོར་ཤག་བསམ་ནས། ལག་པ་གིས་འདྲ་མི་འདྲ་བྱས་ཤག་བསམ་ནས་ངོ་ཚ་གི་འདུག་བ། འོ་དེ་དེ་གསལ་པོ་ཞེ་པོ་བསྟན་དགོས་རེད་དེ། འོ་དེ་འདྲ་ཡིན་དུས་ཁོ་དེ་འདྲའི་བསམ་བློ་བཏང་ཡོང་དུས་སོ་སོ་པས་རྒྱུ་མཚན་རང་བསམ་བློ་བཏང་ཡོང་དུས་ད་སོ་སོ་སྨྱོན་པ་ཆགས་ཉེན་འགྲོ་གི་ཡོད་མ་རེད། ཨེ་ནི་ཁོང་ཁྲོ་ཟ་ནས་མེ་མདའ་རྒྱབ་རེས་བྱས་ནས་བསད་རེས་བཏང་ཡས། གྲི་གཞུ་རེས་བྱས་ནས་བསད་རེས་བཏང་ཡས། ད་ང་ཚོ་བོད་ལ་ཡིན་ན་ཕ་ཡུལ་སྡེ་པ་ལ་སྔོན་མ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་ང་ཚོ་རྗེས་ལུས་རྟགས་མཚན་རེད། ཡག་ག་ཟེར་མཁན་མ་རེད། དེ་ཁོ་དཔའ་བོ་རེད་ཟེར་ག་ཅེ་དཔའ་བོ་དཔའ་ཡས་མཁན་ཡོད་མ་རེད་བ། དཔའ་བོ་དཔའ་ཡས་མཁན་ཡོད་མ་རེད། བོད་ལ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། གཅིག་གིས་ཁོ་ཕོ་གསར་གཅིག་ཁོ་རྟག་པར་འཛིང་གྲི་བརྒྱབ་ནས། ཨ་ནི་ཕ་མ་དེ་ཚོས་ཁོ་དེ་འདྲའི་ཁྱེད་རང་མ་བྱེད། ཉི་མ་གཅིག་ཨ་མའི་བུ་ཐུག་ཡོང་ད་ཟེར་ལབ་རེད། ཡང་ཁོ་སང་ཉིན་གནངས་ཉིན་གཅིག་གྲི་བརྒྱབ། ཡང་གཅིག་གྲི་བརྒྱབ་ཤག་ཨ་མའི་བུ་ཐུག་ཡས་ཟེར་མཁན་མི་འདུག་ཟེར་ལབ་རེད་ཟེར། ད་དེ་འདྲའི་མ་བྱེད། ཨ་མའི་བུ་ཐུག་གི་རེད་ཟེར། ཐུག་གི་རེད་བ་མི། ཉི་མ་གཅིག་ཁོ་མི་གཅིག་ཐུག་ནས་ཕར་ཕྱོགས་འདི་གི་ཚུར་གྲི་བརྒྱབ་འདུག་ག། གྲོད་ཁོག་པུ་ར་རེད། རྒྱུ་མ་འདི་འདུག་སེ་མར་འཁྱེར་ཡོང་། ལག་པ་ལ་འཁྱེར་ཡོང་ནས། ད་དེ་ནས་ང་ཨ་མའི་བུ་གཅིག་ཐུག་སོང་ཟེར། དེ་ཐུག་གི་རེད། དེ་རེད་བ། དེ་ཚོ་ཁོ་དཔེ་དེ་ཁོང་ཁྲོ་གིས་སྨྱོ་ནས་ནི་དཔའ་བོ་རེད་ཟེར་ཏེ་གཅིག་ཁོ་བློ་ཁོག་ཡོད་རེད་ཟེར་ཏེ་ཕར་མཆོངས་བཞག་རེད་མ་གཏོགས་ཀྱི། དངོས་གནས་རེད་ད། བསམ་བློ་བཏང་སྟངས་མ་ཤེས་ན་སྨྱོ་ཡས་ཡོད་རེད་ད། ཉོན་མོངས་ཀྱིས་སྨྱོ་ཡོང་དུས། ག་རེ་ཟེར་བ་རེད། འདོད་པའི་ས་དེ་ཀུན་ཏུ་འཁྲུགས་ཟེར་ན་ཅིག་ཡོད་རེད་ད། འཛམ་བུ་གླིང་འདི་ཁོ་ར་འཁྲུགས་ཡོང་ཡོད་ཅིག་ཁོ་སྨྱོ་ཡོང་དུས་ཁོ་དཔའ་བོ་རེད་ཟེར་མིང་ཅིག་བཏགས་དུས། ད་གྲི་ད་དེ་ག་ས་རེད། འབོམ་གྱི་དཀྱིལ་ལ་མཆོངས་འགྲོ་གི་རེད་བ། དམག་དཔོན་ཁོ་དཔའ་བོ་རེད་ཟེར་དུས་དེ་འདྲ་ཤེས་ཐག་ཆོད་རེད་བ། ད་རང་སྲོག་རང་བཅད་ག་འགྲོ་གི་ཡོད་རེད་མ་གཏོགས། དེ་ཚོ་སྨྱོན་པ་ལ་མཚམས་ཟེར་ཡོད་ན་ཉོན་མོངས་ཀྱིས་དཔེ་དེ་ཅིག་བྱས་ཡོང་དུས། མཚམས་དང་མཐའ་ཟེར་མཁན་ཡོད་མ་རེད། གནོད་སྐྱོན་བཏང་ཡས་ལ། རེད་བ། དེ་འདྲ་ཅིག་དཔེ་མ་ཟད་ཨ་ནི་བསམ་བློ་བཏང་དང་མི་ཚེ་ཐུང་ཐུང་ཅིག་ལས་ཡོད་མ་རེད། དེ་ཡ་བསྡད་སྟངས་མ་ཤེས་ནས་ཆོ་ག་རེ་ཡོད་རེད། དཔེར་ན་དེང་སང་འཛམ་བུ་གླིང་ནང་ལོགས་ངས་བཤད་ཀྱི་ཡོད། འཛམ་བུ་གླིང་ནང་ལོགས་ལ་ད་རྡུལ་ཕྲན་མཚོན་ཆ་བཟོས་ནས། མི་བསད་ཀྱི་མཚོན་ཆ་འདྲ་མི་འདྲ་བཟོས། དེའི་ནང་ནས་རྡུལ་ཕྲན་མཚོན་ཆ་བཟོས་ནས་ད་ད་ལྟ་རྡུལ་ཕྲན་མཚོན་ཆ་ཨེ་ཊོམ་བོམ་ཁྲི་2་ལྷག་བཟོས་ཡོད་རེད་ད། There are more than 20,000 atom bombs right now. ཨ་མི་རི་ཀ་ལ་སྟོང་ཕྲག་ཕལ་ཆེར་དྲུག་ཙམ་མ་ཟིན་གྱི་ཡོད་རེད། ར་ཤི་ཡ་ལ་སྟོང་ཕྲག་དྲུག་བརྒལ་ས་རེད། ད་དེ་མིན་པའི་ལུང་པ་ཚང་མ་ད་འགྲན་བསྡུར་བྱེད་ཀྱི་ཡོད་རེད། མི་བསད་ཡས་དོན་དག་ལ། ང་ཚོ་ནང་ཆོས་ནས་ག་རེ་བཤད་ཡོད་རེད། ནང་ཆོས་ནས་མི་བསད་དགོས་མ་རེད། ཁོ་རེ་མི་ཤི་འགྲོ་གི་རེད་ཟེར། དེ་དངོས་གནས་བློ་གྲོས་ཅན་རྣམ་དཔྱོད་ཅན་ཟེར་དེ་འདྲས་ཟེར་བ་རེད། བསད་དགོས་མ་རེད། ཁོ་ཤི་འགྲོ་གི་རེད་བ། སྙིང་རྗེ། ཁོ་ང་ཚོ་འདུག་སེ་བལྟས་དང་ཚགས་པར་ནང་ཨ་ཁ་ཁ་ད་དེང་སང་དེ་དཔེ་དེ་དྲ་ཐོག་ནས་མང་པོ་མཐོང་གི་འདུག་ཨོན་ལའིན། ཨ་ཁ་ཡང་ཁོ་ཤི་ཚར་འདུག་བ། ཡང་ཁོ་ཤི་ཚར་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅེ་གལ་མི་འདུག་བ་སྙིང་རྗེ། འོ་དེ་འདྲའི་བསམ་བློ་བཏང་ནས་ད་སོ་སོ་ཤི་འགྲོ་མཁན་མི་ཤི་འགྲོ་མཁན་ཅིག་ཕར་མི་དེ་བསད་ནས་ཆོ་མི་འདུག་སོ་སོ་སྡུག་བསྔལ་ཡོད་མཁན་མི་སྡུག་བསྔལ་ཡོད་མཁན་ཅིག་ལ་སྡུག་བསྔལ་བསལ་ནས་ཆོ་མི་འདུག་རེད་བ། དེ་ལས་ཁོ་ཉི་མ་གཅིག་ཡིན་ན་རེད་གཉིས་ཡིན་ན་རེད་དཔེ་སྐྱིད་པོ་བྱས་ནས་བསྡད་དགོས་བསམ་ནས་སྐྱིད་པོ་བསྡད་ཡོད་རེད་ད། སྐྱིད་པོ་ཟེར་དུས་ཡང་གཞས་འཁྲབ་གང་བྱུང་མང་བྱུང་འདི་གཅིག་པོ་མ་རེད་ད། དངོས་གནས་དྲང་གནས་སོ་སོའི་མི་ལུས་ཐོབ་ནས་དགའ་བོ་ཡག་པོ་ཡིན་བསམ་པ་འདྲ་བྱས། ལོ་གཅིག་ང་ད་ལོ་ཁ་ཤས་གོང་ལ་རེད། མོ་སི་ཀོ་ལ། ར་ཤི་ཡ་གི་མོ་སི་ཀོ་ལ་ངེད་ཀྱི་མང་ཚོགས་ལ་གཏམ་བཤད་ཅིག་བྱས་བསྡད་ཡོད། ཨ་ནི་བདེ་སྐྱིད་སྒྲུབ་སྟངས་དང་བསམ་བློ་བཏང་སྟངས་གལ་ཆེན་པོ་ཡིན་པ་དེ་འདྲས་བཤད་བསྡད་དུས། མདུན་དེ་ལ་བསྡད་བསྡད་མཁན་གྱི་ཨུ་རུ་སུ་གི་རྨོ་ལགས་ཅིག་འདུག་རྨོ་ལགས་དེ་ཡར་ལངས་བྱས་ནས་དགེ་བཤེས་ལགས་ཁྱེད་རང་གི་གཏམ་བཤད་དེ་དཔེ་ཡག་པོ་འདུག་ ཡིན་ན་ང་ལ་ཅིག་སྐྱིད་པོ་དང་དགའ་བོ་བྱེད་དགོས་ཡ་ང་ལ་གང་གང་མེད། གང་གང་མེད་ཟེར་མོ་རང་། ང་ལ་སྐྱིད་པོ་དང་དགའ་བོ་བྱེད་དགོས་གང་གང་མེད། ང་ཨུ་རུ་སུ་གི་རྨོ་ལགས་མོ་རང་ང་རང་གཅིག་པོ་ཡིན། གཉེན་ཉེ་ཚན་སྤུན་ཀྱག་དེ་འདྲས་ངའི་མཉམ་དུ་གང་གང་མེད། ང་ག་འདྲས་སྐྱིད་པོ་བྱེད་དགོས་རེད་ཟེར་མོ་ང་ལ། ང་སྐྱིད་པོ་ཡིན་ག་འདྲས་བསམ་དགོས་རེད་ཟེར། ངས་ཁྱོད་ཁག་མེད་ད་དེ་འདྲས་ལྟ་གིན་མེད་ན་སྙིང་རྗེ་ཁག་ཡོད་མ་རེད། ཡིན་ན་ངས་འདུག་སེ་ལྟ་དུས་ཁྱེད་རང་ལ་མིག་གཉིས་ཀ་འདུག་བ་ཟེར་ལབ་ཡིན། དེ་ཡོད་རེད་བ་མོ། རྐང་པ་གཉིས་ཀ་འདུག་བ་ཟེར་ལབ་ཡིན། ལག་པ་གཉིས་ཀ་འདུག་བ་ཟེར་ལབ་ཡིན། འོ་དེ་ཞེ་པོ་རེད་ད་ཟེར་ལབ་ཡིན། འཛམ་བུ་གླིང་ནང་ལ་མིག་གཉིས་ཀ་མེད་མཁན་ག་ཚད་ཡོད་རེད། ལག་པ་གཉིས་ཀ་མེད་མཁན་ག་ཚད་ཡོད་རེད། རྐང་པ་གཉིས་ཀ་མེད་མཁན་ག་ཚད། མིག་གཉིས་ཀ་མེད། ལག་པ་གཉིས་ཀ་མེད། རྐང་པ་གཉིས་ཀ་མེད་མཁན་དེ་འདྲས་འདུག་བ། ང་རང་རང་མཐོང་མྱོང་། ལག་པ་གཉིས་ཀ་མེད། རྐང་པ་གཉིས་ཀ་མེད་ན་ད་དུང་དཔེ་དེ་སྐེ་དེ་ལ་དེ་མོ་བལ་ཕོན་ཅིག་བཏགས་ནས་པར་བརྒྱབ་ནས་འགྲོ་བསྡད་མཁན། གད་མོ་བགད་ནས་འགྲོ་བསྡད་མཁན། རེད་བ། ཁོ་དེ་དཔེ་དེ་ཅི་འདྲ་བྱེད་བཅུག་འདུག་བྱས་ཙང་ང་ཚོ་དཔེ་དེ་ཡང་དེ་ངས་སྒྲུང་གཞན་དག་ཅིག་བཤད་བ། ལོ་གཅིག་ངའི་ཡིག་ཚང་ནང་ལ་ཕྱི་རྒྱལ་གྱི་ཨ་ནེ་ལགས་ཅིག་སླེབས་སོང་། དགེ་བཤེས་ལགས། Can you please teach me meditation ཟེར་འདུག་ང་ལ་སྒོམ་རྒྱབ་སྟངས་བསླབ་རོགས་བྱེད་ཟེར། ད་སྒོམ་རྒྱབ་སྟངས་བསླབ་རོགས་ཟེར་ན་སྒོམ་རྒྱབ་སྟངས་དེ་དཔེ་ཆ་ནང་ལ་ཡོད་རེད་འདུག་རེད་བ། རྣམ་སྣང་ཆོས་བརྒྱད་ཟེར་དེ་འདྲའི་གྲངས་དེ་ཚོ་བསླབ་བསྡད་ན་བསླབ་ཡས་ཡོད་རེད། ངས་དེ་བསླབ་མེད། ཁྱོད་སྒོམ་དགོས་འདུག་ཟེར་ལ་དགོས་འདུག་ཟེར། ཡང་ན་ད་ང་བསླབ་ཡས་ཟེར་མཁན་མེད། དེ་རིང་ཉི་མ་ཕྱེད་ཀ་ཁྱོད་རང་མི་ཡིན་མ་བསམ་ཨ་ཟེར། བ་ཕྱུགས་ཡིན་བསམ་ཟེར། ཨོ། བ་ཕྱུགས་ཡིན་བསམ་ནས་ཨ་ནི་བ་ཕྱུགས་ཀྱི་བསྡད་སྟངས་ནང་བཞིན་བསྡད་ཤོག་ལབ་ཡིན། ཨ་ནི་ཁྱོད་ག་པར་ཉལ་དགོས་འདུག་ག་པར་ཁ་ལག་ཟ་དགོས་འདུག་རེད་བ། དེ་ནི་ཁྱོད་ཧ་གོ་གི་རེད་ལབ་ཡིན། མི་ཟེར་མཁན་དེ་ག་འདྲ་ཡིན་མིན་གཞི་ནས་ཧ་གོ། ངས་དངོས་གནས་དེ་དྲན་གྱི་འདུག་ད། ང་ཚོའི་མི་ནི་ཁྱོན་ནས་བསམ་བློ་བཏང་ཤེས་ཀྱི་འདོད་ཆུང་ཆོག་ཤེས་ཁྱོན་ནས་མེད་པ་བྱས། འཛམ་བུ་གླིང་འདི་ས་ཆ་ས་ཆ་དང་ཆུ་དང་རླུང་དང་ཚང་མ་འཕྲོ་བརླག་བཏང་། དཔེ་དེ། དངོས་གནས་བསམ་བློ་བཏང་ན། དཔེར་ན་བྱ་བྱིའུ་འདུག་ཟེར་ན། མིག་ཤེལ་བརྒྱབ་བསྡད་མཁན་མཐོང་སོང་ཡ། བྱིའུ་མིག་ཤེལ་བརྒྱབ་འགྲོ་བསྡད་མཁན། རེད་བ། རེད་བ། གླང་གོག་རྐང་ག་རི་བཏང་བསྡད་མཁན། འདྲ་མི་འདྲ་དེ་འདྲ། ད་མི་ལ་འདྲ་མི་འདྲ་དགོས་ཀྱི་འདུག་བ། ད་འདྲ་མི་འདྲ་དགོས་ན་འགྲིག་གི་རེད། ད་ཡིན་གྱི་རེད། ཁྱོད་རང་གལ་ཆེན་པོ་རེད། རེད་བ། ཡིན་ན་ཁྱོད་རང་གལ་ཆེན་པོ་གི་ལས་ཀ་དེ་མི་ཡིན་པའི་ལས་ཀ་དེ་བྱེད་ཀྱི་ཡོད་པས་ཟེར་ན། བྱེད་ཀྱི་མི་འདུག་བ། འཛམ་བུ་གླིང་དེང་སང་དཔེ་དེ་རྙོག་དྲ་ལུང་པ་གང་ཡོད་དེ་ངས་ཆུ་བཙོག་པ་རླུང་བཙོག་པ་བཟོ་མཁན་ཚང་མ་སྦྲུལ་མ་རེད་ད། སྟག་དང་སེང་གེ་དེ་ཚོ་མ་རེད་ད། མི་རེད། མིས་དཔེ་དེ་འདོད་ཆུང་ཆོག་ཤེས་མེད་པ་བྱས་ན་ཚང་མ་བེད་སྤྱོད་བཏང་། གཏེར་ཁ་དང་སྣུམ་དང་ཚང་མ་བེད་སྤྱོད་བཏང་། དཔེར་ན་ང་ཚོ་བོད་ལ་ཡིན་ན། སྔོན་མ་རྒྱ་མི་མ་སླེབས་གོང་ལ། ག་པར་འགྲོ་ན་ཆུ་རྒྱུག་བསྡད་ས་དེ་འདྲ་ན་ཆུ་ག་ནས་རྒྱུག་བསྡད་ན་དེ་ནས་འཐུང་ཆོག་གི་རེད་དེ། ཆུ་འདི་འཐུང་ན་འགྲིག་གི་རེད་པས་འགྲིག་གི་མ་རེད་དྲི་བ་བཏང་མཁན་ཡོད་མ་རེད་ད། བོད་ལ་དེ་འདྲས་རེད་ད། བོད་ས་ཡོངས་རྫོགས་ལ་དེ་འདྲས་གཙང་མ་ཡོད་རེད། ད་དེང་སང་Five Star Hotel ནང་ལ་བསྡད་ནས་ངས་དྲིས་ཡིན་ཉི་མ་གཅིག་སྐར་མ་ལྔ་གི་ཧོ་ཊེལ་གཅིག་ནང་བསྡད་ནས་ངས་དེ་ལས་ཀ་བྱེད་མཁན་གཅིག་ལ། Can I drink from this tap ལབ་ཡིན། ཀ་ལ་དེ་ནས་ཆུ་འཐུང་ན་འགྲིག་རེད། ཁོ་འགྲིག་གི་རེད་ལབ་གི་མི་འདུག་ད། Maybe ཟེར་གི་འདུག་ཁོ། ཕལ་ཆེར་འགྲིག་གི་མེད་འགྲོ་ཟེར་གི་འདུག་ཁོ་ཏག་ཏག་མི་འདུག་ཁོ་ལ། ཨོ་དེ་འདྲས་བསམ་གྱི་སླེབས་བསྡད་ཡོད་རེད། ང་ཚོ་ད་དུང་ང་ཚོ་མི་སྤྱང་པོ་ཡིན་ཟེར་གི་འདུག་སྤྱང་པོ་ག་རེ་སྤྱང་པོ། ཚང་མ་འཕྲོ་བརླག་བཏང་ནས། བྱེད་དུས་དེ་ཚོ་ཚང་མ་ངས་དེ་ག་རེ་ལབ་དགོས་ཟེར། ཚང་མ་སྐྱོན་དེ་ག་རེ་ཟེར་ན། ང་རང་ཚོ་ལ་ཐུན་མོང་མིན་པའི་ཁྱད་ཆོས་ཡོད་བསྡད་མཁན་གྱི་རྣམ་དཔྱོད་ཅིག་ཡོད་རེད་བ། རྣམ་དཔྱོད་དེ་ལོག་པ་བེད་སྤྱོད་བཏང་། ཐུན་མོང་མིན་པའི་ཁྱད་ཆོས་ཡོད་བསྡད་མཁན་གྱི་སྐད་དེ་ལོག་པ་བེད་སྤྱོད་བཏང་། ལས་ཀ་དེ་ལོག་པ་བེད་སྤྱོད་བཏང་། དེ་འདྲས་བྱས་པ་དེ་འགྲིག་གི་རེད་འདུག་བ། འོ་དེ་འདྲ་ཡིན་དུས་ཁོ་མི་གི་མཚན་ཉིད་ཡག་པོ་ཅིག་ཚང་བ་ཅིག་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་རོབ་རོབ་ལབ་ན། ད་བདག་གི་ཕུང་པོ་ལྔ་པོ་གང་རུང་ཟེར་རྙོག་དྲ་ཚ་བོ་འདི་ངས་བཤད་མི་དགོས་ཅེས། སྨྲ་ཤེས་དོན་གོ་བ་ཟེར་དུས་མི་གི་ཁྱད་ཆོས་ཐུན་མོང་མ་མང་པོ་ཡོད་རེད་དེ། ཁྱད་ཆོས་གཅིག་ག་རེ་ཟེར་ན། སྨྲ་ཤེས་ཟེར་དུས་སྐད་ཆ་བཤད་ཤེས་པ་བྱེད། དེ་བ་ཕྱུགས་དེ་ཚོ་ལ་ཨོང་ཨོང་ཟེར་མ་གཏོགས་ཞེ་པོ་བཤད་ཡས་མི་འདུག་བ། རེད་བ། ཨ་ནི་དོན་གོ་བ་ཟེར་དུས་དོན་དག་ཟབ་པོ་གོ་ཐུབ་མཁན་ཀླད་པ་བེད་སྤྱོད་བཏང་ནས། རེད་བ། འདི་གཉིས་མི་གི་ཁྱད་ཆོས་རེད། ད་ཁྱད་ཆོས་འདི་གཉིས་འདི་ག་རེ་རེད་ཟེར་ན། སྨྲ་ཤེས་དོན་གོ་བ་ཟེར་དུས་སྐད་ཆ་བཤད་ཐུབ་ཡས་གཅིག་པུ་མ་རེད་ད། དཀར་ཡོལ་ཁྱེར་ཤོག་ཧ་ཡང་ཁྱེར་ཤོག་འདི་ནས་ཕར་འགྲོ་གི་འདི་ཡར་དགོས་རེད་དེ། དེ་གཙོ་བོ་དེ་ཟེར་དགོས་མ་རེད་ད། གཙོ་བོ་ངས་བལྟས་ན་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ད་མི་དཀྱུས་མ་རེད། མི་དཀྱུས་མ་ཡིན་དུས་མཚམས་མཚམས་གཅིག་གཅིག་ལ་བཤད་རེས་དང་མ་འཆམ་པ་ཡོང་གི་རེད་བ། མ་འཆམ་པ་ཡོང་བའི་སྐབས་ལ་དེ་རྗེས་ལ་སྐད་ཆ་དེ་སྐད་དེ་བེད་སྤྱོད་བཏང་ནས། ད་ང་གཉིས་ད་གིན་སུས་ནོར་ཡིན་ན་གཅིག་གིས་ནོར་ཡིན་ཟེར། ད་མ་བསྡད་ད་ཇ་གཅིག་འཐུང་། ང་གཉིས་སྐད་ཆ་བཤད་དགོས། དེ་དཀའ་ངལ་དེ་ག་བ་འདུག་ང་གཉིས་སྐད་ཆ་བཤད་ནས་དཀའ་ངལ་དེ་སེལ་དགོས་ཟེར་འདི་ལབ་དགོས་རེད། དེང་སང་དུས་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནས་ནས་ཁོ་རྒྱ་མི་མཉམ་དུ་ཡང་། དངོས་གནས་བྱས་ན་རྒྱ་མི་མཉམ་དུ་ད་ང་ཚོ་འབྲེལ་བ་བྱེད་ཁོ་རང་མི་འདུག་བ། ཁོ་ཐོབ་ཐང་གཅིག་ཀྱང་མེད་པ། ང་ཚོ་ལུང་པ་བཅོམ། མི་བསད་དེ་འདྲ་བྱས་ནས་ཡོང་རྒྱུ་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་ལ་ང་ཚོ་གི་ད་དཀའ་ངལ་དེ་སེལ་དགོས་རེད། སེལ་དུས་ང་ཚོ་སྐད་ཆ་བཤད་ནས་དཀའ་ངལ་སེལ་དགོས་ཟེར། Dialogue and negotiation ཟེར་གྱི་འདུག་བ། འོ་དེ་དགོས་རེད་ང་ཚོ་ལ། དཀའ་ངལ་ཅིག་བྱུང་སོང་ན། དེ་ནས་དཔེ་དེ་རླུང་ལངས་ནས་ད་ཁོ་མཉམ་དུ་ད་ནི་སྐད་ཆ་བཤད་གི་མེད་ཟེར་ནས་ཁོ་སྐྱོན་བརྗོད་སྡུག་རིང་སྡུག་ཟེར་རེད་ཟེར་ལབ། ཨ་ནི་ཁྱོད་རང་བོད་མིའི་སྤྱི་ཚོགས་ནང་ལ་མ་བསྡད་ནས་ཕར་ཐག་རིང་པོ་ཅིག་འགྲོ་ཡས་ཡིན་པས་ག་རེ་བྱེད་ཡས་ཡིན། བསྡད་དགོས་རེད་བ་མིའི་སྤྱི་ཚོགས་ནང་ལ། འོ་དེ་འདྲ་ཡིན་དུས། དཔེར་ན། སྟག་དང་སྦྲུལ་གཉིས། སྟག་དང་སེང་གེ་འདྲ་བོ་གཉིས་མ་འཆམ་ན། ག་རེ་བྱེད་དགོས་རེད། ཨ་ནི་ཁོ་རང་གཉིས། Oh, let us sit down and have negotiation, dialogue ལབ་ཡ་ཡོད་རེད་པས། སྟག་དང་སེང་གེ་གཉིས་ལ་ག་རེ། ཁོ་སྐད་དེ་ཡོད་མ་རེད་དེ། ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་གཅིག་གཅིག་སྒང་ལ་ཧར་ཧར་ཟེར་མཆོངས་ནས་ད་སུ་ཤུགས་ཆེ་ན་འདི་གི་ད་གཞན་དག་འདི་བསད་འདི་མ་གཏོགས་ལྷག་མི་འདུག་བ། མི་གིས་དེ་འདྲས་བྱེད་ཀྱི་འདུག་བ། དེང་སང་ལམ་སང་མེ་མདའ་གཞུ་གི་ཡིན། ལམ་སང་ཨེ་ཊོམ་བོམ་གཞུ་གི་ཡིན། ཆེ་ས་ནས་བཤད་ན། ཆུང་ས་ནས་བཤད་ན། ཨ་ནི་གཏུག་རིང་ངན་ཟེར་ལབ་ནས་ཨ་ནི་འཛིང་རེས་ལག་འཛིང་རྒྱབ་དགོས་ཡོད་ན། སྐྲ་འཐེན་རེས་བྱེད་དགོས་ཡོད་ན། ག་རེ་ཡིན་ན་འདི་བྱེད་འདི་བྱེད་རྒྱུ་ཡོད་མ་རེད། རེད་བ། འོ་དེ་ཚོ་སྦྱོང་བརྡར་བྱེད་དགོས་རེད། སྦྱོང་བརྡར། སྦྱོང་བརྡར་བྱས་ན་མང་པོ་ཤེས་ཡོད་རེད། དེ་ཚོ་བྱེད་དགོས་རེད། ད་དཔེར་ན་དཔེ་མཚོན་ཅིག་ཞུས་པ་ཡིན་ན། ཁྱེད་རང་ལ་གྲོགས་པོ་ཅིག་ཡོད་པ་ཆ་བཞག་ཁྱེད་རང་གི་དཔེ་འཆམ་པོ་ཡོད་དེ། ལོ་25། ལོ་25 30ཟེར་གྲོགས་པོ་དཔེ་སྙིང་ཐུབ་ཟེར་འདུག་ང་ཚོ་ཨིན་ཇི་ཡིན་ན་hand and glove friend ཟེར་ཏེ་གྲོགས་པོ་སྙིང་ཐུབ་ཅིག་ཡོད་པ་ཆ་བཞག་འཆམ་པོ་ཞེ་པོ་ཅིག་ཡིན་ན་ཡང་ད་ནངས་ཞོགས་ཀས་ཁྱེད་རང་གཉིས་ཏོག་ཙམ་ཅིག་ཁ་འཛིང་ཤོར་ནས། སྐར་མ་5ཙམ་ཁྱེད་རང་གཉིས་ཁ་རྩོད་ཤོར་ནས་བྱས་པ་ཡིན་ན། ད་ག་རེ་དྲན་དགོས་རེད། ལོ་25 30ཡི་གྲོགས་པོ་ཡིན་པ་དེ་དྲན་དགོས་རེད། སྐར་མ་5ཁ་རྩོད་ཤོར་བ་དེ་དྲན་དགོས་རེད། དངོས་གནས་བྱས་ན་ལོ་25 30ཙམ་གྲོགས་པོ་ཡིན་པ་དེ་དྲན་དགོས་རེད་བ། ང་ཚོ་དྲན་གྱི་འདུག་བས། དེ་བརྗེད་ས་རེད། སྐར་མ་5ཁ་རྩོད་ཤོར་བ་དེ་དྲན་ནས་ཨ་ནི་དཔེ་དེ་དེ་ནས་བྱས་ནས་ད་ཁ་མ་གྲགས་ནས་འགྲོ་བ་ཅིག་རེད། དཔེ་སྐྱོ་བོ་ཡོད། དེ་ཚོ་ཚང་མ་ག་རེ་ཟེར་ན་ཉོན་མོངས་དབང་གིས་རེད། བསམ་བློ་བཏང་སྟངས་ནོར་ནས། ད་དངོས་གནས་བྱས་ན་ཁ་རྩོད་དེ་འདྲའི་ཤོར་སྲིད་ཀྱི་རེད། ད་ཁ་རྩོད་ཤོར་ཚར་བའི་རྗེས་ལ་ཨ་ནི་ཕར་ཡང་བསྐྱར་ཅིག་ཕྱིན། ད་ང་རང་གཉིས་སུས་ནོར་ན་གཅིག་ནོར་ཡོད་རེད། ང་གཉིས་གྲོགས་པོ་ལོ་25 30ཟེར་རེད་བ་ཟེར། ད་དེ་རིང་ང་གཉིས་ཡག་པོ་བྱུང་མ་སོང་ཟེར་ངུ་དགོས་ན་ངུས། མིག་ཆུ་བཏང་གལ་ཡོད་མ་རེད། Hug that person. དེ་བྱེད་ཐུབ་ན། ད་ཁྱོད་རང་ཐོབ་རེད། དེ་གྲོགས་པོ་བརླག་མ་རེད། ད་དུང་བརྟན་དུ་འགྲོ་གི་རེད། ཡིན་ན་ང་ཚོ་མི་དཀྱུས་མ་གི་ག་ལབ་རེད། ཁོས་དགོངས་དག་ལབ་སོང་ང་། ཁོ་རང་ནོར་ཡོད་ཀྱི་རེད། མི་བསམ་བློ་བཏང་སྟངས་འདི་འདྲས་རེད་ཅེས་ཡོད་རེད། དེ་བྱེད་དུས་ངས་ད་དོན་དག་གོ་བདེ་པོ་ལབ་ན་ག་ལབ་དགོས་རེད་ཟེར་ན། མཚམས་མཚམས་མ་མཐུན་པ་དང་མ་འཆམ་པ་དེ་འདྲས་ཡོང་སྲིད་ཀྱི་རེད། མི་རེད་བ། དེ་སེམས་ལ་ཁྱོན་ནས་བཞག་རྒྱུ་ཡོད་མ་རེད། གཅིག་གཅིག་ལ། དེ་གད་མོ་འདྲ་བགད་ག་བྱེད། དེ་ཐབས་ཤེས་མང་པོ་ཡོད་རེད། དེ་སྦྱོང་བརྡར་མང་པོ་བྱས་ཡོད་རེད། དཔེར་ན། དེ་ང་གཉིས་གཉིས་ཏོག་ཙམ་མ་འཆམ་པ་ཅིག་ཆགས་ནས་ད་ང་གཉིས་སྐད་ཆ་བཤད་རེས་མེད་ན། ད་ང་གཉིས་སྐད་ཆ་བཤད་སྙིང་བྲོད་ན་ག་འདྲ་བྱེད་དགོས་རེད། ད་དུ་བ་ང་གཉིས་མཉམ་དུ་ཁེལ་སོང་ན་ཁོས་ལག་པ་སྨྱུ་གུ་ཅིག་འཁྱེར་བསྡད་འདུག་བ། ད་ང་སྨྱུ་གུ་དེ་རྒན་ལགས་ཁོ་ཅིག་སྨྱུ་གུ་ཏོག་ཙམ་གཡར་དེ་ལབ་ན། ཁོས་གཡར་གི་མེད་ལབ་གི་རེད། ལབ་གི་མ་རེད་བ། ཁོས་གཡར་གི་རེད་བ། དེ་གཡར་དུས་ད་ང་གཉིས་འབྲེལ་བ་བཟོས་ས་རེད། ཡང་ཁ་གྲག་ཡིག་འོ་དེ་འདྲས་ཀྱི་ད་སྦྱོང་བརྡར་བྱས་ཡོད། ཐབས་ལམ་མང་པོ་བྱས་ཡོད་རེད། རེད་བ། འོ་དེ་འདྲས་བྱས་བྱས་ནས་ལྷག་པར་དུ་ང་ཚོ་བོད་པ་ནང་ཁུལ་ཡིན་ན་ཆུང་གི་ཆུང་གི་དེ་འདྲས་ལ་ཞེ་པོ་ཡིན་མདོག་མདོག་བྱས་ནས་ཨ་ནི་མ་འཆམ་པ་བྱས་ནས་རྗེས་དེ་རྩ་ནས་ཞེ་པོ་ནོར་གི་ཡོད་རེད་ད། རྒྱ་མི་དགོས་ཡས་ཀྱི་ལས་ཀ་རང་རེད་ད། རྩ་ནས་བྱེད་རྒྱུ་ཡོད་མ་རེད། དེ་མ་འཕྲོད་ན་བཟའ་ཚང་ནང་ལ་མ་འཆམ་པ་ཡོང་གི་རེད་བ། ཨ་ནི་ཅིག་ཏོག་ཙམ་མ་འཆམ་ཡོང་ཙང་ནས་ཁྲོས་ནས་བསྡད་ན་ག་འདྲ་ཡོང་གི་རེད་བཟའ་ཚང་དེ། འོ་དེ་ནང་བཞིན་སྤྱི་ཚོགས་ནང་ལ་ཡིན་ན་ཏོག་ཙམ་མཐོ་ས་དམན་ས་དེ་འདྲ་ཡོང་གི་རེད་དེ། དེ་ང་འགྲིག་འདུག་ཡོད་ཁོ་ནོར་དེ་དེ་འདྲ་རྐྱང་རྐྱང་ལབ་མ་བསྡད་བྱས་ནས། ང་ཚོ་གི་དཔེ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཡག་པོ་ཅིག་ཧ་གོ་བ་བྱས། ཨ་ནི་རྒྱ་མི་གིས་ང་ཚོ་དབྱེ་འབྱེད་ག་འདྲས་བྱེད་ཀྱི་འདུག་དཀྲུག་ཤིང་ག་འདྲས་བྱེད་ཀྱི་འདི་ཧ་གོ་བ་བྱས་ནས་དེ་ཁ་གཏད་བཅག་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་དཔེ་དེ་ད་ཆོལ་ཁ་གསུམ་དང་ཆོས་བརྒྱུད་དེ་བཅས་པ་དེ་རྡོག་རྩ་གཅིག་སྒྲིལ་སྒང་ནས་བྱེད་དགོས་རེད་མ་གཏོགས་ཀྱི། གཅིག་གིས་གཅིག་ལ་ཁོ་ང་བོད་པ་རེད། གཅིག་དེ་བོད་པ་ཡང་དག་མ་རེད་མདོག་མདོག་འདྲ་བོ་ག་རེ་ལབ་ཀྱི་ཡིན་ན་བསམ་བློ་ཁྱད་མཚར་དེ་འདྲས་བཏང་བསྡད་ན། དེ་རྒྱ་གར་གྱིས་གཅིག་ལབ་ཀྱི་རེད། अपने पैर पर कुल्हाड़ी मारना ཟེར་གྱི་རེད། རྒྱ་གར་སྐད་ལ་ཡིན་ན་སོ་སོ་རྐང་པ་ལ་སྟ་རེ་གཞུ་ཟེར་ཡས་དེ་འདི་རང་ཆགས་ཀྱི་ཡོད་རེད་ད། ཁོ་རྒྱ་མི་ཡུལ་བོད་ལ་ཡར་ཡོང་དུས་ཡང་ཆོལ་ཁ་གསུམ་ལ་དབྱེ་བ་ཕྱེ་ཡོད་མ་རེད། ཚང་མར་སྡུག་པོ་བཏང་ཡོད་རེད། ཆོས་བརྒྱུད་ལ་དབྱེ་བ་ཕྱེ་ཡོད་མ་རེད། ཚང་མར་སྡུག་པོ་བཏང་། དེ་ལན་རྒྱབ་ན་དེ་ལ་རྒྱབ་དགོས་རེད། ང་ཚོ་ནང་སོག་དེ་ག་ས་གཅིག་ཆང་གི་ཆུང་གི་ཆུང་ཆུང་དུས་ཚོད་ཡར་ལངས་ནས་ཐུབ་ས་ཐུབ་ཚོད་འགྲོ་ས་དེ་ལ་ལབ་ཀྱི་རེད། རེད་བ། དེ་འདྲ་བྱས་ན་རྩ་ནས་ཡག་པོ་མི་འདུག་ཨ། འོ་ད་མདོར་བསྡུས་ན་ངས་འདི་ཆོས་བཤད་ཀྱི་ཡོད་པའི་སྐད་ཆ་རེད། ད་གང་ལྟར་དེ་ཕན་ཡས་བསམ་བློ་བཏང་ནས་ངས་བཤད་དགོས་རེད་དེ་ཚོ། འགྲིག་སོང་ཨ། བྱས་ཙང་དེ་འདྲ་ཡིན་ཙང་ད་མདོར་བསྡུས་ན་ཆུ་ཚོད་1ཕྱིན་སོང་། ཕྱིན་སོང་ཟེར། མདོར་ན་ངས་དེ་མཇུག་བསྡུས་ན། མདོར་ན། ལག་པས་བདེ་བ་ཅན་ལ་འཕེན་མཁན་མེད། རྐང་པར་བཟུང་ནས་དམྱལ་བ་འཕེན་མཁན་མེད། རང་གི་སྐྱིད་སྡུག་རང་གི་ལག་ན་ཡོད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས་ཟེར་ལབ་རེད། མདོར་ན། ཁྱོད་རང་ལ་ཡག་པོ་བྱེད་མཁན་བྱམས་པོ་བྱེད་མཁན་སངས་རྒྱས་བཅོམ་ལྡན་འདས་ནས་བཟུང་ནས་ག་ཚད་ཡག་པོ་ཡོད་ན་ཡང་དེ་གིས་ཁྱོད་རང་སྙིང་རྗེ་ད་ཁྱོད་རང་བདེ་བ་འདོད་ཀྱི་ཡོད་རེད། དེ་བདེ་བ་ཡོད་ས་མ་རེད། ངས་ཁྱོད་རང་ཡར་ཐར་པ་ལ་གཡུག་དགོས་ཟེར་ན་ཁྱོད་རང་ལག་པ་ནས་འཐེན་ནས་ཐར་པ་ལ་ཧེ་ཝན་ལ་ཡར་འཐེན་ཡས་ཡོད་རེད་པས། མི་འདུག་ག་ཕ་མ་གིས་བྱས་མི་འདུག་ག་ལག་པས་བདེ་བ་ཅན་ལ་འཕེན་མཁན་མེད། དེ་ག་ནང་བཞིན་གྱི་ང་ཚོ་གི་དགྲ་ད་རྒྱ་ནག་གི་དཔོན་པོ་དེ་ཚོ་ཡིན་ན་རེད། རེད་བ། དེ་མིན་པ་སུ་ཡིན་ན་ཁྱོད་རང་མ་དགའ་གི་སུ་ཡིན་ན་ཁྱོད་རྣ་བ་ཁྱོན་ནས་འགྲོ་གི་མི་འདུག་ཟེར་ཁྱོད་རང་རྐང་པ་ནས་འཐེན་ནས་དམྱལ་བ་ལ་མར་གཡུག་གི་ཡོད་རེད་པས། རྐང་པར་བཟུང་ནས་དམྱལ་བ་འཕེན་མཁན་མེད། ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་རང་གི་བདེ་སྐྱིད་རང་གི་ལག་ན་ཡོད་ཟེར། Your happiness and your suffering is in your hand. ཁྱོད་རང་རེད་ཟེར་གཙོ་བོ། མི་ལ་ཁག་བཏང་མ་དེ་སོ་སོ་ རེད་བ། རང་གིས་མ་བྱས་སུ་ལ་རེ་ཡང་སྡུག་སློབ་དཔོན་པད་མ་འབྱུང་གནས་གསུངས་ན་འདུག་བ། རང་གིས་མ་བྱུང་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་རེ་ཟེར་རེད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས། It is important that you don't cheat yourself ལབ་རེད། Cheating yourself means not doing those things which you should be doing and doing those things which should not be doing. བྱེད་མི་དགོས་པ་དེ་བྱེད། བྱེད་དགོས་ཡས་དེ་མ་བྱེད། འདི་སོ་སོ་མགོ་སྐོར་བཏང་ཟེར་འདི་ཟེར་བ་རེད། མི་གཅིག་གིས་མགོ་སྐོར་བཏང་ན་ང་ཚོ་ཧང་སང་ག་ཅིག་འདུག་ངས་ཞེ་པོ་མོ་ལ་ཡིད་ཆེས་བྱེད་ག་བྱས་ན་མོས་ང་མགོ་སྐོར་བཏང་འདུག་ད། ཁོ་ལ་ཞེ་པོ་ཡིད་ཆེས་བྱེད། ཁོས་ང་མགོ་སྐོར་བཏང་འདུག་ད་ལབ་ག་ཅིག་འདུག་སོ་སོ་མགོ་སྐོར་ག་ཚོད་ག་ཚོད་བཏང་གི་ཡོད་རེད། བྱེད་དགོས་ཡས་དེ་མ་བྱས་ནས། ད་མི་གཞན་དག་གིས་བྱས་ན་ཞེ་དྲག་ཞེ་དྲག་ལབ་ཡས་མི་འདུག་བ། སོ་སོ་སོ་བྱས་ན་ཐབས་སྐྱོ་བོ་རེད་བ། རེད་བ། འོ་དེ་འདྲ་ཡིན་དུས་བདེ་སྐྱིད་དངོས་གནས་དགོས་ཀྱི་ཡོད་ན་ཨ་ནི་སོ་སོ་ལག་པ་ལ་ཡོད་རེད། དེ་དུས་གཙོ་བོ་གཙོ་བོ་དེ་ད་ནང་ཆོས་ཟེར་ལབ་རེད། ནང་བསམ་བློ་དེ་འགྱུར་བཅོས་བཏང་། གང་ཐུབ་ཐུབ་སེམས་པ་བཟང་པོ་བྱེད། ཡང་སེམས་པ་བཟང་པོ་བྱེད་ཟེར་དུས་ལྐུགས་པ་འདྲ་བོ་བྱེད་མི་ཐུབ་ཚོད་བཏང་ས་བསྡད་ཤོག་ཟེར་གོ་མ་རེད། ཀླད་པ་བེད་སྤྱོད་བཏང་། རེད་བ། When to say yes, when to say no. ཀླད་པ་བེད་སྤྱོད་བཏང་། འོ་འདི་བྱེད་དགོས་རེད། རེད་བ། ད་དུས་ཚོད་སྒང་ལ་ང་ཚོའི་ནང་ཆོས་ནང་ལ་ད་བསླབ་བྱ་མང་པོ་ཡོད་རེད། ད་ནི་ཉིན་གུང་རྒྱབ་ལ་ངས་ཏོག་ཙམ་བཤད་ཆོག་རེད་བ། ལེགས་བཤད་དེ་འདྲ་མང་པོ་ཡོད་རེད། བསླབ་བྱ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ད་དེང་སང་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཟེར་དུས་ཚོད་ནང་ནས་བསླབ་ཡས་ཡོད་རེད་བ། དུས་ཚོད་སྒང་ནས་ང་ཚོ་དེ་བྱེད་ཡས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། དོན་མདོར་བསྡུས་ན་བོད་པའི་ཆོས་དང་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་རྩ་བ་དེ་སྐད་ཡིག་རེད། སྐད་ཡིག་མེད་ན་ཆོས་དང་རིག་གཞུང་དཔེ་ཆ་ག་ཚོད་ཡོད་ན་ཡང་ཁོ་ཕན་ཐོགས་ཡོད་མ་རེད། རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་ཆོས་དང་རིག་གཞུང་དེ་ཡག་པོ་ཅིག་ཉར། ཨ་ནི་སོ་སོ་ཙམ་མ་ཡིན་པར་ཚང་མ་ལ་ཕན་ཡས་ཀྱི། སོ་སོ་ཙམ་མ་ཡིན་པར་ཚང་མ་ལ་ཕན་ཡས་ཀྱི་ལས་ཀ་བྱས་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་སྐལ་བ་བཟང་པོ་ཡིན་བསམ་པ་རེ་ཅིག་བྱས་ནས། འོ་དེ་བསམ་བློ་གཏོང་ཡ་གལ་ཆེན་པོ་རེད། ཨ་ནི་གལ་ཆེ་ཤོས་གཅིག་ད་ང་ཚོ་ལྷག་པར་དུ་མི་རྒན་པ་ད་གཞོན་པ་དེ་ཚོ་རེད་དེ། གཙོ་བོ་མི་རྒན་པ་ཚོ་ཡིན་ན། ད་ཁྱེད་རང་གི་ལེ་གེ་སི་ག་རེ་བཞག་པ། ཁྱོད་རང་གི་ཤུལ་བཞག་ག་རེ་བྱས་པ་ཟེར་འདི་བསམ་བློ་གཅིག་བཏང་དགོས་རེད། ང་ཚོ་མི་རྒན་པ་ཚོ་ག་རེ་བཞག་གི་ཡིན། What is your legacy? What kind of legacy you are going to leave? ལེ་གེ་སི་གཅིག་ག་རེ་ཟེར་ན། མ་ཤུལ་བཞག་གཅིག་ག་རེ་ཟེར་ན་སོ་སོ་སྤུ་གུ་དེ་ཚོ་རེད། སོ་སོ་བཞག་བཞག་རྒྱུ་དེ་རེད། སོ་སོ་ཤི་འགྲོ་རེད་བ། རྒན་པ་དེ་ཚོ། ཨ་ནི་བཞག་ཡ་དེ་ག་རེ་བཞག་རེད་ཟེར་ན་སོ་སོ་སྤུ་གུ་བཞག་དགོས་རེད། རེད་བ། བྱས་ཙང་ང་ཚོ་མ་འོངས་པའི་མི་རབས་ལ་བདག་པོ་རྒྱབ་དགོས་འདུག་ཟེར་དེ་ལ་གོ་བ་གཉིས་ཡོད་རེད། མ་འོངས་པའི་མི་རབས་བདག་པོ་རྒྱབ་དགོས་ཟེར་དེ་གཅིག་སོ་སོ་རང་གིས་ད་ལྟ་བཟོས་ཚར་བའི་སྤུ་གུ་དེ། དེ་བདག་པོ་མ་རྒྱབ་རང་རྒྱབ་རེད། ཨ་ནི་ཁྱོད་ག་རེ་བྱས་ནས་བཟོས་ཡིན། བདག་པོ་རྒྱག་ཡས་མེད་ན། རེད་བ། ད་སྤུ་གུ་མ་བཟོས་ཀྱོག་དེ་ཚོ་གིས་མ་འོངས་པའི་མི་རབས་བདག་པོ་རྒྱབ་ཀྱི་མེད་བསམ་གྱི་འདུག་ན་སྤུ་གུ་བཟོ་རྒྱུ་ཡོད་མ་རེད། ད་ག་རེད། འདུམ་བདེ་བོ་རེད། མ་འོངས་པའི་མི་རབས་བདག་པོ་རྒྱབ་མ་རྒྱབ་ཟེར་སྐད་ཆ་ད་ག་རང་གཉིས་ལ་ཐུག་གི་ཡོད་རེད། ད་བྱས་ཙང་ང་ཚོ་ད་ལྟ་སོ་སོ་གི་སྤུ་གུ་བུ་ཕྲུག་བཟོས་བཞག་རྒྱུ་དེ་སོ་སོ་གི་ཤུལ་བཞག་རེད། ཤུལ་བཞག་རེད་ཟེར་དུས་སོ་སོའི་ཁྲག་དང་ཤ་དང་ཁྲག་འདི་གཅིག་པུ་འཁྱེར་ན་ཕན་གྱི་མ་རེད་བ། སོ་སོ་གི་དངོས་གནས་དེ་འདྲས་ཅིག་བྱེད་དགོས་འདུག་བ་བསམ་པ་རེད་ཅིག་དཔེར་ན་ང་བཟོ་རུ་ཡིན་ན་ང་སྤུ་གུ་ཡོད་མ་རེད་བ། ཡིན་ན་ངས་དེ་བསམ་བློ་ཡང་སེ་འཁོར་གྱི་འདུག་ད་ལོ་གཞོན་པ་ལ་ག་རེ་བཞག་དགོས་རེད་ཟེར་དུས། ད་སོ་སོའི་མི་ཚེའི་ནང་ལ་ཅིག་འདི་འདྲས་བྱས་ན་ཡག་པོ་འདུག་བ། འདི་འདྲས་བྱས་ན་སྡུག་པོ་མི་འདུག་བ་ཟེར་ཅིག་འདི་བཞག་དགོས་འདུག་བ། འདི་བསླབ་དགོས་འདུག་བ་བསམ་ནས་ངས་དེང་སང་དེ་གཏམ་བཤད་མང་པོ་ལ་བཤད་ཀྱི་ཡོད། འབད་བརྩོན་བྱེད་ག་བྱེད་ཀྱི་ཡོད། བྱས་ཙང་ལེ་གེ་སི་བཞག་ཟེར་དུས་ད་སྐད་ཆ་མང་པོ་བཤད་ཡོད་རེད། མཁས་པ་སོ་སོ་བཤད་སྟངས་མང་པོ་ཡོད་རེད། དེ་ནས་ལེ་གེ་སི་འདི་མར་བཞག་ཤུལ་བཞག་བཞག་ཟེར་དུས་གཉིས། What you leave for them, what you leave in them ཟེར་འགྲེལ་བཤད་གཉིས་རྒྱག་དགོས་རེད། What you leave for them ཟེར་དུས་ཁོ་ཚོའི་ཆེད་དུ་ག་རེ་བཞག་ག་ཟེར་དུས། ད་སྤུ་གུ་ཚོ་སྤུ་ཕྲུག་ཡོད་ན་དེ་ཚོ་ཆེད་དུ་བཞག་པ་ཟེར་དུས་དེ་ཚོ་ཆེད་དུ་བེང་བེ་ལེན་སི་རེད་བ། དེ་ནས་མོ་ཊ་འདྲ་མི་འདྲ་འདི་ཁོ་ཚོ་ཆེད་དུ་བཞག་པ་རེད། འདི་ཡང་ཡག་པོ་རེད་བ། ཡིན་ན་འདི་ཞེ་དྲག་ཕན་གྱི་མ་རེད་ཟེར་བ་རེད། དེ་གལ་ཆེ་ཤོས་ཟེར་ན་ཁོ་ཚོ་ནང་ལ་ག་རེ་བཞག་པ་ཟེར། ཁོ་ཚོ་སེམས་ནང་ལ་བག་ཆགས་བཟང་པོ་ག་རེ་བཞག་པ་ད་དེ་སླེབས་ཀྱི་ཡོད་རེད། འོ་བྱས་ཙང་དེའི་སྒང་ལ་སླེབས་ཡོང་དུས་ད་ང་ཚོ་ནང་ཆོས་ཐོག་ནས་དངོས་གནས་དྲང་གནས་ད་གིན་ང་ཚོ་སྐད་ཆ་བཤད་པ་ནང་བཞིན་དུ་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཡས་ཅིག་བཞག་ཡས་ཡོད་རེད། རེད་བ། འོ་ད་དེ་འདྲས་ཨ་ནི་ཚེ་ཕྱི་མ་ལ་ག་རེ་བྱས་ཟེར་ད་ཡང་སྐད་ཆ་ཆེན་པོ་ར་ཞིག་སླེབས་སོང་། འོ་ཚེ་ཕྱི་མ་ལ་ཕན་ཡས་ཟེར་ལབ་ཡོང་དུས་ཨ་ནི་ད་གིན་ངས་ལབ་པ་ནང་བཞིན་ཚེ་ཕྱི་མ་ལ་ཕན་ཡས་ཟེར་དུས་སེམས་ཀྱི་ནང་ལ་ད་བག་ཆགས་ཤུགས་ཆེན་པོ་ཅིག་དགོས་རེད། འོ་དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་ཟེར་དུས་ལུས་ཀྱི་ཆོས་བྱེད། ངག་གི་ཆོས་བྱེད། ཡིད་ཀྱི་ཆོས་བྱེད་གསུམ་ཡོད་རེད་བ། ལུས་ཀྱི་སྒོ་ནས་ཕྱག་འཚལ། ངག་གི་སྒོ་ནས་མ་ཎི་སྐྱོར་ཡས་དེ་ཚོ་ཡག་པོ་རེད་དེ། ཡིན་ན་གཙོ་བོ་གཙོ་བོ་སེམས་ཀྱི་སྒོ་ནས་ཆོས་བྱེད་ཡས་རེད། སེམས་ཀྱི་ནང་ནས་བྱུང་ན་སྒོམ་བརྒྱབ་ནས་སེམས་ཏོག་ཙམ་ཅིག་སེམས་ཕྲ་མོ་སྒང་ལ་སེམས་ཕྲ་མོ་བེད་སྤྱོད་བཏང་ནས་དེའི་སྒང་ལ་དགེ་བའི་བག་ཆགས་ཅིག་བཞག་ཐུབ་ན་འོ་ད་འདི་ཚེ་འདི་དང་ཕྱི་མ་ཚང་མ་ཕན་གྱི་རེད་ཟེར་གོ་རེད། གང་ཟེར་ན་ང་ཚོ་ཤི་འགྲོ་དུས་དབང་པོ་དང་དེ་ལ་བརྟེན་པའི་དབང་པོ་ཤེས་པ་འདི་ཚོ་ཚང་མ་ནུབ་འགྲོ་གི་རེད་བ། ལུས་བཞག་འགྲོ་གི་རེད་བ། ད་འགྲོ་ཡས་དེ་ག་རེ་རེད། སེམས་དེ་འགྲོ་གི་རེད། སེམས་དེ་སྒང་ལ་བག་ཆགས་ཡག་པོ་ཅིག་བཞག་ཡོད་ན་རེད་བ། ཧེ་བིཊ་ཡག་པོ་ཅིག་བཞག་ཡོད་ན་འོ་དེ་ད་སྐྱེ་བ་ནས་སྐྱེ་བ་ཕན་གྱི་རེད། ད་གོ་བདེ་བོ་ལབ་ན་འོ་དེ་འདྲ་རེ་ཞིག་རེད། འགྲིག་སོང་ཨ། འོ་ད་འདྲ་མི་འདྲ་མང་པོ་བཤད་ཡོད་རེད། འདུག་བཞག་ཤོག་གནས་སྐབས་རིང་། ཐུགས་རྗེ་ཆེ། ད་དྲི་བ་བཏང་དང་། དེ་རིང་འདི་ལ་ཡང་ཨ་ནི་བཀའ་སློབ་གནང་མཁན་ཞིག་ལ་ཡིན་པ་ནི་ཐུགས་རྗེ་ཞུ་གི་ཡོད། དེ་ཁྱེད་ནས་མང་ཚོགས་ཤིག་དངོས་གནས་དགེ་བཤེས་ལགས་ད་དགུང་ལོ་70་ལྷག་ཙམ་རེད། ག་ས་ག་ཡོད་ད་སོ་སོའི་བོད་མི་རིགས་དང་ཨ་ནི་འགྲོ་བ་སེམས་ཅན་གྱི་བདེ་སྡུག་དེ་ལ་དགོངས་པ་བཞེས་ནས། ཨ་ནི་དཀའ་ངལ་ཆེ་ཚོད་ཀྱི་དུས་སུ་ཕེབས་ཐུགས་བརྩེ་བ་ཆེན་པོས་ཨ་ནི་བཀའ་སློབ་གནང་མཁན་དེ་ནི་ངས་ད་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ངའི་དྲི་བ་འདི་དང་པོ། དེ་མ་ཤེས་ན་ང་ཚོས་དང་པོ་དྲི་བ་བཏང་ཡས་ཀྱི་ཆོས་ལ་ཁག་ཅིག་དུས་ཚོད་རང་འཕྲོ་བརླག་བཏང་ཞིང་། ངས་འདི་གི་ཁོང་དེ་ངས་ཐང་ཆད་བྱས། ཨ་ནི་དགེ་བཤེས་ལགས་ལ་དྲི་བ་ཞུ་ཡས་ཅིག་ཡ། དུས་རབས་འདི་ལ་ཡང་ཆོས་ཟེར་གྱི་དགོས་ཀྱི་དགོས་མ་རེད་ཟེར་གྱི་སྐོར་ལ་ངས་ཅིག་ཞུ་འདོད་ཡོད་ཅིག་བྱས། ཨ་ནི་ཆོས་བྱས་ན་ག་འདྲས་སུ་བྱེད་དགོས་ཟེར་གྱི་འདི་འདྲ་ཅིག་ལོ་ཆུང་བ་ཚོ་ནས་ག་འདྲ་ཅིག་ཡིན་གྱི་མིན་གྱི། ག་རེ་རེད། ང་ཚོ་ནང་ཆོས་འདི་ཚན་རིག་མཉམ་དུ་ལ་ཡ་ཨ་ནི་པའི་སྐད་ཆ་བཤད་ཐུབ་པའི་རྒྱུ་མཚན་མང་པོ་ཞིག་འདུག་དེ་ཚོ་ག་རེ་བྱས་ནས་རེད། ཁ་བདེ་པོ་ཅིག་བཤད་ཤེས་རེད། ཡང་མིན་ན་རྒྱུ་མཚན་མང་པོ་ཞིག་ཡོད་དེ་ག་རེ་རེད། ཚན་རིག་མཉམ་དུ་ལ་ང་ཚོ་ད་ཁོང་ཉམས་ཞིབ་བྱེད་འདོད་ཐུབ་ནང་ཆོས་གཅིག་པུ་ཆགས་སྡོད་ར་ཡིན། འོ་དེ་བསམ་གྱི་འདུག་ག་ནས་ཡིན་པ་ཞིག་ལགས་སོ། ད་དང་པོ་དེ་དུས་རབས་དེ་ལ་ཆོས་དགོས་རེད་ཆོས་དགོས་མ་རེད་ཟེར་དུས། ད་གིན་ངས་གོང་དུ་ཞུས་ཚར་བ་ནང་བཞིན་རེད། དུས་རབས་འདི་མ་དགོས་དེ་ནས་མ་དུས་རབས་ག་ཚོད་ཕྱིན་པ་ཡིན་ན་ངས་ཆོས་དགོས་ཀྱི་རེད་ཟེར་གོ་རེད། ལྷག་པར་དུ་ནང་ཆོས་དགོས་ཀྱི་རེད་ཟེར་གོ་རེད། ད་གིན་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་ནང་ཆོས་ཟེར་དུས་ནང་བསམ་བློ་བཅོས་བསྒྱུར་བྱེད་ཡས་དེ་རེད་བ། ནང་བསམ་བློ་བཅོས་བསྒྱུར་དེ་ཚན་རིག་དང་འཕྲུལ་ཆས་ག་ཚོད་ཡར་རྒྱས་ཕྱིན་ན་དེ་ལ་བརྟེན་ནས་ད་དངོས་གནས་སྐྱིད་པོ་བྱུང་སོང་། ད་སེམས་པ་སྐྱིད་པོ་བྱུང་སོང་། ད་དཀའ་ངལ་མི་འདུག་ཟེར་རྩ་ནས་ཡོང་མ་རེད། སྔོན་མ་སྔོན་མ་དུས་ཚོད་གཅིག་ལ་ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཞེ་པོ་ཅིག་ཕྱིན་ན་ཨ་ནི་མི་རྣམས་བདེ་སྐྱིད་ལོངས་སུ་སྤྱོད་ནས་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་བསྡད་ཡོད་རེད། ད་ད་ལྟ་འཕྲུལ་ཆས་དང་དུས་ཚོད་ཚན་རིག་དུས་ཚོད་ད་Artificial Intelligence དང་Metaverse དང་ChatGPT དང་ད་གང་འདྲ་མི་འདྲ་18་སླེབས་ནས་ཞེ་པོ་ཅིག་སླེབས་བསྡད་ཡོད་རེད། དེ་དེ་ཁོ་དེ་ཕན་ཐོགས་མི་འདུག་ངས་ཟེར་གི་མེད། ཡིན་ན་ཁོ་ཡང་བསྐྱར་ཕྱོགས་གཅིག་ནས་བལྟས་ན་ཡང་བསྐྱར་མགོ་འཐོམ་ས་ཅིག་རེད་འདུག་མ་གཏོགས་གི་དེ་ལ་བརྟེན་ནས་སེམས་ཀྱི་བདེ་སྐྱིད་ཞེ་པོ་ཅིག་ཡར་རྒྱས་ཕྱིན་སོང་ཟེར་ཅིག་ཁག་པོ་ཞེ་པོ་རེད། ཡོང་ངེས་ཡོད་མ་རེད། སེམས་ལ་བདེ་སྐྱིད་མེད་པའི་རྗེས་ལ། འོ་ད་Artificial Intelligence will be misused, ChatGPT will be misused, རེད་བ། ཨ་ནི་Metaverse will be misused, atom bomb will be misused, religion will be misused, རེད་བ། ཁོ་གི་བེད་སྤྱོད་བཏང་མཁན་མི་རེད་བ། Religion will become dirty religion, politics will become dirty politics. ཕན་ཐོགས་ཡོད་མ་དྲང་པོ་བཤད་ན། དེ་འདྲ་ཡིན་དུས། དུས་རབས་21་པའི་ནང་ཆོས་དགོས་པ་མ་ཟད་སྔར་ལས་ལྷག་པ་དགོས་འདུག་ཟེར་གོ་རེད། དེ་གཅིག་ད་འོ་ན་དེ་བྱེད་སྟངས་བྱེད་ལུགས་བྱེད་སྟངས་ག་རེ་རེད་ཟེར་དགེ་བཤེས་ལགས་དྲི་བ་བཏང་ཡས་གཉིས་པ་དེ། ཟེར་ན་བྱེད་ལུགས་བྱེད་སྟངས་ངས་ད་གིན་ལབ་པ་ནང་བཞིན་དེ་ཁོ་སེམས་དེ་གནད་འགག་ཆེན་པོ་ཡིན་པ་ཅིག་ཧ་གོ་བ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་བྱུང་ན་མི་གཞན་ལ་ཕན་ཐོགས་བྱེད། མ་བྱུང་ན་གནོད་པ་མ་བྱེད་ཟེར་དེ་འདྲའི་ཅིག་བསམ་བློ་བཏང་། བྱུང་ན་ཕན་ཐོགས་བྱེད། དཔེ་ཡག་པོ་འདུག་བ། སྐྱབས་མགོན་རིན་པོ་ཆེས་གསུངས་འདུག་སོ་བསྡུས་པོ། བྱུང་ན་ཕན་ཐོགས་བྱེད། ད་ཕན་ཐོགས་མ་ཐུབ་ན་གནོད་པ་མ་བྱེད། དེ་ག་ཟེར་ད་བྱེད་ཐུབ་ཀྱི་རེད་བ་ད། རེད་བ། དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོ་ནམ་རྒྱུན་ནས་དེ་སྐུ་མདུན་གྱི་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ད་ནང་པ་གི་ལྟ་བ་ག་རེ་རེད་སྤྱོད་པ་ག་རེ་རེད་ཟེར་དུས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་འདུག་བ། ང་ཚོ་གི་way of life འདི་ཕན་ཐོགས་བྱེད་མཁན་གནོད་པ་མ་བྱེད་མཁན་ད་འཚེ་མེད་ཞི་བའི་ལམ་non-violence དགོས་རེད། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཚང་མ་གཅིག་གཅིག་ལ་ལྟོས་ཏེ་དགོས་ཀྱི་འདུག་འབྲེལ་བ་བྱེད་དེ་དགོས་ཀྱི་འདུག་རེད་བ། དཔེ་གལ་ཆེན་པོ་རེད། དཔེར་ན་ང་རྐང་པ་ན་ན། ལག་པ་མར་འགྲོ་ནས་རོགས་པ་བྱེད་དགོས་རེད་བ། བྱེད་དགོས་རེད་བྱེད་དགོས་མ་རེད། རེད་བ། དེ་རོགས་པ་མ་བྱས་པ་བྱས། ཁོ་རྐང་པ་རེད་བ་ང་ལག་པ་རེད་བ་ང་གཉིས་ཁ་ཁ་རེད་བ། ལབ་ན་ལྐུགས་པ་རེད་འདུག་བ། ཁོ་ཁ་ཁ་རེད་ཡིན་ན་ཁོ་གཉིས་འབྲེལ་བ་ཡོད་ཙང་། རྐང་པ་གིས་ཁྱོད་རང་ག་དུས་ནས་འཁྱེར་ནས་འགྲོ་དེ་རེད། ལག་པ་ཁྱོད་རང་ག་ཚོད་འཇོན་པོ་ཡོད་ན་ཡང་། རྐང་པས་ཀྱིས་འཁྱེར་ནས་ཁྱོད་ག་པར་ཡིན་ཚད་སླེབས་ཀྱི་ཡོད་རེད་མ་གཏོགས་རྐང་པས་མ་འཁྱེར་ན་ཁྱོད་སླེབས་ཀྱི་ཡོད་མ་རེད། རེད་བ། དེ་འདྲ་བྱས་ནས་ཁོ་རྐང་པ་ལག་པ་ད་དེ་ག་ནང་བཞིན་ལུས་ཀྱི་ཆ་ཤས་ག་རེ་ཡིན་ན་གཅིག་གཅིག་ལ་འབྲེལ་ཏེ་ཡོད་ཙང་ཨེ་ནི་དེ་བདག་པོ་རྒྱག་དགོས་འདུག་བོད་པའི་གི་ད་ནང་ཆོས་ཀྱི་ལྟ་སྟངས་རེད། ལྷག་པར་དུ་བོད་པའི་གི་སྨན་གྱི་གཞུང་གི་ལྟ་སྟངས་ཡིན་ན། ཨིན་ཇི་སྐད་ལ་མ་སོང་ན་ཧོ་ལི་སི་ཊིག་ཟེར་ཏེ་རྒྱ་ཆེ་བའི་ལྟ་སྟངས་ཞེ་པོ་ཅིག་ཡོད་རེད། ན་ཚ་གཅིག་བྱུང་ན། དཔེར་ན་ཀིཌ་ནི་ལ་ན་ཚ་ཡོད་ན་ཀིཌ་ནི་གཅིག་པུ་ལ་བརྟག་དཔྱད་བྱས་ནས་འདི་གཅིག་རེད་ཤག་གཉིས་རེད་ཤག་ཟེར་ནས་ཁོ་བཀོག་དགོས་འདུག་བཅད་དགོས་འདུག་གཏུབ་དགོས་འདུག་དེ་འདྲ་ཟེར་གི་མ་རེད། ད་བོད་པའི་སྨན་གཞུང་ནང་ལ་ཡིན་ན། ཀིཌ་ནི་འདི་གཞན་དག་མང་པོ་ལ་འབྲེལ་བ་ཡོད་རེད་གཟུགས་པོ། ཆེད་དུ་ཆ་ཚང་གཅིག་ལ་བལྟས་ནས་ཨ་ནི་ཁྱོད་རང་འདི་ཟས་ཀྱི་འདི་འདྲ་བྱེད་དགོས་འདུག་སྤྱོད་ལམ་འདི་འདྲ་བྱེད་དགོས་འདུག་སྨན་འདི་འདྲ་བྱེད་དགོས་འདུག་ཟེར་ལབ་ཀྱི་འདུག་ཆ་ཚང་གཅིག་ཤེས་དགོས་འབྲེལ་བ་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་མི་ཕན་ཚུན་ཡིན་གཅིག་ངོ་ཤེས་ཀྱི་ཡོད་ན་འདྲ་ངོ་ཤེས་ཀྱི་མེད་ན་འདྲ་ཡིན་གཅིག་མིན་གཅིག་ཁྱོད་རང་གི་ངོ་ཤེས་པ་ཡིན་དགོས་མ་རེད། ཁྱོད་རང་གི་ཕེ་སི་བུག་ཕི་རེན་ཌི་ཡིན་དགོས་མ་རེད། འཛམ་བུ་གླིང་འདིའི་སྟེང་གི་མི་ཚང་མ་གཅིག་གཅིག་ལ་དཔེ་དེ་དཔེར་ན། For example, the breakfast that you had this morning may contain things which came from South Africa, which came from America, which came from China. རེད་བ། ཚང་མ་གཅིག་གཅིག་ལ་ལྟོས་ནས་ཡོང་གི་རེད་མ་གཏོགས་ཀྱི་ཁྱོད་རང་ལ་དངུལ་ག་རེ་ཡོད་རེད། ངས་དངུལ་སྤྲད་ཡིན་ལབ་ན་ཡང་ཁྱོད་རང་དངུལ་ཡོད་ན་ཡང་ཅ་ལག་དེ་གྱད་མེད་ན་ཁྱོད་ག་རེ་ཟ་ག་དངུལ་ཟ་གི་ཡིན་པས། རེད་བ། འོ་དེ་དཔེ་དེ་དེ་ཡང་དེ་ལབ་ཡས་ཡོད་རེད། ཨ་ནི་ག་རེ་ཡོད་རེད། So what? I give the money. It's not free ལབ་འདུག་བ། ཨ་ནི་ཁོ་གི he doesn't have the wish to benefit me. ཁོ་ང་ཕན་ཐོགས་ཡས་ཀྱི་བསམ་བློ་ཡོད་མ་རེད་ཟེར་ལབ་ན་དེ་ཡང་ནོར་རེད་ཟེར་གོ་རེད། ཕར་ཕྱོགས་ནས་ཕན་ཐོགས་ཡས་བསམ་བློ་མེད་པ་རྒྱུ་མཚན་གྱིས་ཡིན་ན་ཨ་ནི་ཁྱོད་དངུལ་ལ་དགའ་བོ་ག་རེ་བྱེད་ཀྱི་ཡོད། དངུལ་གྱིས་ངས་ཁོ་ལ་ཕན་ཐོགས་ཀྱི་ཡིན་ཟེར་ལབ་ཀྱི་མ་རེད་བ། ཆོས་ཀྱིས་ང་ལ་ཕན་ཐོགས་ཀྱི་ཡིན་ཟེར་ལབ་ཀྱི་མ་རེད་བ། ཆོས་དང་དངུལ་འདི་ཚོ་ཁོ་རང་ངོས་ནས་ཕན་བཏགས་དགོས་བསམ་པའི་བསམ་བློ་མེད་ན་ཡང་ཁྱོད་རང་ལ་ཕན་ཐོགས་ཀྱི་ཡོད་ཙང་འདི་རྩ་ཆེན་པོ་བྱས་ནས་ཉར་དགོས་འདུག་འོ་དེ་འདྲ་ཡིན་དུས་ཁོ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཀྱི་ཡིན་གྱི་ད་སེམས་ཅན་ཐམས་ཅད། གཞན་དག་མ་བྱུང་ན་དཔེར་ན་བྱ་བྱིའུ་འདྲ་བྱས་ན་ཁོ་སྙིང་རྗེ་ནུས་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཁོ་སྐད་སྙན་པོ་རེ་བྱས་ཏེ་ང་ཚང་མ་ཨ་མ་བྱིའུ་སྙིང་རྗེ་ལ་ཟེར་བདེ་བ་སྤྲད་ཀྱི་འདུག་བ། བྱེད་དུས་ཁོར་ཡུག་བདག་པོ་རྒྱག་དགོས་རེད་ཟེར་དུས་ཚོད་ཚང་མ་ཆགས་ཀྱི་འདུག་བ། འོ་དེ་འདྲས་བྱས་ནས་ཕན་ཚུན་གཅིག་གཅིག་ལ་བརྟེན་ཏེ་ཡོད་པའི་རང་བཞིན་དེ་ལ་ཤེས་པའི་ཐོག་ནས་ཨེ་ནི། བྱུང་ན་ཕན་བཏགས་ཡིན། མ་བྱུང་ན་གནོད་པ་མ་སྐྱེལ། རེད་བ། ད་ཕན་བཏགས་གནོད་པ་མ་སྐྱེལ་བྱས་པ་ལ་ཨེ་ནི་ཕན་བཏགས་ལུགས་དང་གནོད་པ་མ་སྐྱེལ་ལུགས་ཤེས་དགོས་རེད་བ། འོ་དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། དེ་གསུངས་དུས་སྡིག་པ་ཟེར་དུས་ད་མི་ལ་གནོད་པའི་རིགས་དེ་གཅིག་ག་མ་བྱེད་ཟེར་དགོས་རེད། སྡིག་པ་དང་མི་དགེ་བ་བསོད་ནམས་མ་ཡིན་པ་ད་དེ་ཚོ་དོན་གཅིག་འདྲ་བོ་ཅིག་རེད། མི་ལ་གནོད་ཡའི་རིགས་དེ་གཅིག་ག་མ་བྱེད། རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། གནོད་ཡའི་རིགས་ཁ་ཤས་བྱེད་ཟེར་མི་འདུག་བ། མི་ལ་གནོད་ཡའི་རིགས་དེ་གཅིག་ག་མ་བྱེད། དཔེར་ན་སོ་སོ་ལ་ཡིན་ན་གནོད་ཡའི་རིགས་དེ་གཅིག་ག་དགོས་ཀྱི་མི་འདུག་བ། དེ་ནང་བཞིན་མི་ལ་བསམ་བློ་དང་སྙིང་རྗེ། ཁོ་ལ་ཚོར་བ་ཡོད་རེད་བསམ། སོ་སོ་དགའ་གི་ཡོད་ན་འདྲ་མེད་ན་འདྲ་ཁོ་ལ་ཚོར་བ་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། ད་སྡིག་པ་མ་བྱས་བསྡད་ན་ཡག་པོ་རེད་བ། དེ་ཙམ་གྱིས་ཕན་གྱི་མ་རེད། དེའི་སྒང་ལ་ཕན་ཐོགས་བྱེད་དགོས་རེད། དགེ་བ་ཕུན་སུམ་ཚོགས་པ་བྱེད། ཡག་ག་རིགས་ཅིག་ཡོད་རེད། དགེ་བ་ཟེར་དུས་གཞན་དག་གང་ཡང་མ་རེད་ད། རྩ་ཆེན་པོ་དེ་འདྲའི་སྐད་ཆ་གང་ཡང་མ་རེད་ད། ཡག་པོ་རིགས་འདུག་ཟེར་དགོས་རེད། དགེ་བ་ལེགས་པ་ཟེར་དོན་གཅིག་རེད་བ། ཡག་གི་རིགས་མི་ལ་ཕན་ཐོགས་ཡོད་མཁན་རིགས་དེ་ཚོ་དཔེ་དེ་ཕུན་སུམ་ཚོགས་པ་ཞིག་དེ་ག་ཚོད་ཁྲལ་འདྲ་བོ་མ་བྱེད། མགོ་གཞུག་བར་གསུམ་དུ་ཡག་པོ་བྱེད། དཔེར་ན་ཁྱེད་རང་ཚོ་སྤྱི་པའི་དོན་དག་ལས་ཀ་བྱེད་ཡས་ཅིག་ཡིན་ན། འགོ་བཙུགས་དུས་ཧ་རི་ཧུ་རི་འདྲ་ཅིག་བྱས། དེ་ནས་ཡང་མཇུག་མ་བྱས་འགྲོ་བཞག་མཁན་མང་པོ་ཡོད་རེད་བ། དེ་འདྲ་མ་བྱེད། བརྩམས་ནས་མཐར་མ་ཕྱིན་ན་བྱ་བ་ངན་ཟེར་ལབ་རེད། འགོ་བཙུགས་དུས་ཀུན་སློང་ཡག་པོ་ཞིག་འཁྱེར་ནས་བྱས། དེ་ནས་བར་དེ་མཐའ་མ་དེ་ཚོ་མཇུག་སྒྲིལ་ནས་ཡག་པོ་ཅིག་ཡོད་པ་ཅིག་བྱེད་དགོས་རེད། རང་དོན་ཡིན་ན་དེ་རེད། གཞན་དོན་ཡིན་ན་དེ་རེད། ཆ་ཚང་བ་ཅིག་བྱེད། དགེ་བ་ཕུན་སུམ་ཚོགས་པ་བྱེད། ད་འདི་ཚིག་གཅིག་གཉིས་ལབ་ཡིན་དུས་མི་ཁ་ཤས་ག་ལབ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཆོས་དེ་སློབ་སྦྱོང་སྦྱང་དགོས་ཡ་གང་ཡང་མི་འདུག་བ། ལས་སླ་བོ་རེད་འདུག་བ། སེམས་པ་བཟང་པོ་བྱེད། མི་ལ་གནོད་པ་མ་བྱེད། དེ་རང་རེད་འདུག་བ་ཟེར་གོ་རེད། དེ་ལྟར་རེད། ཡིན་ན་འདི་ལས་སླ་བོ་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་སེམས་ནི་ཡོངས་སུ་འདུལ་ཟེར་འདུག་བ། སོ་སོ་སེམས་ལ་སྦྱོང་བརྡར་བསྟེན་ནས་ཡག་པོ་ཅིག་འདུལ་དགོས་རེད་ཟེར། དེ་མ་བྱས་ན་དགེ་བ་བྱེད་ལུགས་དང་སྡིག་པ་སྤང་ལུགས་ཤེས་ཀྱི་མ་རེད། འོ་དེ་འདྲ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཊི་ཆིང་ཟེར་ན་བསྟན་པ་ཟེར་དེ་ཟེར་གྱི་ཡོད་རེད་ཟེར་འདུག་བ། འོ་ཅི་འདུག་བྱེད་ལུགས་དེ་ག་རེ་ཟེར་དགོས་རེད། ད་དེ་རེད། རོབ་རོབ་ཅིག་ཞུས་པ་ཡིན་ན། རེད་བ། ཨ་ནི་ཁོ། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་དེ་ཚོ་ཤེས་ནས་ཨ་ནི་དགེ་བ་སྒྲུབ་ཡས་སྡིག་པ་སྤང་ཡས། དེ་ཚོ་རེད། ད་སོ་སོ་ཤེས་ནས་བྱེད་ཡས་དེ་རེད། འོ་དེ་འདྲ་ཡིན་དུས་ད། དེ་འདྲས་ཀྱི་སོ་སོ་ལ་དངོས་གནས་ཁ་ཡོད་ལག་ཡོད་ཕན་བསྡད་མཁན། དེ་འདྲས་ནང་པ་སངས་རྒྱས་པའི་ཆོས་འདི་གནས་སྟངས་ག་འདྲས་ཅིག་ཡོད་རེད་ཟེར་ན། དེ་འདྲས་སངས་རྒྱས་ཀྱི་ཆོས་འདི་གཞི་བཞག་ས་འདི་གཞི་བདེན་པ་གཉིས། གཞི་བདེན་པ་གཉིས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཆོས་གསུང་ཡས་འདི། འདི་རྩ་ཆེན་པོ་རེད། གང་ཟེར་ན་ངས་གསུངས་རེད་ཟེར་ཁྱོད་ཁྱོད་ནི་གསུང་གི་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ག་རེ་གསུང་གི་ཟེར་ན་ངས་བཤད་དེ་ཆོས་འདི་དངོས་ཡོད་གནས་ཚུལ་ཡིན་ཟེར་བ་རེད། གཞི་བདེན་པ་གཉིས་ཟེར་དུས། གོ་བདེ་བོ་ལབ་ན། Law of Nature ལ་གཞི་བཞག་ཡོད་ཟེར་བ་རེད། དེ་སའིན་ཊི་ཕིག་རེད་འདུག་བ། གཞི་བདེན་པ་གཉིས་ཟེར་ལབ་རེད། གཞི་བདེན་པ་གཉིས་དང་མཐུན་པ་ཨ་ནི། ཁོ་ཀུན་རྫོབ་བདེན་པའི་ཆ་དང་མཐུན་པ་ཨ་ནི། ཐབས་ཀྱི་ཕྱོགས་དེ་གོང་འཕེལ་བཏང་ཡས་དང་ཨ་ནི་དོན་དམ་བདེན་པའི་ཆ་དང་མཐུན་པའི་ཤེས་རབ་གོང་འཕེལ་བྱས་དེ་འདྲས་བྱས་ནས་ཨ་ནི་དེ་ལ་བརྟེན་ནས་སྐུ་གཉིས་ཐོབ་ཡས་ཟེར་ད་སྐད་ཆ་དེ་བཤད་ཡོང་དུས་གང་ལྟར་Law of Nature གཞི་བཞག་བྱས་ནས་བཤད་ཀྱི་ཡོད་རེད། འདི་འདྲ་བཤད་ཡོང་དུས་ད་ཚན་རིག་དང་འགྲོ་ཐུབ་ཡས། ཚན་རིག་དང་དཔུང་པ་མཉམ་པོ་འགྲོ་ཐུབ་ཡས། ད་ཆོས་ལུགས་མང་པོའི་ནང་ནས་མ་འདྲ་བ་ཅིག་སངས་རྒྱས་ཆོས་ལུགས་འདི་ཡོད་རེད། རེད་བ། ཁོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དཔེ་དེ་ཆོས་གསུངས་ཟེར་བ་ཅིག་ལ་སྤོབས་པ་ཆེན་པོའི་སྒང་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཨ་ནི་དགེ་སློང་ཡིན་ན་རེད། དེ་མིན་པའི་མཁས་པ་ཡིན་ན་རེད། ཁྱེད་རང་ཚོ་ངའི་ཆོས་དེ་སློབ་སྦྱོང་སྦྱང་དུས། གསེར་ཉོ་གར་འགྲོ་ནས་ཚོང་ཁང་ལ་གསེར་ཉོ་གར་འགྲོ་དུས་གསེར་ལ་བརྟག་དཔྱད་བྱས་པ་ནང་བཞིན་བྱེད་ཨ། དཔེར་ན་ཚོང་ཁང་འགྲོ་དུས་ཅིག་གསེར་འདྲ་པོ་སེར་པོ་བྱུང་ན་ལམ་སང་ཉོ་བཞག་མ་རེད་བ། ཁོ་གོང་ཆེན་པོ་རེད་བ། དེ་གསེར་རེད་པས་ཟེར། ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར། ལྗིད་ཁོག་བཅག་དང་ཟེར། དཔེར་ན་གསེར་འདྲ་ཅིག་ཉོ་གི་ཡིན་ན་དང་པོ་མེ་ནང་བསྲེག་ཞིབ་ཚགས་པོ་གསེར་ཡིན་མིན་ལྟ་གི་ན་མེ་ལ་བསྲེག་དེ་ནས་བཅད། བཅད་ནས་ཅི་དེ་ལྷད་འདྲ་པོ་དེ་འདྲ་འདུག་མི་འདུག་ལྟ། དེ་ནས་བརྡར་ནས་ཡང་ཞིབ་ཞིབ་བཟོས་ནས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོང་གིས་གསུངས་བཞག་རྒྱུ་དེ་ཡང་ཨ་ནི་མཐོང་བ་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་ཡོད་དམ་མེད། རེད་བ། ད་ཁོ་ཚད་མ་གསུམ་གྱི་ཅུང་ཟད་ལྐོག་གྱུར་བྱས་རྗེས་དཔག་ཅིག་ད་དུས་གསུམ་གྱི་ཐོག་ནས་རེད་བ། གནོད་པ་ཡོད་དམ་མེད། ད་དེ་རྒྱས་ཤིང་རྒྱས་པ་ཅིག་དྲང་ངེས་ལེགས་བཤད་སྙིང་པོ་མགོ་བསྡུ་བ་ནས་ཡོད་རེད། འོ་དེ་བྱེད་དུས་དཔྱད་པ་གསུམ་གྱི་ཐོག་ནས་དཔྱད་པ་ཡག་པོ་བྱས་ནས་ཨེ་ནི་ཁས་ལེན་དགོས་རེད་མ་གཏོགས་ཀྱི་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། དེ་འདྲ་ཡིན་ཙང་ཁས་ལེན་པ་དེ་ཙམ་མ་རེད། དེ་འདྲའི་འགྲོ་མཁན་ད་ཡོང་གི་རེད་བ། ཁོ་འགྲོ་ནས་ནོར་ད་ཡོད་མ་རེད་དེ། ཡིན་ན་གཙོ་བོ་སོ་སོ་ལ་དངོས་གནས་དེ་ངེས་ཤེས་ཀོན་ཝིག་ཤན་ཡག་པོ་འབྱུང་ངེས་དོན་དག་ལ་ཨེ་ནི་སོ་སོས་དཔྱད་པ་བྱེད་དགོས་རེད། Use your brain. དེ་བྱེད་ཟེར་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ཚན་རིག་པ་མཉམ་དུ་དཔེར་ན་ང་བཟོ་འདྲ་བ་ཡིན་ན་ད་ཚན་རིག་པ་མཉམ་དུ་བགྲོ་གླེང་བྱེད་ཀྱི་གོ་སྐབས་ལོ་མང་པོ་ཞེ་པོ་ཅིག་སྐུ་སྒེར་ཡིག་ཚང་དེ་དུས་ད་ལྟ་སེམས་དང་སྲོག་གི་Mind Life Conference་མང་པོ་ཅིག་འགྲོ་ཡས་བྱུང་རེད། ད་དེ་རྗེས་ལ་ད་ལྟ་དཔེ་མཛོད་ཁང་སླེབས་དུས་1999་ནས་བྱས་ནས་ཚན་རིག་ལས་གཞི་ཅིག་བཙུགས་བཞག་ཡོད་རེད། ང་དེ་2005་ལ་སླེབས་རེད། དེ་ནས་བྱས་ནས་ད་ལྟ་བར་དུ་ད་ལོ་20་ཙམ་ཅིག་ལ་ང་ཚོ་ད་ལོ་རེ་རེའི་ནང་ལ་ཚན་རིག་ཟབ་སྦྱོང་དྲུག་ཙམ་བདུན་ཙམ་དགོན་པ་ཁག་ལ་བསྐོར་ནས་ཚན་རིག་ཟབ་སྦྱོང་དང་འགྲེམས་སྟོན་དང་བགྲོ་གླེང་དང་རེད་བ། ཚང་མ་བྱས་ནས་འགྲོ་བསྡད་ཡོད་རེད། དེ་སྔར་མཁས་པ་མ་རེད། དེ་ངས་རོབ་ཙམ་ཤེས་ཀྱི་རེད། བྱེད་དུས་མདོར་བསྡུས་ནས་བཤད་པ་ཡིན་ན། ཚན་རིག་གིས་དཔྱད་པ་བྱས་ནས་རེད་བ། དཔྱད་པ་བྱས་ནས་ཨ་ནི་རྟགས་གཏན་འབེབས་བྱས་ཟེར་གོ་མ་གཏོགས་དཔྱད་པ་གང་ཡང་མ་བྱས་ཁས་ལེན་ཟེར་གོ་མ་རེད། དེ་ནང་ཆོས་ཀྱིས་ད་ག་རང་ལབ་ཀྱི་འདུག་བ། ད་ཚན་རིག་གི་དཔྱད་པ་བྱེད་སྟངས་དེ་ག་རེ་ཟེར་ན་འཕྲུལ་ཆས་བེད་སྤྱོད་བཏང་ནས། ནང་ཆོས་ཀྱི་དཔྱད་པ་བྱེད་སྟངས་དེ་འཕྲུལ་ཆས་བེད་སྤྱོད་བཏང་ནས་མ་རེད། སྒོམ་བརྒྱབ་ནས། སྒོམ་བརྒྱབ་ནས་སོ་སོ་གི་ཉམས་ལེན་ཐོག་ནས་ནི་ཁ་གྲག་ཡོད་དེ། བྱས་ཙང་དང་པོ་དེ་ལ་third person experience། ད་ལྟ་ནང་ཆོས་དེ་ལ་first person experience་ཟེར་དུས་ཚན་རིག་གིས་དཔེ་ངས་དེ་འདྲའི་བརྟག་དཔྱད་བྱས་ཡིན། འཕྲུལ་ཆས་བེད་སྤྱོད་བཏང་ཡིན། དེ་འདྲ་དེ་འདྲ་ཅིག་རྙེད་སོང་། ཁྱོད་རང་གིས་བརྟག་དཔྱད་བྱེད་དུས་དེ་འདྲ་རྙེད་ཀྱི་འདུག་གས་ཟེར་ལབ་ནས་ཨེ་ནི་ཁོ་གཉིས་ཁ་མཐུན་སོང་ན་འོ་ད་ད་ག་རང་རེད་ཤག་ཟེར། ད་དེ་རྙེད་དོན་དེ་རེད། དེ་འགྱུར་བ་འགྲོ་སྲིད་རེད་ད་དུང་། ནང་ཆོས་ཀྱི་དེ་འདྲས་མ་རེད། མི་གསུམ་དེ་བྱེད་ཡས་ཡོད་མ་རེད། ང་རང་ང་རང་སྒོམ་རྒྱབ། ཁྱེད་རང་ཁྱེད་རང་སྒོམ་རྒྱབ། ཨེ་ནི་ང་གཉིས་དེ་བསྡུར་བྱས་ནས་དེ་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་དེ་འདྲ་ཡོང་གི་རེད་བ། བྱེད་དུས་དེ་དཔྱད་པ་བྱེད་སྟངས་ཁ་ཁ་ཅིག་ཁ་ཁ་ཟེར་ན་ད་དེ་རྩལ་སྟོན་ས་དེ་ཁ་ཁ་ཅིག་བྱེད་རེད་བ། ཨེ་ནི་གཉིས་པ་དེ་ཚན་རིག་པའི་གི་གཙོ་བོ་བརྟག་དཔྱད་བྱེད་ས་དེ་ཕྱི་དངོས་པོ་རེད། གཟའ་དེ་ཚོ་ག་འདྲས་ཆགས་འདུག་སྐར་མ་དེ་ཚོ་ག་འདྲས་ཆགས་འདུག་རི་དེ་ཚོ་ཆགས་ནས་ལོ་ག་ཚོད་ཕྱིན་སོང་། ནང་ཆོས་ཀྱི་དེ་ཚོ་ལ་དཔྱད་པ་ཡོད་དང་ཡོད་རེད་དེ། དེ་མ་རེད། ནང་ཆོས་ཀྱི་གཙོ་བོ་སེམས་རེད། ནང་ཆོས་ཀྱི་གཙོ་བོ་ད་འདི་རེད་འདུག་ཟེར་ལབ་ན་རེད། སྣོད་བཅུད་གཉིས་ཟེར་ལབ་ན་ཚན་རིག་གི་གཙོ་བོ་བྱེད་ས་དེ་སྣོད་ཀྱི་འཇིག་རྟེན་དེ་བྱེད། ནང་ཆོས་ཀྱི་གཙོ་བོ་བྱེད་ས་དེ་བཅུད་ཀྱི་འཇིག་རྟེན་མིའི་སྒང་ལ་བསམ་བློ་བཏང་གི་ཡོད་རེད། མི་ལ་བདེ་སྐྱིད་ཡོང་སྟངས་གཙོ་བོ་དེ་བསམ་བློ་བཏང་གི་འདུག་ད་མི་ལ་ཆགས་ཡོང་དུས་ཡང་ཚན་རིག་གིས་གཙོ་བོ་མི་གི་ལུས་ལ་ཀླད་པ་དང་དེ་ཚོ་ལ་བརྟག་དཔྱད་བྱེད། ནང་ཆོས་ཀྱི་གཙོ་བོ་སེམས་ལ། ད་དེ་ནས་མར་ད་དུང་སེམས་སྒང་ལ་འགྲོ་ན། དེ་ནས་ནང་ཆོས་ཀྱིས་ཞེ་པོ་ཞེ་པོ་བཤད་ཡོད་མ་རེད། ཚན་རིག་གིས་ཞེ་པོ་ཞེ་པོ་བཤད་ཡོད་མ་རེད། ནང་ཆོས་ཀྱིས་ཨེ་ནི་སྐྱེ་བ་ཕྱི་མ་འགྲོ་ཚུལ་ནས་བྱས་ནས་བཤད། དེ་འདྲས་ཀྱི་ཐབས་ལམ་ཁྱད་པར་ཞེ་པོ་ཅིག་འདུག་བ། དེ་གཅིག་ཁྱེད་རང་ཚོ་ཤེས་དགོས་རེད། གཉིས་པ་དེ། སའེན་སི་ཟེར་དེ་ཚིག་ཅིག་འདུག་བ། Science, this word science came from a Latin word called scientia. ལེ་ཏིན་གྱི་ཚིག་སའེན་ཤི་ཡ་ཟེར་དེ་ནས་བྱུང་ཆོག་རེད། སའེན་སི་ཟེར་དེ། ད་སའེན་ཤི་ཡ་ཟེར་མཁན་དེ་དོན་དག་ག་རེ་ཟེར་ན་ནོ་ལེཇ་ཟེར་བ་རེད། ཚན་རིག་དོན་དག་science means basically knowledge. ཤེས་ཡོན་ཟེར་བ་རེད། དེ་ག་རེ་བྱས་ནས་ཟེར་བ་རེད་ཟེར་ན། ང་ཚོ་དོན་དག་མེད་པར་དཀའ་ངལ་མང་པོ་མྱངས་བསྡད་དེ་ཤེས་ཡོན་མེད་ནས་མ་ཤེས་ནས་རེད། ཤེས་ན་དཀའ་ངལ་མང་པོ་སེལ་ཐུབ་ཀྱི་རེད་ཟེར་བ་རེད། དཔེ་དེ་ག་རེ་ཟེར་ན། ང་ཚོ་ནག་ཁུང་བསྡད་བསྡད་དེ་མ་ཤེས་ནས་རེད། ཨེ་ནི་ཤེས་ན། ཐོ་མཱས་ཨལ་ཝ་ཨེ་ཌི་སན་གྱིས་གློག་ཨིན་ཝེན་ཤན་བྱས་རེད་བ། བྱས་ནས་ད་ནག་ཁུང་ནང་བསྡད་དགོས་ཀྱི་མི་འདུག་བ། མཚན་ལ་ཡིན་ན་ནག་ཁུང་ནང་བསྡད་དགོས་ཀྱི་མི་འདུག་གློག་ཁྲ་གཅིག་གི་པར་ཡིན་འདི་ད་ངས་མྱང་དགོས་མི་འདུག་བ། མ་ཤེས་ན་ཚ་བ་ནང་ལ་རྔུལ་ནག་ཐོན་ནས་མྱང་བསྡད་ཡོད་རེད། ཤེས་ན་ཨེར་ཀོན་ཌི་ཤན་བཟོས་ནས་སྐྱིད་པོ་ཅིག་བསྡད་ཡོད་རེད། མ་ཤེས་ན། ལེཕ་ཊི་རའིཊ་ལབ་ནས་གོམ་པ་བརྒྱབ་ནས་འགྲོ་དགོས་རེད། ཤེས་ན་མོ་ཊ་ནང་འགྲོ་ཡོད་རེད། གནམ་གྲུ་ནང་འགྲོ་ཡོད་རེད། འདྲ་མི་འདྲ་འགྲོ་ཡོད་རེད་ཟེར། ད་ཕྱི་དངོས་པོའི་གི་ཡར་རྒྱས་དང་བསམ་གྱིས་མི་ཁྱབ་པའི་འཛུགས་སྐྲུན་བྱས་ཡོད་རེད། དངོས་གནས་ཕན་ཐོགས་བྱུང་ཡོད་རེད། མི་ཚེ་རིང་དུ་འགྲོ་ཡས་དང་སྨན་བཅོས་བྱེད་ཡས་དང་གང་ཡིན་ན་ད་ཐབས་ཤེས་མང་པོ་ཞིག་ད་ངས་བཤད་དགོས་ཡས་མི་འདུག་རྒྱས་པོ་བཤད་དགོས་ཡས་མི་འདུག་འདི་འདྲ་རེད་བ། དེ་རེད་དེ། ཡིན་ན་ཡང་ནང་བསམ་བློ་བཅོས་སྟངས་འདི་ལ་ ཚན་རིག་པས་ད་ལྟ་ཁྱེད་ཀྱི་ལག་པ་ཞེ་དྲག་འཆང་གི་ཡོད་མ་རེད། བཟང་སྤྱོད་སྐོར་ལ་ཚན་རིག་ལག་པ་འཆང་གི་ཡོད་མ་རེད། ངས་ཁོ་དངོས་པོ་གི་གནས་ལུགས་ག་རེ་འདུག་དེ་ཁྱེད་རང་རྒྱ་ཅོག་མདུན་ལ་བཞག་ཡིན་མ་གཏོགས་ཀྱི་ངས་ཡག་ག་བྱེད་དགོས་རེད་སྡུག་ག་བྱེད་འདི་ངའི་ལས་འགན་མ་རེད་ཟེར་ལག་པ་འཆང་གི་ཡོད་མ་རེད། ད་ནང་ཆོས་ཀྱིས་དེ་ལག་པ་འཆང་གི་ཡོད་རེད། ནང་ཆོས་ག་རེ་ལབ་ཀྱི་རེད་ཟེར་ན། ག་རེ་ཡིན་ན་ཡང་ཁོ་མི་གི་བྱ་གཞག་ཅིག་ཡིན་ན་མི་གི་ལས་ཀ་ཅིག་ཡིན་ན་དེ་མི་ལ་ཕན་པ་ཅིག་དགོས་རེད། ཆབ་སྲིད་ཡིན་ན་ཡིན། ཚན་རིག་ཡིན་ན་ཡིན། ནང་ཆོས་ཡིན་ན་ཡིན། མི་གི་བྱ་བ་so long as it is a human activity, it must benefit human beings. Be it science, be it politics, be it religion ལབ་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་ད་ཁོ་གཉིས་གཉིས་ཁྱད་པར་དེ་རོབ་ཙམ་ཅིག་དེ་འདྲ་ཡིན་དུས་ད་ང་ཚོའི་ལུས་དང་སེམས་གཉིས་དེ་གཅིག་གཅིག་ལ་འབྲེལ་བ་བྱས་ནས་བདག་པོ་རྒྱག་གི་འདུག་བ། ད་ངས་གོང་དུ་བཤད་ཚར་རེད་བ། འོ་བྱས་ཙང་དེ་འདྲའི་ལུས་དང་སེམས་གཉིས་ཀ་ལ་ཕན་ཡས། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ཀ་ལ་ཕན་ཡས་དེ་འདྲའི་ཆ་ནས་ཨ་ནི་ཚན་རིག་དང་ནང་ཆོས་གཉིས་ཀ་ཨ་ནི་ཟུང་འབྲེལ་དགོས་ཀྱི་འདུག་མདོར་བསྡུས་བཤད་ན་དེ་འདྲ་རེད། ལགས་སོ། དྲི་བ། འོ། དང་པོ་ངོ་སྤྲོད་ཅིག་བྱས་ན། ད་ལྟ་ང་དེ་མིང་ལ་འཇིགས་མེད་རྡོ་རྗེ་ལབ་ཀྱི། ང་ད་ལྟ་འདི་ཤེས་རིག་འཛིན་སྐྱོང་ཁང་གི་དགེ་ལགས་ཤིག་ད་ངའི་དྲི་བ་དེ་ཁོང་ཁྲོ་སྐོར་ལ་ཞིག་ཞུས་ན་བསམ་སོང་། སྤྱིར་བཏང་ད་ང་ཚོའི་ནང་མི་ཡིན་ན་རེད། ཨ་ནི་གྲོགས་པོ་ཡིན་ན་རེད། ད་ཁོང་ནི་ཕར་ཕྱོགས་དེ་ཁོང་ཁྲོ་ཞེ་པོ་ཟ་དེ་དང་མ་དགའ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙང་ལ། ཨ་ནི་ཚུར་ཕྱོགས་ནས་ཕར་ནང་དེ་ལ་ཨ་ནི་དེ་ཁོང་ཁྲོ་བྱེད་ཡ་དང་དེ་ག་རེ་ཟེར་དགོས་རེད། ད་དེ་དངོས་པོ་དེ་མཐོང་བ་དང་ཅིག་ཁོང་ཁྲོ་དེ་མེད་པ་བཟོ་བ་ལ་ཨ་ནི་ཐབས་ཤེས་འདུག་ག་རེ་ག་རེ་དང་། ལགས་སོ་ལགས་སོ། དེ་ངས་ང་རང་ཉམས་མྱོང་དེ་བཤད་འོ། མཚམས་རེ་སྤྱིར་བཏང་ང་ཁོང་ཁྲོ་ཟ་ནས་རྒྱག་རེས་རྒྱག་པ་དེ་འདྲ་ཞེ་དྲག་ཞེ་དྲག་བྱུང་མ་མྱོང་། ང་རང་སྐལ་བ་བཟང་པོ་རེད་བ། བྱུང་མ་མྱོང་། ད་ཡིན་ན་མཚམས་རེ་མི་འདྲ་མི་འདྲ་རེད་བ། མཚམས་རེ་ལས་ཁུངས་ནང་ལ་མི་ཁ་ཤས་རྒྱུ་མཚན་གཅིག་ག་མེད་པ་རླུང་ལངས་ནས་ཡོང་གི་འདུག་ད་ངའི་ལས་ཀ་དེ་དངོས་གནས་བྱས་ན་རྙོག་དྲ་ཡོད་མ་རེད། དེ་འདྲའི་ལངས་དགོས་ཡོད་མ་རེད་དེ། ཡང་རྒྱུ་མཚན་ག་རེ་ཡིན་ན་ཁ་ཤས་རླུང་ལངས་ནས་ཡོང་གི་འདུག་ད་དེ་རླུང་ནས་ལངས་ཡོང་དུས་ངས་ད་རྟག་པར་ཞིག་ང་དེ་འགྲོ་གི་འདུག་ཟེར་གི་མེད། ད་མང་ཆེ་ངས་ག་རེ་བྱེད་དགོས་ཟེར་ན་རླུང་ལངས་ནས་ཡོང་དུས། ཡང་མེད་ན་ངས་ཨོ་ད་ཁོ་རླུང་ལངས་ཤག་ད་ང་རང་རླུང་ལངས་རྒྱུ་མི་འདུག་ཨ་བསམ་ནས་བསམ་བློ་འདི་བཏང་། བཏང་ཚར་བའི་རྗེས་ལ་ཡང་མེད་ན་ད་རྒན་ལགས་སྐུ་མཁྱེན་ཏོག་ཙམ་དགོངས་པ་མ་ཚོམ། ང་ད་ལྟ་བྲེལ་བ་ཡོད། ཆུ་ཚོད་1་རྗེས་ལ་ཕེབས་ཤོག་ཨ་ལབ་ཀྱི་ཡོད། ད་ཁོ་ཆུ་ཚོད་1་རིང་ལ་ང་ལ་རླུང་ལངས་བསྡད་ཀྱི་རེད་པས། བསྡད་ཀྱི་རེད་པས། བསྡད་ཀྱི་མ་རེད་ཁོ། ཁོ་རླུང་ཤི་སོང་ན་ཁོ་ད་ད་གིན་ང་ནོར་ཤག་སོང་ན་ཁོ་ང་ཚ་ཡོང་གི་ཁོ་རང་མི་འདུག་ཐབས་ལམ་གཅིག་དེ་རེད། ཐབས་ལམ་གཅིག་ཁོ་རང་རླུང་ལངས་ནས་ཡོང་ན། ཨ་ནི་སོ་སོ་རླུང་མ་ལངས་ཐབས་ཤེས་བྱེད། ཨ་ནི་རྒན་ལགས་བཞུགས་དང་ཟེར་འཇམ་པོ་བྱས་ནས་ལབ། རྒན་ལགས་བཞུགས་དང་། ག་རེ་གནང་སོང་། ག་རེ་ཕྱག་རོགས་ཞུ་གི་འདུག་ཟེར་གད་མོ་བགད་དང་ཁོ་ད་ག་རང་དགའ་རོགས་འཇམ་འགྲོ་གི་འདུག་དེ་ནི་ཁོ་རླུང་འཚུབ་འཚུབ་འདྲ་ཅིག་ལབ་པ་ཡིན་ན་ཡང་དེ་ཉན། ཨ་ཁ་ཁ་ད་དེ་གི་རྒན་ལགས་ཁྱེད་རང་གོ་ནོར་ཤོར་ཤག་འདི་འདྲས་འདི་འདྲས་རེད་ཤག་ཟེར། ཡང་མེད་ན་ཨ་ཁ་ཁ་འདི་བྱུང་མི་འདུག་ངས་འདི་རོགས་པ་བྱེད་དགོས་ཟེར་ལབ་ན་ཁོ་དཀའ་ངལ་སངས་འགྲོ་གི་འདུག་དཔེར་ན་མེ་འབར་དུ་ཡོད་ན་ད་དུང་ཤིང་བླུགས་ན་མེ་ཤུགས་ཆེར་འགྲོ་གི་རེད་བ། ཕར་ཕྱོགས་ཁོང་ཁྲོ་ཟ་ཚུར་ཕྱོགས་ཁོང་ཁྲོ་ཟ་སྨྱོན་པ་གཉིས་ཐུག་ན་རེད་བ། ཨ་ནི་ཁོ་མེ་དེ་སྤུ་ཚི་ཐུག་པ་ནང་བཞིན་ཨ་ནི་ཚིག་གེ་མ་གཏོགས་ཁས་ལྷག་ཡོད་མ་རེད་བ། ཐབས་ལམ་གཅིག་དེ་འདྲ་རེད། ཐབས་ལམ་གཅིག་ཁོ་ད་རླུང་ལངས་ནས་གཅིག་མི་དེ་རླུང་ལངས་ནས་ཡོང་གི་འདུག་བསམ་ན་གཡོལ་ནས་འགྲོ་ཤོག་གི་རེད་བ། ཁོ་རྩ་ལ་མ་བསྡད་བྱས་ནས། ཁོ་འབེན་མེད་ན་མདའ་གཞུ་ས་ཡོད་མ་རེད་བ། ད་ཐབས་ལམ་མང་པོ་ཡོད་ཀྱི་རེད། ད་ངས་ང་རང་གི་ཤེས་འཇོན་ཐབས་ལམ་ཁ་ཤས་ཁ་ཤས་དེ་འདྲ་རེད། རེད་བ། འོ་དེ་ཐབས་ལམ་མང་པོ་ཡོད་རེད། ད་ལས་སླ་པོ་ཡོད་མ་རེད་ད། ཁོ་ཨ་བའི་རོ་དོན་དག་མེད་པ་ང་ལ་རླུང་ལངས་ནས་ཡོང་ནས་བསམ་ནས་ཕར་ལ་དེ་ཤོར་གི་རེད་བ། ང་ཚོ་མི་དཀྱུས་མ་རེད་བ། རེད་བ། ཁོ་ཞི་བ་ཡིན་མདོག་མདོག་ངས་གི་ཕར་ལ་ཅིག་ཞུ་དགོས་ཟེར་དེ་འདྲ་ཡོང་གི་རེད་བ། ད་དེ་ཁོ་བསམ་བློ་ཡག་པོ་བཏང་ན། རེད་བ། ཨ་ནི་ཞིབ་ཚགས་པོ་ནང་ཆོས་ནས་བཤད་པ་བསམ་བློ་བཏང་བ་ཡིན་ན་ནི། ཨ་ནི་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར་ལབ་རེད། དཔེར་ན་ང་ཚོས་འདི་བསམ་བློ་བཏང་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོའི་རྒྱུད་ལ་ཁོང་ཁྲོ་ལངས་ཡས་ཁོའི་རྒྱུད་ཀྱི་ཁོང་ཁྲོ་འདི་དགྲ་རེད་མ་གཏོགས་ཁོ་གི་དགྲ་མ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་བའི་གང་ཟག་དེ་མེད། རེད་བ། འདི་ཚོ་བསླབ་བྱ་ཞེ་པོ་ཡག་པོ་འདུག་བ། གཅིག་གི། བྱས་ཙང་ད་ལྟ་སྤྱོད་འཇུག་དེ་ཚོའི་ནང་ལོགས་ལ་ཡིན་ན། མི་དང་མི་དེ་གི་བྱ་བ་གཉིས་ལ་དབྱེ་བ་ཕྱེ་དགོས་རེད་ཟེར་ལབ་པ་རེད། ང་ཚོ་ནམ་རྒྱུན་དབྱེ་བ་ཕྱེ་གི་མ་རེད། མི་གཅིག་གིས་གཅིག་སོ་སོ་རྣ་བ་མ་འགྲོ་ལས་ཀ་བྱས་སོང་ན་ཁོ་མི་སྡུག་ཅག་རེད་ལབ་གི་འདུག་ལམ་སང་། ཁོ་དང་མི་ཁྱི་འདྲ་ཅིག་ཡོད་རེད། ཆོ་གཅིག་ག་ཡོད་མ་རེད། དེ་འདྲས་མ་ལབ། མི་དང་ཁོའི་གི་བྱ་བ་གཉིས་ལས་ཀ་དབྱེ་བ་ཕྱེ། ཁོའི་གི་བྱ་བ་སྡུག་ཅག་ཅིག་བྱེད་ཀྱི་འདུག་ན། ཁོ་བྱ་བ་དེ་སྡུག་ཅག་རེད། ཡིན་ན་མི་ཁོ་རང་ང་ཚོ་གཅིག་པ་རེད། ཁོང་ཁྲོ་ཟ་གི་རེད། རྟག་པར་རེ་ཞིག་ཁོང་ཁྲོ་ཟ་བསྡད་ཀྱི་མ་རེད། རེད་བ། ཁོ་ཡག་ག་ཡོང་གི་རེད་སྡུག་ག་རེད། ཁོ་ལ་དཔེ་དེ་རྣམ་འགྱུར་འདྲ་མང་པོ་ཡོད་རེད། དེ་བྱེད་དུས་ཁོ་སྤྱི་ཚོགས་ནས་ཕུད་ཡས་བསམ་བློ་བཏང་ཡས་ཡོད་མ་རེད། ཁོ་སྤྱི་ཚོགས་ནང་ལ་མུ་མཐུད་ནས་བསྡད་ཡས་འཆམ་མཐུན་ཡོང་ཡས་དེ་བསམ་བློ་བཏང་དགོས་རེད་ཟེར་གི་འདུག་བ། མི་དང་མིའི་བྱ་གཞག་གཉིས་ལ་དབྱེ་བ་ཕྱེ་དགོས་རེད་ཟེར་གི་འདུག་དཔེར་ན་སོ་སོ་ཡིན་ན་སྤྱང་པོ་ཡོད་རེད། ད་མི་ཟེར་མཁན་དེ། སོ་སོ་ཡིན་ན་དེ་འདྲ་བྱེད་ཀྱི་རེད། ང་འདྲ་ཅིག་ཁོང་ཁྲོ་ཞེ་པོ་ཟ་ན་རྗེས་ལ། ད་ནངས་ཞོགས་ཀས་ཁོང་ཁྲོ་ཞེ་པོ་ཟ་ས་དགོངས་དག་ཟེར་ག་བྱེད་ཀྱི་རེད། ང་ཁོང་ཁྲོ་ཟ་སོང་དེའི་དབང་གིས་རེད་མ་གཏོགས་ང་རང་དེ་མི་ཡག་པོ་ཡིན་མདོག་མདོག་བྱེད་ཀྱི་རེད། དེ་མི་གཞན་དག་འདི་བྱེད་ཁོང་ཁྲོ་ཟ་དུས་འདི་དབྱེ་བ་ཕྱེ་གི་མི་འདུག་བ། ལམ་སང་ཁོ་སྡུག་ཅག་རེད་ལབ་ཀྱི་འདུག་བ། མི་ཁོ་འདི་བྱེད་རྒྱུ་ཡོད་མ་རེད། སྤྱི་ཚོགས་ནང་ལ་འཆམ་པོ་མེད་པ་མང་ཆེ་དེ་འདྲ་ཡོང་གི་འདུག་བ། ནོར་འཁྲུལ་སུ་ལ་ཡིན་ན་ཡོང་གི་རེད་བ། དེ་ཁ་ཆེ་གི་འདི་གཏམ་དཔེ་ཅིག་ཡོད་རེད། དེ་འདྲ་ཅིག་མི་ནག་ཅན་ཅིག་དེ་བཞག་ནས་ནི་ཁོ་སྡུག་ཅག་ཞེ་པོ་རེད་ལབ་དུས་ནི་མི་མང་པོ་འཛོམས་ནས་ཁོ་ཚོ་རྡོ་བརྒྱབ་ནས་རྡོ་རུབ་བརྒྱབ་ནས་བསད་ཀྱི་འདུག་བ། དེ་ལུགས་སྲོལ་འདུག་བ། དེ་འདྲ་བྱས་དུས་ནི་བླ་མ་དེ་གིས་ལབ་རེད། ད་ཁྱེད་རང་ཚོ་ཡག་པོ་བསམ་བློ་བཏང་། རྡོ་འདི་དང་པོ་འདི་སུས་གཞུ་དགོས་རེད་ཟེར་ན་སོ་སོ་ལ་སྐྱོན་གཅིག་ཀ་མེད་མཁན་འདི་གིས་རྡོ་གཞུས་ཟེར་ལབ་འདུག་བ། སྐྱོན་གཅིག་ཀ་མེད་མཁན་འདི། དེ་ནི་བསམ་བློ་བཏང་ཡོང་དུས། སྐྱོན་མེད་མཁན་སུ་ཡོད་མ་རེད་བ། རྡོ་གཞུ་མཁན་གཅིག་ཀ་བྱུང་ཡོད་མ་རེད་ཟེར་གྱི་འདུག་བ། འོ་དེ་ནང་བཞིན་རེད། འོ་དེ་འདྲའི་བསམ་བློ་བཏང་ཡོང་འདུག་བ། ཨ་ནི་གཅིག་ནི་ད་བྱམས་བརྩེ་ཡོད་མེད་རེད། དཔེར་ན་སོ་སོ་ནང་མི་ཡིན་ན་ཡང་སྤུ་གུ་དེ་ཚོ་གི་ཁོང་ཁྲོ་ལངས་ཀྱི་རེད་བ། རེད་བ། སྤུ་གུ་ལ་ཁོང་ཁྲོ་ཟ་གི་རེད་བ། ཡིན་ན་མཐའ་གཅིག་ཏུ་མ་དགའ་ཡོང་གི་མི་འདུག་བ། ད་དུང་ཕ་མ་ཁ་ཤས་ཀྱིས་སྤུ་གུ་ཆུང་ཆུང་དེ་ཁོང་ཁྲོ་ཟ་ན་ད་དུང་སྙིང་རྗེ་ཡ་མཐོང་གི་ཡོད་རེད། ད་ཁོ་ཁོང་ཁྲོ་ཟ་དུས་སྙིང་རྗེ་ཡ་ཞིག་འདུག་ཟེར་གི་རེད། ཁོ་སྐྲག་ཅིག་ཏུ་ལང་ཀ་ཅིག་ཟེར། འོ་དེ་བསམ་བློ་བཏང་དང་གཞན་པ་དེ་འདྲ་བོ་ཡོད་རེད་སྙིང་རྗེ། ད་ལྟ་ཁོ་མི་རྒན་འཁོགས་འདྲ་ཆགས་བསྡད་ཡོད་རེད་དེ་ཆུང་ཆུང་སྐབས་ལ་ག་འདྲ་འདྲ་ཅིག་ཡོད་ན་བསམ་བློ་བཏང་ནས་ཡང་། རེད་བ། འཚུབ་དུས་འདྲ་ཅིག་ཡོད་ཀྱི་རེད་བསམ་པ་རེད་ཅེ་ནི་འདི་ལ་བརྟེན་ནས་ད་མི་དེ་རང་རེད་བ། བསམ་བློ་བཏང་ནས་ཡང་སྙིང་རྗེ་རེད་བ་ཅིག་བྱམས་བརྩེ་རེད་ཅིག་བསམ་བློ་བཏང་ན་ཨ་ནི་ཁོ་གཏིང་ནས་མ་དགའ་བ་དེ་ཡོང་གི་མ་རེད་བ། དེ་འདྲ་དེ་ཚོ་ལས་སླ་བོ་ཡོད་མ་རེད་ད། ལས་སླ་བོ་ཡོད་མ་རེད། ཁྱེད་ཚོ་ཚང་མ་ལ་ག་རེ་ཟེར་དང་པོ་ནས་བྱམས་བརྩེ་དང་སྙིང་རྗེ་ཡག་པོ་ཅིག་ཡོད་ན་ཨ་ནི་ཁོ་ཁོང་ཁྲོ་ཟ་འདྲ་མི་འདྲ་བྱས་ན་ཞེ་དྲག་ཁོང་ཁྲོ་མ་ལངས་ཡས་དེ་གོམས་ཡས་ཡོད་རེད་ད། དེ་སྦྱང་དགོས་རེད། དེ་འདྲས་ཀྱི་བྱམས་བརྩེ་ཅིག་སླེབས་སོང་ན། བྱམས་བརྩེ་དངོས་གནས་ཅིག་སླེབས་སོང་ན་ཚང་མ་ལ་བྱམས་བརྩེ་ཅིག་སླེབས་སོང་ན་ཨ་ནི་སྐྱོན་ཞེ་དྲག་མཐོང་གི་མ་རེད། Love minimizes fault ཟེར་གྱི་ཡོད་རེད་ཨིན་ཇི་སྐད། བྱམས་བརྩེ་དེ་ཡོད་ན་ཨ་ནི་ཕ་གིའི་སྐྱོན་དེ་ཉུང་རུ་མཐོང་གི་རེད། སྐྱོན་མང་པོ་མཐོང་ཡས་དེ་བརྩེ་བ་མེད་པའི་རྟགས་རེད། རེད་བ། མ་དགའ་བའི་རྟགས་རེད། རེད་བ། སྐྱོན་མཐོང་ཡོན་ཏན་སྒྲིབ་པར་བྱེད་ཟེར་ལབ་རེད། སྐྱོན་མང་པོ་མཐོང་ཡོང་དུས་ཁོས་ཡོན་ཏན་མཐོང་གི་མ་རེད། སྐྱོན་མཐོང་ཡོང་དུས་ཡོན་ཏན་སྒྲིབ་བཞག་གི་རེད་ཟེར་གྱི་འདུག་བ། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཁོ་སྐྱོན་དང་ཡོན་ཏན་ཚང་མ་ལ་ཡོད་རེད་བ། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་ཟེར་གྱི་འདུག་བ། བླ་མ་མཆོད་པའི་ནང་ལོགས་ལ་བྱས་ན། འོ་དེ་འདྲས་རེད། འོ་ད་དེ་ཚོ་ག་རེ་ཟེར་བ་རེད། ད་སློབ་སྦྱོང་མང་པོ་སྦྱངས་ཡོད་རེད། ཨ་ནི་བྱམས་བརྩེ་ཟེར་དེ་ག་རེ་ཟེར་ན། Love is not how many times you touch each other. Love is how many times you reach each other ཟེར་ལབ་རེད། བྱམས་བརྩེ་ཟེར་དུས། གཅིག་ལག་པ་དང་རྐང་པ་དང་གཅིག་འཐམས་ནས་འདི་ལ་ཟེར་གི་མ་རེད་བྱམས་བརྩེ། བྱམས་བརྩེ་ཟེར་དུས་སེམས་གཏིང་ནས་མི་དེ་སྐོར་ལ་ཁྱོད་འགན་ག་ཚད་འཁུར་གི་ཡོད་མེད་འདི་ལ་ཟེར་གི་ཡོད་རེད། ཨིན་ཇི་གཏམ་དཔེ་ནང་ལ་དེ་འདྲས་འདུག་བ། འོ་དེ་ལྟར་དུ་བོད་པའི་ནང་ཆོས་བཤད་དུས་ཚོ་གཅིག་པ་གཅིག་རྐྱང་རེད། འོ་འདི་ཚོ་ཚང་མ་ད་སློབ་སྦྱོང་སྦྱང་སྦྱོང་བརྡར་ད་ཆུང་ཆུང་ཆུང་ལ་ཁྱེད་རང་ཚོ་གི་དེ་ད་དགེ་བཤེས་རིན་པོ་ཆེ་ཁོང་ཚོ་ཡོད་རེད། གཞན་དག་དེ་འདྲའི་མཁས་པ་ཡོད་ཀྱི་རེད། དེ་བྱེད་དུས་བློ་སྦྱོང་དང་དེ་སྤྱོད་འཇུག་དེ་ཚོ་ཀློག་ནས་དངོས་གནས་ང་ཚོ་ད་ང་དེ་འདྲའི་ཞེ་པོ་ཤེས་མཁན་དེ་འདྲའི་མེད་ད། ཡང་དྲང་པོ་ཟེར་ན་ཞེ་པོ་ཅིག་ཤེས་མདོག་མདོག་ཞིག་བྱེད་ཀྱི་མེད་ད། ཡིན་ན་ངས་དེ་དཔེ་ཆ་ཏོག་ཙམ་བལྟས་མྱོང་རེད། ང་ཚོ་སློབ་སྦྱོང་སྦྱང་ཡས་ལ་དགའ་བོ་ཡོད་རེད། སྤྱོད་འཇུག་ཟེར་དེ་ནས་དེ་ག་ཚོད་ཨཱརྱ་དེ་བའི་གི་བཞི་བརྒྱ་པ་ཟེར་དེ་ཚོ་དཔེ་དེ་ཅིག་ག་ཚོད་ཀློག་གིན་ཀློག་གིན་ལ་དཔེ་སེམས་ཤོར་ཡས་དེ་འདྲ། དངོས་གནས་དྲང་གནས་ཧང་སང་ཡས་དེ་འདྲ། དེ་ཚོ་འཐབ་འཛིང་བྱེད་སྟངས་ཉོན་མོངས་ལ་འཐབ་འཛིང་བྱེད་སྟངས་དེ་དཔེ་དེ་ཁོང་ཁྲོ་མ་ལངས་ཡས་བཟོད་པ་སྒོམ་སྟངས་དེ་ཚོ་སྐོར་ལ་ཞེ་པོ་ཡག་པོ་ཡོད་རེད། ད་དེ་འདྲའི་ཡག་པོ་ང་ཚོ་ལ་ཡོད་རེད་བ་ད། ད་ཡོད་གི་ཡོད་གི་ལ་ང་ཚོས་འདི་བེད་སྤྱོད་བཏང་མ་ཐུབ་ན་ང་ཚོས་ད་དྲང་པོ་བཤད་ན་བསོད་ནམས་སྐམ་རེད་བ། བྱེད་དུས་ད་འདི་ཁྱེད་རང་ཚོ་ངས་ད་ལྟ་ངས་མ་བརྗེད་གོང་ལ་རེ་སྐུལ་ཞུ་ཡས་ཅིག་གང་ཟེར་ན། ང་ད་དཔེ་ཆ་ཞེ་དྲག་ཤེས་ཀྱི་མེད་ཡ་སྦྱངས་མ་མྱོང་། ང་ད་བོད་ཡིག་ཞེ་དྲག་ཤེས་ཀྱི་མེད་ཡ་སྦྱངས་མ་མྱོང་ཟེར་ནས་སོ་སོ་སོ་མགོ་ལྕག་གཞུས་ནས་བསྡད་བསྡད་ཡས་ཞིག་འདུག་བ། ནོར་འཁྲུལ་ཆེན་པོ་རེད་ད། ནོར་འཁྲུལ་ཆེན་པོ་རེད་ད། དེ་དཔེ་དཔེ་དེ་སོ་སོ་གི་ཏོག་ཙམ་ཤེས་པ་དེ་འདྲ་ལ་སྐད་ཆ་དྲིས་གཅིག་ཀློག་བྱས་དེ་དྲིས་ནས། རེད་བ། ཟླ་ཉིན་ང་ནིའུ་ཡོག་འགྲོ་དུས་སྒྲུང་ཅིག་གོ་སོང་། ཨ་མ་གཅིག་གིས་ཁོ་རང་སྤུ་གུ་དེ་ལ་སྙིང་རྗེ་བོད་ཡིག་སྦྱང་ཞེ་པོ་ལབ་བསྡད་ཡོད། བོད་སྐད་རྒྱབ་ཞེ་པོ་ལབ་བསྡད་ཡོད་ཟེར་ར། ཉི་མ་གཅིག་སྤུ་གུ་དེ་སུན་ཡིན་གྱི་རེད་བ། ང་ལ་ཞེ་པོ་ལབ་ག་ཅེ་ཨ་མ་ལ་ཁྱེད་རང་ཤེས་ཀྱི་མེད་པ་ལབ་རེད་ཟེར། དེ་ལ་ཨ་མ་དེ་ཞེ་པོ་ཕོག་འདུག་བ། ཕོག་ནས་ཨ་མ་དེ་གིས་སྤུ་གུ་ཀློག་དེབ་ད་ག་རང་ཡར་ལེན་ནས་གཅིག་འབད་བརྩོན་བྱས་ཤོག་ད་ཨ་མ་དེ་བོད་ཡིག་དཔེ་ཡག་པོ་ཆགས་རེད་ཟེར། སྒྲུང་དེར་བྱས་ཙང་ཆགས་ཡས་མེད་པ་མ་རེད་ད། ད་ང་ཚོ་འདུག་བྱས་ནས་ཕར་འགྱངས་ནས། གལ་ཆེན་པོ་མ་བྱས་ཀྱི་ཕར་འགྱངས་ཕར་ཉིན་འགྱངས་ཚུར་འགྱངས་བྱས་ནས་ཡོང་གི་མི་འདུག་བ། འོ་དེ་རེད། འོ་དེ་བྱེད་དུས་ད་ལྟ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། མིག་ཐང་ཐང་ཡོད་རེད། ཀླད་པ་ཐང་ཐང་ཡོད་རེད། གང་འཚམ་ཅིག་ནས་རྒན་འཁོགས་འཁོར་བ་ཆགས་ཡོང་དུས་ནི་མིག་གིས་མཐོང་གི་མ་རེད། རེད་བ། བསམ་བློ་ཞེ་དྲག་ཡོད་མ་རེད། བརྗེད་འགྲོ་གི་རེད། བྱེད་དུས་ད་ལྟ་ནས་ཏོག་ཏོག་ཙམ་ ཁོ་ཉི་མ་རེ་ལ་ཚིག་རེ་ཟུང་། གང་ཞིག་200བཟུང་བ་ན། ཚིག་བརྒྱ་མ་ལུས་ཁོག་ཏུ་ཆུད་ཟེར་བ་ནང་བཞིན་རེད། ཉི་མ་རེ་ལ་ཚིག་གཅིག་ཙམ་གཉིས་ཙམ་གཞན་དག་མ་བྱུང་ན། ང་སྔོན་མ་སུད་སི་ལན་ལ་ནང་ཆོས་བཤད་ག་ཐེངས་མང་པོ་བྱས་རེད་བོད་པ་ཚོ་ལ། དེ་དུས་ཁོ་ཚོས་ང་དེ་བླ་མ་འདྲ་ཅིག་ང་ཞེ་དྲག་ཤེས་ཀྱི་མ་རེད་པ། ཁོ་ཚོ་བླ་མ་འདྲ་ཞེ་པོ་མེད་འགྲོ་བསམ་གྱི་ཡོད་ས་རེད་པ། ངས་ཁོ་ཚོ་འགྲེལ་བཤད་རྒྱག་ཡིན། ང་བླ་མ་མིན་ད། ང་གསུང་ཆོས་སྤྲད་ཡས་མེད་ད། ང་ཕྱག་དབང་གནང་ཡས་མེད་ད། དང་པོ་ནས་ངས་འདི་ངོ་སྤྲོད་བྱས་ཡིན། ད་ང་ག་རེ་བྱས་ཟེར་ན་འཛིན་གྲྭ་ཚུགས་ག་ཡོང་གི་ཡིན་ད། འཛིན་གྲྭ་ཚུགས་ག་ཡོང་དུས་ངས་དྲི་བ་བཏང་གི་རེད་ད། མར་ལབ་ཀྱི་རེད། དེ་ནས་དྲི་བ་བཏང་གི་རེད་ད་ཟེར་ལབ་ཡིན་རེད་པ། ཨ་ནི་མདུན་ལ་དེ་གའི་སྤོ་ལགས་རྨོ་ལགས་ཁ་ཤས་ཀྱིས་ཁོ་རང་ཚོ་གཅིག་གཅིག་ལ་དཔུང་སུ་རྒྱག་འདུག་ཞེས་པ་ལ་ཟེར་འདུག་དྲི་བ་བཏང་གི་རེད་ཟེར་འདུག་དེ་ངས་ག་རེ་ལབ་དགོས་རེད་ཟེར་ན་ཤེས་དགོས་རེད་ཟེར་དགོས་རེད། དེ་ནས་ངས་ག་རེ་ལབ་ཡིན་ཟེར་ན། ད་ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་ཟེར་མང་པོ་ཞེ་པོ་ཞུས་རེད་པ། དང་པོ་དུས་འཁོར་དབང་ཆེན་ཟེར་ན་ག་རེ་རེད། ཤེས་མཁན་ཡོད་མ་རེད། མང་ཆེ་དྲང་པོ་བཤད་ན་ད་ཤེས་མཁན་ཡོད་དེ་ཡོང་གི་རེད། ད་མང་ཆེ་ཤེས་ཀྱི་ཡོད་མ་རེད། དེ་ནས་བྱང་ཆུབ་སེམས་དང་བྱང་ཆུབ་སེམས་ཞེ་པོ་ཅིག་གསུངས་ཡོད་དེ་ཤེས་ཀྱི་ཡོད་མ་རེད། ད་དེ་འབད་བརྩོན་ཅིག་བྱས་ན་དཀའ་ལས་ཡོད་མ་རེད། གཞན་དག་དེབ་མཐུག་པོ་འདི་འདྲ་ཀློག་ཡས་བསམ་བློ་མ་བཏང་། བྱང་ཆུབ་སེམས་གཅིག་པུར་སྒང་ལ། ད་ཁྱེད་རང་ཚོ་ལོ་གཞོན་པ་ཡིན་ན་ཨིན་ཇི་སྒང་ལ་ཀློག་གི་ཡོད་རེད་པ། བོད་ཡིག་ཀློག་གི་ཡོད་རེད་པ། བྱང་ཆུབ་སེམས་དེ་ཌེ་ཕི་ནེ་ཤན་ག་རེ་རེད་ཤག་དེ་ལ་རིགས་མི་འདྲ་ག་རེ་རེད་ཟེར་ན། ཉི་མ་ཕྱེད་ཀ་འགོར་གི་མ་རེད་ཁྱེད་རང་ཚོ། དོན་དག་རོབ་ཙམ་ཤེས་ཀྱི་རེད། ད་གཏིང་སོ་སོའི་རྒྱུད་ལ་དེ་སྐྱེ་ཡས་ད་ཁག་པོ་རེད་དེ། རོབ་ཙམ་ཤེས་ཀྱི་རེད། དེ་རྗེས་མ་དེ་བྱང་ཆུབ་སེམས་ཟེར་བཤད་ཡོང་དུས་སྐྱིད་པོ་ཡོད་རེད། ད་སོ་སོ་ཤེས་ཀྱི་ཡོད་རེད། སྟོང་པ་ཉིད་ད་ག་རང་རེད། ཕྲག་དོག་ཁ་པོ་ཅིག་ཡོད་རེད་དེ། ཁོ་འགྲེལ་བཤད་ཡག་པོ་ཅིག་རྒྱབ་ཡོང་དུས་ཨ་ལས་ད་འདི་འདྲ་ཅིག་ད་རེད་ཤག་བསམ་པ་རེ་ཅིག་ཡོང་གི་རེད་པ། དེ་སྦྱང་དགོས་རེད་ད། ཡིན་གཅིག་མིན་གཅིག་ཁོ་མི་སྐྱ་ཡིན་མ་ཡིན་སྐད་ཆ་གང་ཡང་ཡོད་མ་རེད་ད། ཆོས་དང་ཆོས་ཀློག་ཆོས་བཤད་ཅེས་ཟེར་འདུག་བ། སློབ་དཔོན་པདྨ་འབྱུང་གནས་པདྨ་བཀའ་ཐང་དེ་ཚོ་ནང་ལ་དཔེ་མི་སྐྱ་ཕོ་མོ་གང་ཡང་མེད་པ་ཚང་མ་སློབ་སྦྱོང་སྦྱང་དགོས་རེད་ཟེར་འདུག་བ། དེ་འདྲས་འོ་དེ་འདྲས་གནང་ཡས་གལ་ཆེན་པོ་རེད་ད། ཁྱེད་རང་ཚོ་རྒན་པ་ཚོས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་སྙིང་སྤུ་གུ་དེ་ཚོ་དཔེ་ལོ་གཞོན་པ་དེ་ཚོ་དཔེ་ཡག་པོ་འདུག་བ། ད་ལྟ་དེ་མང་ཆེ་བོད་སྐད་གོ་གི་རེད། ད་དེ་དཔེ་དེ་ཞེ་པོ་རེད་ད། གྲུབ་འབྲས་ཆེན་པོ་རེད་ད། ཞེ་པོ་གྲུབ་འབྲས་ཆེན་པོ་རེད་ད། ང་ཚོ་སྐད་ཡིག་ཉམས་འགྲོ་གི་ཡོད་རེད། ཆོས་དང་རིག་གཞུང་ཉམས་འགྲོ། ད་དེ་ལྟ་བུ་བདག་པོ་རྒྱབ་ཐུབ་ན་དེ་ལས་ལྷག་ཡོད་མ་རེད་ལས་ཀ། ཡག་སོང་། ད་དྲི་བ་གཞན་དག་ལོ་གཞོན་པ་མི་འདུག་དང་པོ་ཐོག་མ་དེ་ད་ང་ཚོའི་རང་གཞུང་སྐུ་ཚབ་དོན་གཅོད་ནས་ད་དེ་རིང་གོ་སྒྲིག་གནང་སོང་། དགེ་བཤེས་ལགས་ཚོ་ལ་ལྟ་བུ་ཡིན་ན་ད་ཅིག་གལ་ཆེན་པོ་ཞེ་དྲག་རེད། ངས་ད་གོ་སྐབས་དེ་འདྲའི་ཞིག་ཀྱང་ང་ཚོ་ལ་གནང་བ་ཡ་དེ་དོན་གཅོད་མཆོག་ལ་དགེ་བཤེས་ལགས་ཚོ་ལ་ངས་ད་ཐུགས་རྗེ་ཆེ་གནང་ཞུ་ཞུ་ཡིན། ད་ས་རེ་ང་ད་དཔལ་འབྱོར་ཆོས་རིག་འཛིན་སྐྱོང་ཁང་ཤེས་ཡོན་འགན་འཛིན་གྱི་འགན་འཁྱེར་བསྡད་ཡོད། དཔལ་འབྱོར་ཆོས་རིག་འཛིན་སྐྱོང་ཁང་ལ་ཡ་ད་ལས་ཀ་བྱས་ནས་ལོ་15ཙམ་འགྲོ་ཡོད། དེ་དང་མི་ཚོ་ཁོ་རང་དེ་ཞབས་ཕྱི་ཞུས་ས་དེ་དམ་བཅའ་ཙམ་ཡོད། ད་དེ་རིང་ངས་དགེ་བཤེས་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ་ད་ང་ཚོ་ལོ་ཤས་ཀྱི་སྔོན་ནས་དཔལ་འབྱོར་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་རིགས་ལམ་དང་ནང་ཆོས་ཀྱི་དབུ་འཛུགས་བྱས་ད་ལོ་ཕལ་ཆེར་ལྔ་དྲུག་ཙམ་འདྲའི་གི་འགྲོ་ཡོད། དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་ཡིན་ཟེར་ན། ད་ལྟ་ང་ཚོ་ནང་ཆོས་ད་རིགས་ལམ་དང་ནང་ཆོས་སྐོར་ལ་ཡག་པོ་ཚོ་སློབ་ཚན་ཅིག་བསྒྲིགས་ཏེ་ཡོད། ད་ལྟ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ད་ཁ་ཤས་ཟེར་ན་འཛིན་གྲྭ་བཞི་པ་ལྔ་པ་གསུམ་པ་དེ་ལས་ཟེར་གྱི་འདུག་དེ་ལས་ང་ཚོ་ཕྲུ་གུའི་གནས་ཚད་དེ་འདྲ་ཞིག་མེད་དུས་ཙམ་པ་དྲུག་པ་བདུན་པ་བརྒྱད་པ་ལ་ཡག་བསྒྲིགས་རོགས། ད་ལྟ་ཁ་སང་ཉེ་ཆར་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་གྱི་ང་ཚོའི་དང་པོ་དེ་ལ་ཡག་པོ་ཚོ་ལ་ཁ་དོག་དཀར་དམར་གྱི་ཅིག་བྱས། དེ་ནས་གཉིས་པ་དེ་ལ་ཡག་རྒྱུ་འབྲས་སྐོར་བྱས། ཨ་ནི་ད་འཛིན་གྲྭ་བརྒྱད་པ་དེ་ལ་ཡང་བློ་རིག་སྐོར་ཅིག་དེ་འདྲས་ཞིག་ད་ནི་ང་ཚོས་སྒྲིག་བྱས་ཡོད། དེ་ཙམ་པ་དགེ་བཤེས་ལགས་ད་དེ་རིང་ང་ཚོ་རྒན་ལགས་མང་པོ་ཞིག་ཕེབས་ཡོད་རེད། ལྷག་པར་དུ་རིགས་ལམ་རྒན་ལགས་ཚོས་དེའི་ཐོག་ལ་ཡང་ད་ཅིག་ད་རེས་དགེ་བཤེས་ལགས་ཚོས་དེ་ཨ་ནི་ཅིག་སློབ་སྤྱི་ཞིག་དང་དགེ་བཤེས་ལགས་དེ་ལ་ཡང་བཀའ་སློབ་ལམ་སྟོན་ཅིག་ད་ཕྲུ་གུ་ཚོ་ཡིད་ལ་དེ་བཞིན་འཛིན་གྲྭ་དྲུག་པ་བདུན་པ་ལ་ཡང་ད་ནི་ང་ཚོའི་སློབ་གཞི་དེ་ལ་ཡང་ཨ་ནི་ཁྲིད་སྟངས་ཐོག་ནས་དགེ་བཤེས་ལགས་ཡང་ལམ་སྟོན་ཞིག་དང་ལྷག་པར་དུ་རྒན་ལགས་རྣམ་པ་ཚོས་ངས་ནམ་རྒྱུན་ཞུས་བསྡད་ཡོད། ང་ས་གནས་རྫོང་དཔོན་ཅིག་ལ་བཅར་དུས་ཙམ་པ་ས་གནས་རྫོང་དཔོན་དེས་སྐད་ཆ་བཤད་ཡ་བྱུང་། ང་ཚོའི་སློབ་གྲྭ་འདི་སྐད་ཡིག་གཅིག་པོ་མེད། སྐད་ཡིག་འཛམ་བུ་གླིང་ཚང་མ་ལ་བསླབ་ཀྱི་ཡོད་རེད། དེ་ལས་ང་ཚོའི་ཕྲུ་གུ་འདི་གས་ཀྱིས་སྦེལ་ཇམ་གྱི་སྤྱི་ཚོགས་ནང་ལོགས་ལ་སླེབས་སོང་ན་ཁོ་ཚོས་མིག་དཔེ་སྟོན་བྱས་མི་ཚང་མ་ལ་ཞི་བདེ་དང་མཉམ་གནས་ཡོང་ཡག་གི་ཆེད་དུ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་ཟེར་བ་རྫོང་དཔོན་དེ་ཞེ་པོ་ཅིག་དགའ་པོ་བྱུང་ཙང་དེ་དཔེ་ཡག་པོ་འདུག་ད། སྐད་ཡིག་ད་འཛམ་བུ་གླིང་ཚང་མ་ཡོད་རེད། དེ་ལས་དེ་ཙམ་གྱི་གལ་ཆེན་མ་རེད་ཟེར་འདུག་བྱས་ཙང་འདི་ཡིན་དུས་ང་ཚོས་ཡིན་ནའི་ད་ལྟ་རིགས་ལམ་དང་ནང་ཆོས་སྐོར་ལ་ཡ་ཞེ་པོ་ཅིག་གི་ད་དོ་སྣང་བྱེད་ཀྱི་ཡོད། ཡིན་ནའི་ད་ང་རང་འདྲ་བོ་ནི་ཕྲན་བུ་སྦྱང་མྱོང་ཡོད་མ་གཏོགས་མེད་དེ། དགེ་བཤེས་ད་ལྟ་ཁོ་རང་ཚོ་ཡོད་པའི་དགེ་རྒན་མང་པོ་ཞིག་གདན་ས་སློབ་སྦྱོང་གནང་མྱོང་རེད། དེ་ནས་ཁོ་རང་ཚོ་མར་ཁྲིད་ཡོད་པའི་སྐབས་ལ་ཡང་ཕྲུ་གུ་ལ་མཚམས་མ་མཚམས་དང་དེ་འདྲའི་གི་དཀའ་ངལ་ཆེན་པོ་ཞིག་འདུག་པ། དགེ་བཤེས་ལགས་དེ་ཚོ་ལ་ཡང་ལམ་སྟོན་ཞིག་གནང་རོགས་གནང་ཞེས། ད་འདི་ང་ཚོ་དཔེར་ན་རྡ་རམ་ས་ལ་ཆ་བཞག་པ་ཡིན་ན། ད་ངས་ཆ་ཚང་ཤེས་ཀྱི་མ་རེད། ད་ང་རང་མཐོང་བ་དེ་ཤེས་དགོས་རེད། ཆ་བཞག་པ་ཡིན་ན་སྤྱིར་བཏང་རིགས་ལམ་ཁ་དོག་དཀར་དམར་ནས་ཕྱིན་ནས་བསླབ་ཡས་དེ་ད་མཁས་པ་སྔོན་མ་མང་པོ་གིས་དཔེ་ཆ་བརྩམས་བཞག་ཡོད་རེད། རེད་བ། བསྡུས་གྲྭ་དང་རྟགས་རིགས་བློ་རིགས་ཟེར་ད་མང་པོ་ཡོད་རེད། ད་ཡིན་ན་ད་ལྟ་འདི་ཡང་ཁྲིད་སྟངས་གཅིག་འགྲིག་མི་འདུག་ཟེར་གཅིག་བཟོ་དགོས་འདུག་ཟེར་ནས་ནི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ཡང་དེབ་གསར་པ་དེ་འདྲས་མང་པོ་བྲིས་ཡོད་རེད། ད་ཁོ་ཕན་ཐོགས་བྱུང་ཡོད་ཀྱི་རེད་བ། ཏན་ཏན། ཡིན་ན་ངེད་ཀྱི་ཧོབ་སེ་ལྟ་ཡོང་དུས་ཏོག་ཙམ་ཅིག་གི་སྔ་མ་ནང་བཞིན་འགྲོ་བསྡད་ནས་དེ་ལས་ཕར་ཏོག་ཙམ་གུ་ཡངས་དུ་མ་འགྲོ་བའི་རྣམ་པ་འདྲ་ཅིག་མཐོང་སོང་། དེ་འདྲ་བྱེད་དུས་ད་སྔ་མ་ནང་བཞིན་བྱས་ནས་མི་ཁྲིད་ཡས་དེ་ཡོང་གི་རེད་དེ། ཅིག་དཔེར་ན་སྡེ་བ་ལ་ཡིན་ན་ཁོ་གདན་ས་བསྡད་པ་ནང་བཞིན་བྱས་ནས་ཁ་དོག་དཀར་དམར་ནས་བྱས་ནས་ཞིབ་ཚགས་པོ་ཞེ་པོ་དེ་འདྲའི་ལྟ་ཡས་དུས་ཚོད་ཁོ་རང་མེད་པ། རེད་བ། ཨ་ནི་བརྗོད་གཞི་དེ་ཁག་པོ་ཅིག་ཆགས་ན་ཁོ་ཚོ་ཉོབ་འགྲོ་རེད་བ། འོ་དེ་ནས་ནི་ཁོ་གང་ལྟར་དེ་དཔེ་དེ་རིགས་ལམ་རིགས་ལམ་ཟེར་དུས་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན་རིག་པ་བེད་སྤྱོད་བཏང་ཟེར་དགོས་རེད། ཀླད་པ་བེད་སྤྱོད་བཏང་ནས་འདི་ཡིན་ན་འདི་ཡིན་དགོས་རེད་པས། འདི་ཡིན་ན་ཨ་ནི་འདི་མ་ཡིན་དགོས་ཀྱི་རེད་པས་ཟེར་དུས་དེ་གང་ཅི་ག་རེ་ཡིན་ན་དེ་ཡིན་སྟངས་ག་འདྲ་རེད། རྒྱུ་མཚན་བཏང་ཡིན་ད་ང་བལྟས་ན་གལ་ཆེ་ཤོས་འདི་རེད་ཤག་དེ་འདྲ་ཅིག་ལབ་ཐུབ་ན། དཔེར་ན་འདི་ག་རེ་ཟེར་ན། དཔེར་ན་ངས་ཆུང་ཆུང་ཅིག་ཞུས་པ་ཡིན་ན། དཔེར་ན། ག་ལབ་འདུག་ད། ཕི་ལན་ཐི་རོ་པི་ཟེར་ཨིན་ཇི་ཚིག་ཅིག་འདུག་བ། ཕི་ལན་ཐི་རོ་པི་ཟེར་འདུག་སེ་ཀློག་ཡོང་དུས་ཀློག་ཤེས་ཀྱི་རེད་བ་སོང་ཕི་ལན་ཐི་རོ་པི་ཟེར། ད་དེ་རང་བཞག་བཞག་ན་ཡག་པོ་ཤེས་ཀྱི་རེད་པས། ཤེས་ཀྱི་མ་རེད་བ། ད་ཕི་ལན་ཐི་རོ་པི་ཟེར་དེ་དངོས་གནས་ག་རེ་ཟེར་དགོས་ན་ཟེར། ཚིག་འདི་དོན་དག་ག་རེ་ཡིན་ན་འབྱུང་ཁུངས་ག་རེ་ཡིན་ན་ཟེར་ཡག་པོ་ཅིག་ལབ་ཡོང་ན་ད་ཁྱེད་རང་འདི་གང་མཁས་པ་ཆགས་ཚར་རེད། ད་ལས་སླ་པོ་ཞིག་ཡག་པོ་ཤེས་ཚར་རེད་ད། ཨེ་ནི་དེ་ག་ནང་བཞིན་འདི་བོད་བསྒྱུར་ག་འདྲས་བྱེད་དགོས་འདུག་བསམ་བློ་བཏང་ཡག་པོ་བྱས་ན་ད་དཔེ་གཏིང་ཕྱིན་པ་ཡག་པོ་ཞེ་པོ་ཤེས་དགོས་རེད་བ། ཨོ་དེ་དང་དཔེ་མཚོན་སྦྱར་ནས་དཔེ་སློབ་སྦྱོང་ག་རེ་ཡིན་ན་ཡང་ཁོ་ཏག་ཏག་སོ་སོ་ལ་འདི་ང་ཕན་ཐོགས་འདུག་བ། འདི་བྱུང་སོང་ང་ཟེར་འདི་འདྲ་ཤེས་པ་ཅིག་དགོས་རེད་ད། དེ་མིན་ན་ཁོ་སྔ་མ་ནང་བཞིན་རེད་ཟེར་ལབ་ནས་བཏང་དུས་ད་ང་ཚོས་དེ་དྲང་པོ་བཤད་ན་ད་གིན་སྐྱོན་བརྗོད་བྱེད་དགོས་མ་རེད་ད། དེ་འདྲ་གི་ཚང་མ་དེ་འདྲ་མ་རེད། མི་ཤེས་མཁན་མང་པོ་ཡོད་རེད་དེ། འགའ་ཤས་ཅིག་འདུག་ཟེར་ན་ཁོ་ཁྲིམས་འདྲ་པོ་ཅིག་འདུག་ཟེར་འགྲོ་བསྡད་མ་གཏོགས་གི་སོ་སོའི་མི་ཚེའི་ནང་ལ་འབྲེལ་བ་ག་རེ་ཡོད་དམ་མེད། འཛམ་བུ་གླིང་ཞི་བདེ་དང་འབྲེལ་བ་ག་རེ་ཡོད་དམ་མེད། ཅིག་རྒྱུ་མཚན་བཏང་ཡས་ཀྱི་རྒྱུ་མཚན་བེད་སྤྱོད་བཏང་ཡས་ཀྱི་རྣམ་དཔྱོད་ཡར་རྒྱས་ཕྱིན་སོང་མ་སོང་དེ་འདྲ་ཞེ་དྲག་མེད་པ་བྱས་ནས་ཁོ་ལམ་ལུགས་སྲོལ་བྱས་ནས་འགྲོ་བསྡད་མཁན་དཔེ་མང་པོ་ཡོད་རེད། འདི་ཕན་གྱི་མ་རེད། ལམ་ལུགས་སྲོལ་མ་འགྲོ་བྱས་ནས་སོ་སོ་རང་གི་ད་གང་འདོད་གཙོ་བོ་ད་ཨིན་ཇི་ནང་ལ་ཡིན་ན་དཔེར་ན་དེང་སང་ང་ཚོ་དེང་རབས་ཀྱི་ཤེས་ཡོན་ཟེར་གྱི་ཡོད་རེད་བ། དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་ཟེར་སྣ་ཁ་གཉིས་ཡོད་རེད་བ། སྲོལ་རྒྱུན་གྱི་ཤེས་ཡོན་ཟེར་དུས། མང་ཆེ་ནང་གི་ཡ་རབས་སྤྱོད་བཟང་བཟོ་ཡས་དང་ཨེ་ནི་བློ་འཛིན་བྱེད་ཡས་དང་རེད་བ། སྔ་མའི་གི་བསླབ་སྟངས་ཅིག་ཡོད་རེད་བ། འོ་དེ་ཚོ་ཡོད་རེད། དེ་ཚོ་ལ་ལེགས་པའི་ཆ་མང་པོ་ཡོད་རེད་དེ། ད་དེང་སང་དེང་རབས་ཀྱི་ཤེས་ཡོན་ཟེར་དུས་དེ་གཅིག་པུ་འགྲིག་གི་མི་འདུག་བློ་འཛིན་རྐྱང་རྐྱང་བྱས་ནས་སྐྱོར་བསྡད་ན་འགྲིག་གི་མི་འདུག Critical thinking རེད་བ། སོ་སོ་གིས་དཔྱད་པ་བྱས་ནས་རེད་འདུག་མི་འདུག་ལྟ་ཡས་འདི་དགོས་ཀྱི་འདུག་ཟེར་བ་རེད། དེ་ང་ཚོ་རིགས་ལམ་དང་ཁྱད་འགལ་གྱི་ཡོད་མ་རེད། དེ་བྱེད་དུས་ད་ངས་སྙིང་པོ་ག་རེ་ཟེར་རིགས་ལམ་ཟེར་གྱི་ཡོད་ན་ད་critical thinking ཟེར་གྱི་ཡོད་ན་སྤུ་གུ་འདི་ཁོ་རང་རང་གི་བསམ་བློ་བཏང་ནས་ཤེས་པ་ཅིག་བཟོ་དགོས་རེད། ད་དགེ་རྒན་ལས་འགན་འདི་རེད། དགེ་རྒན་གྱི་ལས་འགན་དེ་དགེ་རྒན་གྱི་འཛིན་གྲྭ་ནང་ལ་སྐད་ག་ཚོད་རྒྱབ་མ་རྒྱབ་མ་རེད་ད། དེ་ངས་འཛིན་གྲྭ་མང་པོ་ལ་མཐོང་སོང་། དགེ་རྒན་ཚོ་ཧུར་ཐག་པར་ཐག་བྱས་དཔེ་མཛོད་ལ་ད་ག་རང་རེད་ཤག་ངོ་མ་ཧུར་ཐག་པར་ཐག་ཅིག་ལབ་ཀྱི་འདུག་སྤུ་གུ་ག་ཚོད་ཤེས་ཀྱི་འདུག་དེ་ཁྱོན་ནས་ལྟ་གི་མི་འདུག་ད་དེའི་དཔེ་དེ་དེང་སང་གི་དུས་ཚོད་ནང་ལོགས་ལ་དཔེར་ན་hands out ཟེར་འདྲ་བོ་དང་སྤུ་གུ་མཉམ་དུ་དཔེ་དེ་སྤུ་གུ་ཁོ་རང་བྱེད་བཅུག་ནས་ལག་པ་བེད་སྤྱོད་བཏང་ནས་བྱེད་དགོས་ཡས་དང་དུས་ཚོད་མང་པོ་ཞེ་པོ་ཅིག་སོ་སོ་རང་གིས་བྱས་ནས་ཤེས་དགོས་ཡས་ཅིག་རེད་མ་གཏོགས་ཀྱི་བློ་འཛིན་བྱས་ནས་མིག་བཙུམ་ནས་བསྡད་ཡས་ཀྱི་དུས་ཚོད་ཁོ་རང་ཡོད་ས་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་ཁོ་རང་ལ་ཤེས་ཀྱི་འདུག་མིན་བལྟས་ནས་ཁོ་རང་ལ་བྱེད་བཅུག་ནས་ཧོམ་ཝོག་སྤྲད་ནས་ལན་རྒྱབ་བཅུག་ནས་ཐབས་ལམ་འདྲ་མི་འདྲ་བྱས་ནས་མིག་བསྟན་ནས། ད་དཔེར་ན་ལྷག་པར་དུ་ད་ང་ཚོ་ཚན་རིག་སྐད་ཆ་ཅིག་ག་བྱུང་སོང་ན་དཔེར་ན་ཚན་རིག་བཟོ་རོགས་ཅིག་ཡིན་ན། ད་སྔོན་མ་ང་ཚོ་སྲོལ་རྒྱུན་གྱི་ལབ་སྟངས་གཅིག་ག་རེ་ཟེར་ན། དཔེར་ན་ཀུ་ཤུ་འདྲ་བོ་ཅིག་སྐོར་ལ་བཤད་པ་ཡིན་ན་ཀུ་ཤུ་སྐོར་ལ་བཤད་བསྡད་ཀྱི་རེད། ཀུ་ཤུ་ཟེར་ན་ཤིང་ཏོག་རེད། ཁོ་མདོག་སྨུག་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་ཁ་ཕྱེ་ན་འདི་ན་འབྲུ་ནག་པོ་གཉིས་གསུམ་ཅིག་ཡོད་རེད། ཨ་ནི་ཟས་ན་བྲོ་བ་དེ་འདྲ་དེ་འདྲ་ཅིག་ཡོད་རེད། ད་འདི་ལབ་སྟངས་གཅིག་རེད། ཡིན་ན་འདི་ལས་སླ་བོ་ཀུ་ཤུ་ཡག་པོ་ཅིག་ཤེས་ཀྱི་རེད་པས། ཤེས་ཀྱི་མ་རེད། ད་དེང་སང་ཀུ་ཤུ་ལབ་ན་ག་རེ་བྱ་ཀུ་ཤུ་སྤྲད་དགོས་རེད་མ། ད་འདི་ཚོ་སློབ་སྦྱོང་རེད། ནུབ་ཕྱོགས་པའི་སློབ་སྦྱོང་སྦྱང་སྟངས་གཅིག་འདི་རེད། ད་ཀུ་ཤུ་དང་ཤིང་ཏོག་འདི་ཚོ་ཟ་ཡས་རིགས་འདི་ཚོ་ཚང་མ་འཁྱེར་ཡོང་། མདུན་ལ་སྤུངས། རྩམ་པ་འདི་ཚོ་འཁྱེར་ཡོང་། འདི་ལ་རྩམ་པ་ཟེར་གི་རེད། པགས་བཟོས་ན་འདི་འདྲས་བཟོ་དགོས་རེད། རེད་བ། ཅིག་རེད་བ། ཅིག་སྐྱོ་མ་ཐོག་ན་འདི་འདྲས་ཟ་དགོས་རེད། རེད་བ། ཅིག་འདི་ཚོ་ཚང་མ་བསྟན་ན་སྤུ་གུ་དེ་ཤེས་ཚར་རེད། ད་བྱ་སྟངས། དེ་མ་ལབ་བྱས་ནས་ཁྱོད་རང་པགས་ཟས་ཁྱོད་རེད། འདི་ནས་ཀྱིས་བཟོས་རེད། འདི་སྔོ་དགོས་རེད། འདི་འདྲ་མི་འདྲ་ལབ་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད། རེད་བ། འོ་དེ་འདྲ་བྱེད་དུས་སོ་སོ་རང་གི་ཀླད་པ་བེད་སྤྱོད་བཏང་ནས། ད་ལྟ་འདི་འཛམ་བུ་གླིང་ལ་ཤིན་ཏུ་སྙན་གྲགས་ཆེ་བའི་ཚན་རིག་པ་ཨའིན་སི་ཊན་ཟེར་མཁན་དེ་གིས། These days, teachers bring havoc in the life of the children. They always ask what they don't know, not what they know. ཨའིན་སི་ཊན་གྱིས་གསུངས་རེད། དེང་སང་གི་དགེ་རྒན་དེ་ཚོ་གིས་འཛིན་གྲྭ་ནང་ལ་སྤུ་གུ་རྦད་དེ་འཕྲོ་བརླག་བཏང་བཞག་འདུག་གང་ཟེར་ན་ཁོ་ཚོས་ག་དུས་ཡིན་ན་སྤུ་གུ་ག་རེ་མ་ཤེས་པ་དེ་རྐྱང་རྐྱང་དྲིས་ཀྱི་འདུག་ཨ་ནི་དྲི་བ་ཅིག་དྲིས་མ་ཤེས་ན་ཁྱོད་འདི་ཡང་ཤེས་ཀྱི་མི་འདུག་ཟེར། སྐྱོ་བ་ལ་ཟེར་དེ་འདྲ་དམའ་འབེབས་བྱེད་ཀྱི་འདུག་ཁོ་ལ་ནུས་པ་ག་རེ་འདུག་ཁོ་ག་རེ་ཤེས་ཀྱི་འདུག་ཁོ་ལ་དམིགས་བསལ་གྱི་རིག་རྩལ་ཟེར་ན་ད་ཊེ་ལེན་ག་རེ་འདུག་འདི་ལྟ་གི་མི་འདུག་འདི་དཔེ་གལ་ཆེན་པོ་རེད། སྤུ་གུ་ཁ་ཤས་ལ་ཁོ་དཔེ་རྩེད་མོ་རྩེ་ཡ་ལ་དབྱིངས་ཞེ་པོ་ཡོད་དེ་མཁན། ཁ་ཤས་ལ་གཞས་བཏང་ཡ་ལ་དབྱིངས་ཞེ་པོ་ཡོད་དེ་མཁན། དེ་ནུས་པ་ཧ་གོ་ནས་དེ་ནུས་པ་དེ་ཁོ་ལ་བེད་སྤྱོད་བཏང་བཅུག་ནས་ཡར་འཚར་བཅུག་གི་དེ་འདྲ་བྱས་མང་པོ་ཡོད་ཟེར་རོ། འོ་དེ་འདྲའི་ཐབས་ལམ་མང་པོ་ཡོད་རེད། གང་ལྟར་སྤུ་གུ་དེ་འཛིན་གྲྭའི་ནང་ལ་ཉོབ་མ་བཅུག་གི་བྱས་ནས་རེད་བ། ཅིག་ཚོད་རེ་རེ་གྲུང་པོ་བསྡད་ཐུབ་ཡས་ཅིག་དེ་བཟོ་དགོས་རེད། མེད་འགྲོ་དེ་འདྲས། དང་པོ་ཐུགས་སྣང་ལ་ཡ་ཞི་ལ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ལྷག་པར་དུ་ཁོང་དུས་ཚོད་གཙོས་པའི་ཨ་ནི་ང་ཚོའི་དུས་ཚོད་ལས་བྱེད་རྣམ་པ་དང་དེ་བཞིན་སྐུ་ཞབས་ལྟ་བུ་ཆེ་དང་ཨ་ནི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་དང་ང་ལ་དྲི་བ་ཟེར་བ་ཅིག་ཡོད། སྤྱིར་བཏང་ནམ་རྒྱུན་ད་ལྟ་དགེ་བཤེས་ལགས་ཀྱིས་ཡུ་ཊུབ་འདི་ནང་ལ་ཡ་ཨ་ནི་བཀའ་སློབ་མང་པོ་ཞིག་ལ་ཉན་ཡ་འདུག་ཨ་ནི་ང་ཡིན་ན་དེ་ཉན་བསྡད་མཁན་ཅིག་དང་། ཨ་ནི་ཞེ་པོ་ཅིག་གི་མི་མང་མང་པོ་ཅིག་གིས་དེ་ཕན་ཐོགས་ཞེ་པོ་ཡོད་པ་ཅིག་འདུག་ཟེར་ལབ་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་དགེ་བཤེས་ལགས་ཀྱིས་དེ་ནམ་རྒྱུན་འདི་འདྲའི་གི་དྲ་རྒྱ་འདི་འདྲའི་ནང་མཇལ་བ་མ་གཏོགས་དངོས་སུ་དགེ་བཤེས་ལགས་སྐུ་མདུན་ལ་མཇལ་བ་ཐེངས་དང་པོ་ཡིན། དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཕུལ་ཐུབ་པ། མ་འོངས་པ་ལ་ཡིན་ན་ཅིག་དུས་ཚོད་དེ་འདྲ་བྱུང་བ་ཡིན་ན་དགེ་བཤེས་ལགས་ཕེབས་བྱས་ཨ་ནི་བཀའ་སློབ་དེ་འདྲ་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་དང་དེ་རིང་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་དགེ་བཤེས་ལགས་ཀྱིས་ང་རང་ཚོ་བདེ་སྐྱིད་གཙོ་བོ་དེ་ཨ་ནི་སེམས་ནས་ཡོང་། ཨ་ནི་དེ་འདྲས་ཀྱི་ཐོག་ནས་མང་ཅིག་གསུངས་གནང་སོང་། ཨ་ནི་དེ་འདྲས་ཡིན་ཙང་ད་ག་ཚོད་རེད། ད་འདི་ང་རང་ཚོའི་ནང་ཆོས་ནང་ལ་ནམ་རྒྱུན་མང་ཆེ་འགྲེལ་བཤད་སྐྱོན་དུས་ཙམ་ལ་ད་ག་རང་སྐྱོན་གནང་གི་འདུག་ལ། ཡིན་པ་ཡིན་ན་ཡང་ད་མི་མང་ཟེར་བ་རེད། ད་ཅིག་མི་མང་པོ་ཅིག་ད་དུས་ཚོད་ང་ཚོས་ལྟ་སྟངས་ལ་ཡ་མཐོང་སྟངས་ལ་ཡ་སོ་སོ་ནས་གཙོས་པའི་ད་ནང་བདེ་སྐྱིད་ངོ་མ་དེ་ནང་སེམས་ནས་ཡོང་གི་ཡོད་རེད་ཟེར་ཡ་དེ་ད་ཅིག་ག་ཚོད་ད། གོམས་པ་འདྲ་བོ་ཆགས་བྱས་གསུངས་བསྡད་པ་མ་གཏོགས། དངོས་གནས་དྲང་གནས་ཀྱི་ཅིག་མི་མང་ཚོས་འབད་བརྩོན་བྱེད་སྟངས་འདྲ་བོ་ཞིག་བལྟས་བསྡད་པ་ཡིན་ན། ཅིག་བདེ་སྐྱིད་གང་ག་ལོ་ཅིག་ཕྱི་ལོགས་ཀྱི་རྒྱུ་དཔལ་འབྱོར་དང་གཏམ་སྙན་གྲགས་དང་ཐོབ་གོ་ས་དེ་བ་ཅིག་ནས་ཡོང་གི་ཡོད་པའི་ཚོར་སྣང་འདྲ་བོ་ཞིག་ཨ་ནི་ཕལ་ཆེར་མང་པོ་ཅིག་ལ་ཡོད་ས་རེད། ཁོ་ག་རེ་ཟེར་ན་བྱེད་སྟངས་དང་ལས་སྟངས་ལྟ་དེ་དུས་དེའི་ར་སྤྲོད་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་ཙང་དགེ་བཤེས་ལགས་དེའི་ཐོག་ལ་ཡ་བདེ་སྐྱིད་གཙོ་བོ་ནང་སེམས་ནས་ཡོང་གི་ཡོད་པ་དེ་སྐོར་ལ་ཡ། དུས་ཚོད་ཡོད་ན་ཞིབ་ཚགས་ཙམ་ཞིག་གནང་རོགས་བྱེད་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ། ད་ལྟ་ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་ད་ང་ཚོ་ནང་པ་ཡིན་ཟེར་གྱི་ཡོད། ད་ཚང་མ་ལོག་གི་ལས་རྒྱུ་འབྲས་ལས་རྒྱུ་འབྲས་ཟེར་ཡ་དེ་ཞེ་པོ་ཅིག་གི་ཚང་མ་ལོག་གི་ད་ལབ་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཡང་ང་རང་ཚོས་ཀྱི་ཅིག་ད་ལས་རྒྱུ་འབྲས་ཟེར་ན་སྤྱིར་བཏང་བྱས་པ་ཡིན་ན་ཡག་པོ་བྱས་ན་ཡག་པོ་ཡོང་ཡ་དང་སྡུག་པོ་བྱས་ན་སྡུག་པོ་ཡོང་གི་རེད་ཟེར་ཡ་གི་ད་གོ་རོབ་རོབ་རོབ་བྱས་པ་ཡིན་ན་མདོར་བསྡུས་རོབ་རྒྱབ་ན་འདི་འདྲ་ཅིག་གི་ཚོར་སྣང་འདྲ་བོ་ཞིག་ཡོང་གི་འདུག་སྟེ། ཡིན་པ་ཡིན་ན་ད་ང་ཚང་མ་ལོག་ལས་རྒྱུ་འབྲས་ལས་རྒྱུ་འབྲས་ཟེར་ཏེ་བཤད་བསྡད་པ་ཙམ་གྱིས་མ་གཏོགས་ལས་ཀ་བྱེད་ཡ་གང་ག་ལོག་ཕར་ལྟ་བསྡད་པ་ཡིན་ན་ལས་འབྲས་མེད་པ་ལྟ་བུ་ཅིག་ཡང་མིན་ན་ལས་འབྲས་ཁས་མི་ལེན་མཁན་མི་ཚོའི་བྱེད་སྟངས་ནང་བཞིན་ཅིག་མང་པོ་ཅིག་དེ་འདྲ་རང་གནང་བསྡད་མཁན་རེད། ད་ང་ཚོ་མང་ཆེ་བ་མཐོང་གི་ཡོད་པ་དེ་འདྲ་ཡིན་ཙང་དེ་འདྲའི་ཐོག་ལ་ཡ་ད་དགེ་བཤེས་ལགས་གཙོས་པའི་ཅིག་སྤྱིར་བཏང་གི་བཀའ་སློབ་གནང་མཁན་དེ་ཚོ་མང་པོ་གནང་དང་གནང་གི་ཡོད་རེད། དེ་རིང་དགེ་བཤེས་ལགས་དེ་དངོས་སུ་ཞབས་ཀྱིས་བཅགས་པ་ཡིན་ཙང་མི་མང་ཚོ་ལ་ཡ་དེའི་སྐོར་ལ་ཡ་དེ་གསུངས་པ་ཡིན་ན་ང་རང་ཚོ་ལས་འབྲས་ལ་ཡ་ཁ་བཤད་བསྡད་པ་མ་ཡིན་ཅིག་ཅིག་གཏིང་ལ་ཡིད་ཆེས་དེ་ཡ་ཐུབ་ཅིག་དེ་ཕན་ཐོགས་རེ་ཡོང་ས་རེད་བསམ། ང་རང་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་འདུག་བྱས་ན་བཀའ་དྲིན་ཆེ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ། མདོར་ན་ཆོས་ཀྱི་དོན་པོ་མཆོག་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་གྱི་ཡོད་རེད། མདོར་བསྡུས་ན། སེམས་ཀྱི་སི་ཀི་རེཊ། སེམས་ཀྱི་པ་ཝར། སེམས་ཀྱི་རི་ཡ་ལི་ཊི། དེ་མ་ཤེས་ན། དེ་ཡག་པོ་ཅིག་མ་ཤེས་ན། བདེ་བ་ཐོབ་འདོད་དང་སྡུག་བསྔལ་གཞོམ་འདོད་ཡོད་ཀྱང་། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་ན། བདེ་བ་ཐོབ་ཀྱི་མ་རེད། སྡུག་བསྔལ་སེལ་ཐུབ་ཀྱི་མ་རེད་འདུག་ད་འཁོར་བ་ལ་འཁྱམས་བསྡད་ཀྱི་རེད་ཟེར་ཚིག་ཅིག་འདུག་བ། དེ་ད་ག་སེམས་ཀྱི་གནས་ལུགས་ཡག་པོ་ཤེས་དགོས་རེད་ཟེར་ཞིག་འདུག་བ། དེ་རེད་ད། རེད་བ། དེ་འདྲ་ཡིན་དུས་ཁོ། ད་ངས་དཔེ་མཚོན་ཅིག་བཞག་དགོས། ད་མང་པོ་བཤད་ན་ང་ཚོ་གོ་ཡས་ཁག་པོ་རེད། སེམས་ཀྱི་ཁྱད་པར་ག་རེ་འགྲོ་མེད་དེ་དྲི་བ་དེ་ཡག་པོ་ཞེ་དྲག་རེད། ད་གིན་ངས་སྒང་ལ་ཏོག་ཙམ་ཞུས་པ་ཡིན་པ། གཙོ་བོ་སེམས་རེད་ཟེར་དུས་ཁོ་ལས་ཀ་གཅིག་ག་མ་བྱས་བསྡད་བསྡད་ན་འགྲིག་འགྲོ་གི་དེ་འདྲ་ད་ཟེར་དགོས་མ་རེད། ད་ག་འདྲ་ཟེར་ན་སེམས་ཀྱི་ལྟ་སྟངས་ལ་བརྟེན་ནས་ཁྱད་པར་ཞེ་པོ་འགྲོ་བ་དེ། ད་དེ་ཡག་པོ་མ་ཤེས་ན་མི་མང་ཞིག་ད་སེམས་སེམས་ཟེར་ག་བྱེད་རེད་མ་གཏོགས་གཙོ་བོ་ད་ཡུ་རོ་རང་རེད་ཤག་གཙོ་བོ་ད་ཌོ་ལར་རང་རེད་ཤག་དེ་བསམ་བློ་ད་ཁ་ནས་མ་ལབ་ན་འཁོར་གི་ཡོད་རེད་ད། སེམས་ལ་བདག་པོ་རྒྱག་མཁན་ཡོད་མ་རེད་ད། ཡུ་རོ་དང་ཌོ་ལར་དང་ད་དེ་འདྲས་མ་གཏོགས། དེ་ང་ཚོ་ཚང་མ་གཅིག་པ་རེད་ད། བྱས་ཙང་ད་དེ་ངས་དཔེ་མཚོན་ཅིག་བཞག་དགོས། དཔེ་ཅིག་བཤད་ན་ད་ལྷག་པར་དུ་ལོ་གཞོན་པ་ཚོ་ལ་ཕན་གི་རེད་བ། མི་གཉིས་ཡོད་པ་ཆ་བཞག་ཁོ་གཉིས་གཉིས་ཀ། Let us say there are two people who are both suffering from migraine headache of equal intensity. མི་གཉིས་ཡོད་པ་ཆ་བཞག་ཁོ་གཉིས་ལ་མགོ་ན་ཚ་སྡུག་ཅག་ཞེ་པོ་ཅིག་གཅིག་པ་གཅིག་རྐྱང་ན་ཚ་གཅིག་པ་གཅིག་རྐྱང་གཉིས་ན་གི་ཡོད་པ་ཆ་བཞག་ན་ན་ཚ་གཅིག་པ་རེད་ཁོ་གཉིས་ལ། ཡིན་ན་བསམ་བློ་བཏང་སྟངས་ཁ་ཁ་རེད། ད་འདི་ཁྱད་པར་ག་འདྲ་བཟོ་འདུག་ལྟ་ཡ། ད་དང་པོ་མི་ཡག་ག་དེ་ཡིན་པ་ཆ་བཞག་མི་ཡག་ག་དེ་མགོ་ན་ཚ་ཕོག་དུས་ཁོས་ག་རེ་ཟེར་གི་ན་གི་ཡོད་ར། ཁོ་ཞེ་པོ་ཅིག་ན་དུས་ཁོ་ལམ་སང་ག་རེ་ཟེར་ན། ང་མགོ་ཞེ་པོ་ཟུག་རྒྱག་གི་འདུག་ག་རེ་བྱས་ཡིན་ན། ད་ཁོ་གཉིད་ཉུང་དྲགས་ཡིན་ན། གྲོད་ཁོག་ལྟོགས་ཡིན་ན། ག་རེ་བྱས་ཡིན་ན་བསམ་ནས་ཁོ་རྩད་གཅོད་ཅིག་བྱེད་ཀྱི་རེད་དང་པོ། རེད་བ། ཡིན་ན་ཁོ་སེམས་དེ་གཅིག་གི་ཁོང་ཁྲོ་ཟ་དེ་འདྲས་མ་ཡོང་གི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད། དེ་འདྲའི་སྐབས་ལ་ཁོ་རང་གི་གྲོགས་པོ་གྲོགས་མོ་དང་གཉེན་ཉེ་ཚན་འདྲ་སླེབས། ཁོ་ཚོ་གད་མོ་བགད་ནས་སླེབས་སོང་ན་ད་ཁོ་ནི་བྱས་ན་ཁོ་ཞེ་པོ་ན་གི་ཡོད་རེད་བ། ཡིན་ན་ཁོ་རླུང་བསྟན་གི་མ་རེད། ད་ཁྱོད་ཚོ་སྐྱིད་མདོག་ཁ་ལ་ཁྱོད་ཚོ་ན་གི་མི་འདུག་ང་ནི་མགོ་ཞེ་པོ་ན་གི་འདུག་གད་འགྲོ་བྱེད་ཀྱི་འདུག་ཟེར་ལ། ཨ་ཁ་ཁ་མགོ་ཞེ་པོ་ན་གི་འདུག་ཡ་ཁ་ལག་བཟོ་བ། ཇ་ཅིག་བསྐོལ་བ། ཁོ་ཚོ་གིས་རོགས་པ་བྱེད་ཀྱི་རེད། ཁོ་ཚོ་བསྡད་ཀྱི་རེད་དེ་མཉམ་དུ། སྨན་ཁང་འགྲོ་ན་དྲག་མི་ཡོང་ཟེར་ནས་སྨན་ཁང་འགྲོ་ནས་རོགས་པ་བྱེད་ཀྱི་རེད། སྨན་ཁང་འགྲོ་དེ་ཚོ་ཚང་མ་བྱེད། ཡང་ཁོ་ནང་ཆོས་ནས་བསམ་བློ་བཏང་། ཁོ་དཔེ་དེ་ང་ཚོ་ཚོའི་ཚེ་འདི་ལ་ག་རེ་མྱོང་བ་ཚང་མ་སྐྱེ་བ་སྔོན་མ་སྡིག་པ་བྱས་པའི་འབྲས་བུ་རེད་ཟེར་གྱི་རེད། ད་དེ་ཏན་ཏན་སྡིག་པའི་འབྲས་བུ་གཅིག་དེ་ཡིན་གྱི་རེད། ད་ཡག་པོ་བྱུང་སོང་ཟེར། སྡིག་པའི་འབྲས་བུ་སྨིན་ན་སྡིག་པ་དག་འགྲོ་གི་ཡོད་རེད་བ། རེད་བ། ཡག་པོ་བྱུང་སོང་། ད་གོ་ཆོད་སོང་བསམ་པ་རེད་ཅེས་དེ་འདྲའི་བསམ་བློ་ཡག་པོ་ཅིག་བཏང་ཡོང་དུས། ཁོ་ན་ཚ་མགྱོགས་པ་དྲག་འདུག་ཟེར་གྱི་ཡོད་རེད་ད། དེ་ང་ཚོས་དེ་ག་ཞིག་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་མི་དེ་ན་ཚ་མགྱོགས་པ་དྲག་འདུག་ཟེར་གྱི་ཡོད་རེད། ད་ཁོ་པའི་ཡེ་ཤུ་འདྲ་བོ་ཅིག་ཡིན་ན་ཡང་། འདི་མགོ་ན་ཡི་དེ་ཚོ་ཚང་མ་ཡེ་ཤུ་གིས་བཟོས་རེད་ཟེར་གྱི་ཡོད་རེད། མགོ་ན་ས་དེ་ཡེ་ཤུས་བཟོས་ཡིན་གྱི་རེད། གོཌ་གིས་བཟོས་ཡིན་གྱི་རེད། བྱེད་དུས་དེ་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་ནས་ཁོ་ཕན་གྱི་ཡོད་རེད་ཁོ་ལ། རེད་བ། ཨ་ནི་ད་དུང་བསམ་བློ་རྒྱ་ཆེ་བཏང་ནས་ང་མགོ་གཅིག་པུ་ན་གི་ཡོད་རེད། འགའ་ཤས་དཔེ་དེ་གཟུགས་པོ་ཆ་ཚང་འཕྲོ་བརླག་འགྲོ་བསྡད་རྒྱུ་ན་དེ་གའི་ཁ་ཚིག་ཁ་ཚིག་ཡོད་རེད། དེ་ཚོ་ལྟོས་པས་ད་ང་ཨ་ནི་དཔེ་ཆུང་ཆུང་རེད། བསམ་བློ་བཏང་ཡོང་དུས་ད་ཕན་གྱི་ཡོད་རེད། དེ་ཕན་ཆོད་ཨ་ནི་སྨན་ཁང་འགྲོ་དེ་ཚང་མ་བྱེད་དུས་ཁ་ལག་དེ་ཚོ་ཟ་སྨན་གསོ་རྒྱག་དགོས་ཚང་མ་བྱེད་དུས་ཨ་ནི་ཁོ་མགྱོགས་པ་དྲག་གི་འདུག་ཟེར་བ་རེད། བསམ་བློ་བཏང་སྟངས་ཁྱད་པར་ཕྱིན་སོང་ཨ། ད་བསམ་བློ་བཏང་སྟེ་སྡུག་ཅག་ཅིག་བཏང་མཁན་དེ་གིས་ཁོ་མགོ་ན་ནས་ན་ཚ་ཞེ་པོ་བརྒྱབ་དུས་ད་ཁོས་ལབ་ཨ་བའི་རོ། མི་ཚང་མ་མགོ་མ་ན་དུས་ང་གཅིག་པུ་ན་དགོས་ག་རེ་ཡིན་ན། ད་མི་རླུང་རྒྱས་དེ་འདྲ་ཡོང་འདུག་ཨ་དེ། ད་ཁོ་ནང་པ་འདྲ་བྱས་ན་སངས་རྒྱས་བཅོམ་ལྡན་འདས་བྱམས་སྙིང་རྗེ་ཞེ་པོ་ཅིག་ཡོད་རེད་ཟེར། ད་ག་པར་འདུག་བྱམས་སྙིང་རྗེ་མི་འདུག་ཨ། ང་ནི་མགོ་ན་ནས་ཤི་གྲབས་བྱེད་ཀྱི་འདུག་ཨ། ཡང་ཁོ་ཡེ་ཤུ་འདྲ་ཅིག་ཡིན་ན་ཚང་མ་དཀོན་མཆོག་གིས་བཟོས་རེད་ཟེར། དཀོན་མཆོག་དེ་འདྲ་ཡག་པོ་ཡོད་ས་མ་རེད། ངའི་མགོ་ན་ས་བཟོས་རེད་ཟེར། རེད་བ། ད་དེ་ནས་ཁོ་རང་གི་གྲོགས་པོ་གྲོགས་མོ་འདྲ་སྤུན་སྤུན་ཀྱག་འདྲ་གད་མོ་བགད་ནས་སླེབས་སོང་ན་ཁྱོད་ཚོ་གད་མོ་བགད་ཡོང་། ང་མགོ་ན་ནས་ཤི་གྲབས་བྱེད་ཀྱི་ཡོད་རེད་ཟེར། རེད་བ། ཁོ་ཚོ་ལ་ཡང་རླུང་ཅིག་བསྟན། ཨ་ནི་ཁོ་ཚོ་བསྡད་ནུས་ཀྱི་མ་རེད། མར་འགྲོ་ཤག་རོགས་ཚང་མ། དེ་ནས་ཁོ་ཁ་ལག་ཡང་མ་ཟས། སྨན་ཁང་ལ་མ་ཕྱིན་རེད་བ། ཨ་ནི་སྒོ་བརྒྱབ། སྒེའུ་ཁུང་བརྒྱབ། ནག་ཁུང་ནག་ཁུང་བཟོས། ནག་ཁུང་མ་གཏོགས་མཐོང་ཡས་ཡོད་མ་རེད། འོ་དེ་འདྲ་བྱེད་དུས་ན་ཚ་སྡུག་ཏུ་འགྲོ་གི་འདུག་ཟེར་གི་འདུག་བ། འོ་དེ་ད་བྱས་ཙང་འདི་རེད། ད་དཔེ་ཅིག་བཞག་ན་བསམ་བློ་ད་ཁྱད་པར་ཞེ་པོ་འགྲོ་གི་རེད། བསམ་བློ་ལྟ་སྟངས་ཡག་པོ་བྱས་ན་ཆར་པ་བབས་ན་ཨོ་ཡག་པོ་བྱུང་སོང་། ཆར་པ་བརྒྱབ་སོང་ཨ་ཟེར་ལབ་ནས་ཡང་དགའ་བོ་བྱེད། དེ་དཔེ་རྩྭ་སྐྱེ་གི་རེད་བ། ཤིང་སྐྱེ་གི་རེད་བ། ཞིང་ཁ་ལ་ཕན་གི་རེད་བ། ཆུ་འབོད་རུ་འགྲོ་གི་རེད། བསམ་བློ་གཏོང་སྟངས་སྐྱིད་པོ་ཡོད། དེ་བཀའ་གདམས་པ་བླ་མ་དེ་ཚོ་གསུང་ནང་ལ་ཡོད་རེད་ད། ད་དེ་དུས་བོད་ས་ཆ་ཆེན་པོ་རེད། ནི་ཕར་ཚུར་འགྲོ་དུས་ཇག་པ་དེ་དེ་འདྲ་ཐུག་གི་ཡོད་ས་རེད་བ། ནི་ཆར་པ་དང་གངས་དེ་འདྲ་བརྒྱབ་ན་ཨོ་ད་ཡག་པོ་བྱུང་སོང་། ད་ཇག་པ་ཐུག་གི་མ་རེད་ཟེར། དེ་འདྲ་བསམ་བློ་བཏང་ཡོད་འདུག་བ། བསམ་བློ་བཏང་། ད་བསམ་བློ་སྡུག་ཅག་བཏང་མཁན་ཅིག་ན་ད་གིན་ངས་ལབ་སོང་བ། ཨ་ནི་ཁོ་དཔེ་དེ་ང་ལས་ཁུངས་འགྲོ་ག་ལ་མ་རྟག་པར་ཆར་པ་ཆར་པ་བཏང་སོང་། ཨ་བའི་རོ་ག་རེ་ཡིན་ན་ཟེར་རེད་བ། རེད་བ། ལུང་བསྟན་ཨ་ནི་དོན་དག་མེད་ལ་ཕན་ཡས་གང་ཡོད་མ་རེད་བ། དེ་འདྲ་བྱེད་དུས་བསམ་བློ་བཏང་སྟངས་ཁྱད་པར་དུ་འགྲོ་ཐག་ཆོད་རེད་ད། འགྲོ་ཐག་ཆོད་རེད། དཔེར་ན་མི་འདྲ་ཅིག་ཡིན་ན་མི་རྒྱུས་མེད་པ་ཅིག་དང་པོ་མཐོང་ཡོང་དུས། མི་དེ་ད་དཀོན་མཆོག་གསུམ་རྒྱག་རེས་ཚ་མདོག་ཁ་པོ་ཞེ་པོ་འདུག་ག་བསམ་པ་དེ་འདྲ་མཐོང་གི་འདུག་བ། ད་དེ་སོ་སོ་གིས་ཐག་བཅད་དགོས་རེད། ད་ཁོས་རྒྱག་རེས་བརྒྱབ་མེད་པ་ད། སོ་སོའི་ལྟ་སྟངས་ལ་བལྟས་ནས་དེ་ལྟ་སྟངས་ལྟ་ཡོང་དུས་སོ་སོ་མི་དེ་མཐོང་དུས་དེ་ཅིག་མ་བདེ་ར་ཅིག་ཡོང་གི་འདུག་བ། སོ་སོའི་ལྟ་སྟངས་རེད་བ། ཨ་ནི་མི་དེ་མཉམ་དུ་ཞེ་པོ་ཤོབ་ཡོང་དུས་ཁོ་མི་དེ་ཧོབ་སྟེ་ན་རླུང་ཚ་མདོག་ཁ་པོ། མཉམ་དུ་ཤོབ་ཡོང་དུས་ཁོ་མི་ཡག་པོ་ཞེ་པོ་ཆགས་འདུག་ཡང་མི་ཁ་ཤས་ནི་དཔེ་དེ་གད་མོ་འདྲ་ཅིག་སྐད་ཞེ་པོ་ཡག་མདོག་ཁ་པོ་ཅིག་མཐོང་ཡོང་དུས། ཡང་ཉི་མ་ཁ་ཤས་ཤོབ་ན་ཤོབ་སྡུག་ཟེར་དེ་རེད། ཤོབ་ན་སྡུག་རུ་སྡུག་རུ་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། དེ་བྱེད་དུས་དེ་ཁོ་ཚོ་མཐོང་སྣང་ཐོས་སྣང་ལ་ཆ་མ་བཞག་བྱས་ནས་རེད་བ། ཁོ་བསམ་བློ་བཏང་སྟངས་སོ་སོ་བསམ་བློ་བཏང་སྟངས་ལ་རག་ལས་རེད་བསམ་པ་རེ་ཅིག་བྱས་ན། ཨ་ནི་ཁོ་དཔེར་ན་ལྷག་པར་དུ་སྔགས་འདྲ་ཅིག་ཉམས་ལེན་བྱེད་མཁན་ཡིན་ན། ཨ་ནི་དག་སྣང་ཟེར་སྦྱང་དགོས་ཡོད་རེད་བ། དག་སྣང་། རེད་བ། ཚང་མ་སྐྱོན་མེད་པ་ཡོན་ཏན་ཡོད་པ་དེ་འདྲའི་ཕྱོགས་ནས་ལྟ་ཡོང་དུས་སོ་སོ་ལ་ཕན་གྱི་ཡོད་རེད་བ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་ཁོ་དེ་གལ་ཆེན་པོ་ཞིག་རེད་བ། ད་དེ་ནས་ལས་འབྲས་ཟེར་ཡ་དེ་རེད། ལས་འབྲས་ཟེར་དེ་དཔེར་ན་གཞན་དག་ཧ་མ་གོ་ན། འདི་ཟེར་བ་རེད། དཔེར་ན་ཁྱེད་རང་སློབ་གྲྭ་མ་འགྲོ། སློབ་སྦྱོང་གཅིག་ག་མ་སྦྱང་། ལས་ཀ་མ་བྱེད་དེ་འདྲ་དེའི་འབྲས་བུ་ག་རེ་ཡོད་རེད། Illiterate, illiteracy. ཡི་གེ་ཡིག་རྨོངས་ཆགས་བསྡད་ཀྱི་རེད། མི་ཤེས་མཁན། འདི་ཚོ་སློབ་གྲྭ་ཕྱིན་ཡི་གེ་འདི་ཚོ་སྦྱངས་ནས་དེའི་འབྲས་བུ་ག་རེ་རེད། ཨ་ནི་ཀོ་ལེཇ་ཐོན་ལག་འཁྱེར་འཁྱེར་ལས་ཀ་ཡག་པོ་རག་དེའི་འབྲས་བུ་རེད། ཟེར་དུས་ལས་འབྲས་ཟེར་དུས་ཅིག་མཁྲེགས་པོ་དེ་འདྲའི་སྐད་ཆ་གང་བཤད་དགོས་མ་རེད་ད། དེ་རིང་ཞོགས་ཀས་ཁྱོད་རང་མི་གཅིག་ལ་རྒྱག་རེས་ཤུགས་ཆེན་པོ་བརྒྱབ་ན། ཉིན་གུང་རྒྱབ་ལ་ཁྱོད་རང་མ་སྐྱེས་ཡོང་འདུག་རེད། དེ་ཞོགས་ཀས་ལས་ཀ་དེ་རྒྱག་རེས་བརྒྱབ་པའི་དེ་རེད། ཉིན་གུང་རྒྱབ་ལ་འབྲས་བུ་དེ་མ་སྐྱེས་པ་ཡོང་གི་དེ་རེད། ཉིན་གུང་རྒྱབ་ལ་མ་ཚད་མཚན་ལ་མ་སྐྱེས་པ་ཡོང་གི་རེད། ཉིན་མོ་དེ་ཁྱོད་རང་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སོགས་རོགས་ཀྱི་སྒོམ་རྒྱབ་ཁོང་གི་གསུང་ཆོས་འདྲ་བོ་ཅིག་ཉན་ཡིན་ན། མཚན་ལ་ཡང་ཁོང་མཇལ་ཡོང་གི་རྨི་ལམ་བཏང་མཁན་དེ་འདྲ་ཡོང་གི་འདུག་བ། དེ་འབྲས་བུ་རེད། འོ་དེ་འདྲས་སུ་བསམ་བློ་བཏང་ནས་ནི་རྒྱ་ཆེ་རུ་ཆེ་རུ་བཏང་ནས་ནི་ལོ་གཅིག་གི་ཁོང་གི་ལས་བྱས་བཞག་པའི་འབྲས་བུ་དེ་རིང་མྱོང་ཡས་འདྲ་བོ། ཨ་ནི་ལོ་100་200་སྐྱེ་བ་སྔོན་མ་དེ་འདྲའི་ཁོང་གིས་བྱས་བཞག་པ་དེ་འདྲའི་འབྲས་བུ་མྱོང་ཡས་འདྲ་བོ་དེ་ཡོང་གི་རེད་བ། དཔེར་ན་ཡོང་སྟངས་ངས་ཆ་ཚང་བཤད་ཐུབ་ཀྱི་མ་རེད་དེ། དཔེར་ན་མཚམས་མཚམས་སོ་སོ་ཁྱོན་ནས་མི་ཚེ་འདི་ན་མྱངས་མ་མྱོང་གི་རྨི་ལམ་དེ་འདྲའི་བསྟན་ཡོང་གི་མི་འདུག་འོ་དེ་ཚོ་གཅིག་བྱས་ན་སྐྱེ་བ་སྔོན་མ་གི་འབྲས་བུ་དེ་འདྲའི་བག་ཆགས་སད་ཡོང་གི་ཡོད་རེད་བ། ཤེས་པ་ཕྲ་མོ་སྒང་ལ་མར་གཉིད་ཁུག་ནས་ཤེས་པ་ཕྲ་མོ་སྒང་ལ་སླེབས་ཡོང་དུས་ཨ་ནི་སྔོན་མའི་བག་ཆགས་མང་པོ་སད་ཡོང་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་རེད། ད་མདོར་བསྡུས་ན་དེ་ལས་ལྷག་ད་དེ་ཚོ་ཚན་རིག་ཐོག་ནས་བཤད་དགོས་ཀྱི་ཡོད་རེད་བ། བྱེད་དུས་མདོར་བསྡུས་ན། སྐྱེ་བ་སྔ་ཕྱི་འདུག་མི་འདུག་བྱས་ནས་བརྟག་དཔྱད་བྱས་ཡོད་རེད་ཚན་རིག་པ་གིས། བརྟག་དཔྱད་བྱས་ནས་སྤུ་གུ་སྟོང་ཕྲག་ཁྲི་ཕྲག་མང་པོ་བརྟག་དཔྱད་བྱས་རེད། དེབ་མང་པོ་བྲིས་ཡོད་རེད། དེ་འདྲའི་མཁས་པ་ཅིག་ངས་རྡ་རམ་ས་ལ་ཚན་རིག་ཚོགས་འདུ་ཅིག་ལ་སྐད་བཏང་ཡིན། ཁོ་ནིའུ་ཡོག་ལ་ཡོད་རེད། ཁོ་ཚོ་སེན་ཊར་ཁོ་རང་ཚན་རིག་ཚོགས་འདུ་རེད། ཁོ་ཚོ་བརྟག་དཔྱད་བྱས་ནས་དེབ་མང་པོ་བྲིས་ཡོད་རེད། ད་དང་པོ་དེ་འདྲའི་མཁས་པ་ཁ་ཤས་ཅིག་གིས་ད་ཤྲི་ལང་ཀ་དང་རྒྱ་གར་འདི་བ་ལ་བརྟག་དཔྱད་བྱས་ནས་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་ཞེ་པོ་རྙེད་རེད། ད་ཡིན་ན་ཡང་ནུབ་ཕྱོགས་པ་ཁ་ཤས་ག་རེ་བསམ། འདི་ད་ཁོ་རང་ཚོའི་དཔེ་དེ་ཨེ་ཤི་ཡ་མི་གི་བསམ་བློ་བཏང་སྟངས་ལ་བརྟེན་ནས་དེ་འདྲ་མཐོང་གི་ཡོད་ཀྱི་རེད། དངོས་གནས་དེ་ཡོད་ཀྱི་མ་རེད་བསམ། དེ་ནི་ནུབ་ཕྱོགས་པ་ལ་བརྟག་དཔྱད་བྱས་རེད། ད་ད་ལྟ་དཔེར་ན་ནིའུ་ཡོག་དང་དེ་འདྲ་མང་པོ་ལ་ཡོད་རེད། བརྟག་དཔྱད་བྱས་ནས་གསལ་པོ་ཞེ་པོ་རྙེད་རེད་ཁོ་ཚོ། དཔེར་ན་ཆ་བཞག་ན་བུ་མོ་གཅིག་ཁོ་ཚོས་བརྟག་དཔྱད་བྱས་ཡོང་དུས་བུ་མོ་དེ་གིས་ག་རེ་དྲན་གྱི་ཡོད་རེད་ཟེར་ན། ངའི་སྐྱེ་བ་སྔོན་མ་དེ་ལ་ང་མི་གཅིག་གིས་མེ་མདའ་གཞུས་སོང་འདི་ལ། མེ་མདའ་འདི་གཞུས་ནས་མདེའུ་འདི་ནས་རྒྱབ་ནས་བཏོན་ནས་འདི་དྲན་གྱི་ཡོད་རེད་མོད། དྲན་པ་ནང་བཞིན་ཚེ་འདི་ལ་ཡང་འདི་ལ་རྡོག་རྡོག་གཅིག་རྒྱབ་ལ་རྡོག་རྡོག་གཅིག་བར་ཐི་མག་དེ་འདྲ་ཡོང་འདུག་བ། ང་ཚོ་བར་ཐི་མག་མང་པོ་གཅིག་རྒྱུ་མཚན་མེད་པར་བར་ཐི་མག་དེ་འདྲ་ཡོང་འདུག་བ། སྐྱེ་བ་སྔ་མ་ལ་འབྲེལ་བ་ཡོད་རེད་ཟེར་ཁོང་ཚོས་བཤད་ཐུབ་ཀྱི་འདུག་བ། ད་ཚེ་འདི་ལ་བརྡབས་པ་ཡིན་ན་ཁག་ཁག་རེད་བ། དེ་འདྲ་བཤད་ཡོད་འདུག་བ། རེད་བ། གསལ་པོ་ཞེ་པོ་ཅིག་དཔེར་ན་དཔེ་མཛོད་ཁང་རང་གིས་ང་ཚོ་འདི་མོན་གྷོ་དང་འདི་བ་གཞིས་ཆགས་ཁ་ཤས་ལ་ཕྱིན་ནས་སྐྱེ་བ་སྔ་མ་དྲན་གྱི་འདུག་ཟེར་མཁན་སྤུ་གུ་དེ་འདྲ་ལ་ང་ཚོས་བཅར་འདྲི་ཞུས་ཡིན་པ། བུ་མོ་ཆུང་ཆུང་ཅིག་འདུག་བ། བུ་མོ་ཆུང་ཆུང་དེ་ཆུང་ཆུང་ནས་མོ་ཁ་ཞེ་པོ་སྐོམ་བསྡད་མཁན་ཅིག་ཆུ་ཞེ་པོ་འཐུང་དགོས་མཁན་ཅིག་མོ་སྐྱེ་བ་སྔ་མ་དྲན་ནས་སྐྱེ་བ་སྔོན་མ་དེ་ཆང་རྐྱལ་ཅིག་རེད་འདུག་ཆང་ཞེ་པོ་འཐུང་མཁན་ཅིག་ཨོ། ཨོ། དེ་དཔེ་ང་ཚོ་རི་ཀོཌ་བྱས་ཡོད་རེད། ཡང་བུ་མོ་གཅིག་འདུག་དེ་དཔེ་དེ་ཆར་པ་བརྒྱབ་པ་དེ་ཞེ་པོ་ཞེད་སྣང་ཅིག་འདུག་མོ་སྐྱེ་བ་སྔ་མ་དྲན། སྐྱེ་བ་སྔ་མ་ག་རེ་དྲན། མོ་ཆུ་བརྒལ་ག་ཕྱིན་ཡིན་ཟེར། སྤུ་གུ་ཁ་ཤས་རྩེད་མོ་རྩེས་ནས་འབུད་རྒྱག་བཏང་ནས་ཆུའི་ནང་ཐིམ་ནས་ཤི་འདུག་བ། དེ་འདྲས་དྲན་གྱི་འདུག་བ། དེ་འདྲས་བཟོ་འདྲ་ད་དཔེ་གསལ་པོ་ཞེ་པོ་རེད་ད། དེ་འདྲས་དེབ་དེ་ཨེ་ནི་སྐྱེ་བ་སྔ་ཕྱི་དྲན་མཁན་མང་ཆེ་ལོ་4་5་གཡས་གཡོན་ལ། དེ་ནས་ཡར་ཡར་ཡར་འགྲོ་ན་དྲན་གྱི་ཡོད་མ་རེད། དེ་ཚོར་རྒྱུ་མཚན་ཡོད་རེད་རེད་བ། ཨེ་ནི་སྐྱེ་བ་སྔ་ཕྱི་དྲན་མཁན་མང་ཆེ་བ་ལྷོད་ལྷོད་བྱས་ནས་ནང་ནས་ག་ལེ་ག་ལེ་ཤི་འགྲོ་མཁན་དེ་ཚོ་ཉུང་བ་དྲན་གྱི་ཡོད་རེད། ཧོབ་དེ་སྒང་ལ་མོ་ཊ་བརྡབས་པ་སོགས་འགྲོ་དང་དེ་འདྲས་མང་བ་དྲན་གྱི། ད་འདི་རྒྱུ་མཚན་ངས་བལྟས་ན་རྒྱུ་མཚན་མང་པོ་ཡོད་ས་རེད། ནང་ཆོས་ལ་སྦྱར་བ་ཡིན་ནའི་ཁོ་ཚེ་ལྷག་ལྷག་ཡོང་གི་ཡོད་རེད་བ། འོ་དྲན་ཡས་དེ་འདྲས་མང་པོ་སྦྱར་ཡས་ཡོད་ས་རེད། དེ་དེབ་ཁོ་རང་དེབ་མང་པོ་ཡོད་རེད། ང་ལ་དེ་འདྲས་དེབ་བཞི་ལྔ་ཅིག་ཡོད། ཁོང་ཚོས་བྲིས་བཞག་པ། འོ་ཡ། ལགས་སོ། པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། དེ་འདྲ་ངའི་དྲི་བ་དེ་ག་རེ་ཡིན་ན། སྤུ་གུ་དེ་འདྲ་ཁ་ཤས་སྤུ་གུ་ཁ་ཤས་ད་སློབ་སྦྱོང་རེད་ཚོ་ལ་དོ་སྣང་དཔེ་དེ་དོ་སྣང་ཡག་པོ་ཅིག་སྤྲད་ཐུབ་མི་འདུག་འོ་དེ་ད་སྤུ་གུ་དེ་སྤྱིར་བཏང་འཛིན་གྲྭ་རེད་ན་དགེ་རྒན་གྱིས་ཡི་གེ་བསླབ་དུས་ཙམ་པ་ད། དགེ་རྒན་གྱིས་ད་བྱེད་དུས་ཙམ་པ་དོ་སྣང་ཡག་པོ་མ་སྤྲད་རེད། ཡང་ད་ལྟ་བོད་ཡིག་གཅིག་པོ་མ་རེད། ད་ནེ་དར་ལེན་རེད་ག་དེའི་སྐད་ཡིག་ཐོག་ལ་ཡིན་ན་སྤུ་གུ་ཡིས་ད་དོ་སྣང་ཡག་པོ་ཅིག་སྤྲད་ཐུབ་མི་འདུག་དེ་བྱས་ནས་སྤུ་གུ་ཁ་ཤས་ད་སྐད་ཆ་བཤད་ཡས་ལ་དཔེ་དཀའ་ངལ་འཕྲད་འདུག་དེ་ད་ག་འདྲས་འདྲ་བོ་ད་ནང་ཆོས་ཐོག་ནས་སྤུ་གུ་དེ་ཚོ་དེ་དོ་སྣང་སླེབས་ཡས་རེད། ནི་ཡང་སྐད་ཆ་ཡག་པོ་བཤད་ཐུབ་ཡས་ལ་དེ་ཡི་ག་འདྲ་འདྲ་བོ་དེ་ཐབས་ཤེས་འདྲ་བོ་ག་འདྲ་ཡོད་རེད། དེ་གཅིག་ཡིན། གཉིས་པ་དེ་ད་དྲི་བ་གཅིག་ད་སྐྱེ་བ་སྔ་ཕྱི་སྐོར་ལ་ཏག་ཏག་དེ་ག་ས་དེ་འབྲེལ་བ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ད་ང་ཚོ་མི་དེ་ཚོ་གཤག་བཅོས་བྱེད་ད་རོ་ཅིག་གཤག་བཅོས་བྱེད་དུས་ཙམ་པ་ད་མི་དེ་ག་ས་ཆུ་ཚོད་ཁ་ཤས་ཅིག་མི་དཔེ་དེ་ཁོ་རང་དྲན་པ་བརླག་ཚར་ར། ད་ང་ཚོ་གཤག་བཅོས་བྱས་ཙམ་ཞིག་ནས་ཆུ་ཚོད་ཁ་ཤས་ཅིག་ནས་དྲན་པ་སོས་འགྲོ་གི་རེད། དེ་བར་ལ་ང་ཚོ་དྲན་པ་སོས་ཚར་དུས་ཙམ་པ་ང་ཚོ་དེ་ དེ་གཤག་བཅོས་བྱས་པའི་བར་གྱི་ཚོར་སྣང་འདྲ་བོ་གང་ཁུ་ཅིག་དྲན་པ་གསོས་མི་འདུག་ད་དེ་ག་འདྲའི་འདྲ་བོ་རེད་ཆ་བཞག་པ་དེ་དྲི་བ་གཅིག་བྱས་ཙང་ད་ལྟ་འདི་སྤྱིར་བཏང་ང་ཚོས་འདི་ངོས་ལེན་བྱེད་དགོས་རེད། མི་ཚང་མ་གཅིག་པ་གཅིག་རྐྱང་ཡོང་གི་མ་རེད་བ། ཕྲུ་གུ་ཡིན་ན་ཚང་མ་རིག་པ་ཡག་པོ་ཡོད་མཁན། ཚང་མ་སློབ་སྦྱོང་དང་དོད་ཡོད་མཁན་དེ་འདྲ་ཡོང་གི་མ་རེད་བ། རེད་བ། ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཁམས་དང་མོས་པ་ཟེར་ལབ་རེད། ཁམས་འདྲ་མི་འདྲ་མོས་པ་འདྲ་མི་འདྲ་ཡོད་དུས་དེ་ཚང་མ་ལ་དཔེ་གི་དོ་སྣང་བྱེད་མཁན་དང་དེ་འདྲ་རྐྱང་རྐྱང་ཨེགས་པེག་བྱེད་རྒྱུ་ཡོད་མ་རེད། དང་པོ་ནས་རེ་བ་བྱེད་རྒྱུ་ཡོད་མ་རེད། ཁོ་རང་ཁོ་རང་གི་དེ་འདྲ་ཅིག་རེད་འདུག་ཨ། ད་ཡིན་ན་ཡང་དེ་ལ་སྦྱོང་བརྡར་བྱེད་ཡ་མེད་པ་དེ་འདྲ་མ་རེད། བྱེད་དུས་ད་ཁྱོད་རང་དོ་སྣང་ཅིག་ག་མི་འདུག་ཨ་ཟེར་རེད་བ། ཁྱོད་དཔེ་ཤེས་ཀྱི་མི་འདུག་ཨ་ཟེར་དེ་འདྲས་མ་ལབ་པ་བྱས་ནས། ཁོ་རང་གི་དབྱིངས་ཡོད་ས་དེ་འདྲས་ཅིག་ལ་ལབ་བཅུག་ཁྱོད་ཡག་པོ་ཤེས་ཀྱི་འདུག་ཨ་ཟེར་སྐད་ཆ་གཅིག་པ་གཅིག་རྐྱང་ལབ་ཀྱི་ཡོད་རེད་ད། སྐད་ཆ་གཅིག་པ་གཅིག་རྐྱང་ལབ་དུས་ལབ་སྟངས་ཁག་ཁག་རེད། ཁྱོད་ཤེས་ཀྱི་མི་འདུག་ཟེར་ལབ་སྟངས་གཅིག་དང་། དེ་མ་ལབ་བྱས་ནས་ཁྱོད་རང་འདུག་བྱས་ན་དེ་ལས་ཡག་ཡོང་ས་རེད། ཁྱོད་དཔེ་ཡག་པོ་བྱས་འདུག་བ་ལབ་ཡས་གཅིག་པ་ལབ་ཀྱི་ཡོད་རེད་དེ། དེ་ནེ་གེ་ཊིབ་ཟེར་གྱི་འདུག་བ། སྐྱོན་གྱི་ཆ་ནས་མ་ལབ་བྱས་ནས་ཡོན་ཏན་གྱི་ཆ་དེ་ལབ་ན། ཁོ་དཔེ་ཡག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་ལ་སེམས་ཤུགས་སྤར་དགོས་རེད་གཅིག་ཨ་ནི་རིགས་ཁ་ཤས་གཅིག་ལ་དེ་དྲག་ན་ཁོ་གི་དཔེར་ན་ཅིག་བྱེད་དགོས་རེད་བྱེད་དགོས་རེད་ཟེར་ཁོ་མི་དཔེ་རེས་བྱེད་མ་བཅུག་བྱས་ནས་འདི་འདྲ་བྱས་ན་ཁོ་སྦྱང་གི་མ་རེད། ཁོ་སྦྱང་སྙིང་མ་འདོད། ཨ་ནི་འབུད་རྒྱག་ག་ཚད་བཏང་འདྲ་སྡུག་འགྲོ་གི་རེད་ཁོ། དེ་ལྟ་གི་ལྟ་གི་བྱས་ནས་ཁོ་དོ་སྣང་ཡོད་པའི་སྐབས་ལ་འཇུ་ཡས་འདྲ་བོ་དེ་འདྲ་བྱེད་དགོས་རེད། སྔོན་མ་ང་ཕྱི་རྒྱལ་གཅིག་གིས་དྲིས་མྱོང་། ཁོ་རང་དེ་རྒྱ་གར་ལ་ཡོང་རྡ་རམ་ས་ལ་ཡོང་གྲྭ་པ་ཆགས་རེད། ནང་ཆོས་དབྱིངས་ཞེ་པོ་ཡོད་རེད། པ་ཕ་ཨ་མ་གཉིས་ཀྱིས་ནང་ཆོས་ཁྱོན་ནས་ལྟ་རོགས་བྱེད་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར་ང་ལ། ནང་ཆོས་ལྟ་གི་མི་འདུག་ན་ནང་ཆོས་ལྟ་དགོས་རེད་ཟེར་དེ་འདྲ་ལབ་རྒྱུ་ཡོད་མ་རེད་ལབ་ཡིན། ཁྱོད་རང་དེབ་ཀློག་ཟེར་ལབ་ཡིན། ནང་ཆོས། ནང་ཆོས་དེབ་ཀློག་རྒན་མོ་རྒན་པས་སྐྱིད་མདོག་ཁ་པོ་བྱས་ཏེ། ཕྱེད་ཀ་ཙམ་ཅིག་ཀློག་ཨེ་འདུག་ཟེར་རྒྱ་ཅོག་སྒང་ལ་བཞག་ནས་འགྲོ་ཤོག་ལབ་ཡིན། ཕ་མ་གིས་བལྟས་བསྡད་ཡོད་རེད་ཕ་གི་ནས། ཁོ་སྐྱིད་མདོག་ཁ་པོ་ག་རེ་ཡིན་ན་བསམ་ནས། Human beings are after all monkeys. མི་ཟེར་བེའུ་འདྲ་བོ་རེད་བ། རེད་བ། ཨ་ནི་ཁོ་ཚོས་ཅིག་ལྟ་གི་རེད། ཁོ་ཚོས་ཀློག་གི་རེད། སོ་སོས་ཀློག་བྱུང་ན་ནི་བྲོ་བ་རྙེད་གི་རེད། འོ་དེ་མ་གཏོགས་ཀྱི་འདི་ཞེ་པོ་ཅིག་ཡོད་རེད། འདི་ལས་ཡག་ག་ཡོད་མ་རེད། ཀློག་ཤོག་ཟེར་ན་ཁོ་ཚོ་རྣ་བར་འགྲོ་གི་མ་རེད། དེ་འདྲའི་ཐབས་ཤེས་བྱས་འདུག་བ། བྱེད་དུས་འདི་དཔེར་ན་ང་རང་ཉམས་མྱོང་ཡོད། དཔེར་ན་མཚན་ཉིད་གྲྭ་ཚང་འདི་དུས་གྲྭ་པ་ལོ་དགའ་རོགས་ཟིན་ཚར་མཁན་དེ་འདྲ་མཚན་ཉིད་ཁྱོན་ནས་མ་ཤེས་མཁན་དེ་འདྲ་གང་འཚམ་ཅིག་ནས་ཁོ་བརྩོན་འགྲུས་བྱས་དེ་འདྲ་བྱས་ནས་རིག་པ་ཡག་པོ་ཞེ་པོ་ཆགས་འགྲོ་ཡི་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ཁོ་སེམས་ཤུགས་སྤར། ཁོ་གལ་ཆེ་ཤོས་དེ་མང་ཆེ་བྱམས་བརྩེ་རེད། ད་བྱམས་བརྩེ་ད་ལྟ་ཁ་གྲག་མ་ཐུབ་མཁན་དང་དེ་ཚོ་སྤུ་གུ་གཅིག་པུ་སྐྱོན་བརྗོད་བྱས་ཡོད་མ་རེད་ད། ཕ་མའི་སྤྱོད་ལམ་ལ་རག་ལས་བསྡད་ཡོད་རེད། ཁ་སང་ནིའུ་ཡོག་འགྲོ་དུས་དེ་འདྲའི་མང་པོ་སྐད་ཆ་དྲིས་སོང་། ཁ་དཔེ་དེ་ལམ་སང་མ་གྲག་མཁན་དེ་འདྲའི་རྒྱུན་རིང་པོ་ལྷག་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཁྱེད་རང་ཨ་མི་རི་ཀ་དེ་སླེབས་བསྡད་ཡོད་རེད། ཨ་མི་རི་ཀ་ལ་མི་དེ་འདྲའི་སྒང་ལ་བརྟག་དཔྱད་བྱེད་མཁན་བརྟག་དཔྱད་བྱས་ནས་གྲུབ་འབྲས་ཐོབ་བསྡད་ཀྱང་མང་པོ་ཡོད། ད་དེ་ཚོ་ལྟ་དགོས་རེད་ཟེར། ག་རེ་བྱས་ནས་ཡོང་གི་འདུག་དེ་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞིབ་འཇུག་བྱེད་ཡ་ཟེར། ཡང་མིན་ན་ཁྱེད་རང་ཚོ་ཕ་མ་དང་སྤུ་གུ་དང་ཚང་མས་ཀྱི་ཟས་དང་སྤྱོད་ལམ་འགྲིག་གི་མ་རེད། རེད་བ། རྒྱུ་མེད་པ་ལ་ཡོང་གི་མ་རེད་བ། རྒྱུ་མཚན་གཅིག་ལ་བརྟེན་ནས་ནི་ཟས་དང་སྤྱོད་ལམ་དང་བྱེད་སྟངས་ག་རེ་འགྲིག་གི་མི་འདུག་དེ་ཚོ་ལྟ་དགོས་རེད། ང་ཚོ་བོད་པ་ནང་ལ་དེ་འདྲ་ཡོང་གི་རེད་དེ། དེ་འདྲ་མང་པོ་མེད་བ། དངོས་གནས་བྱས་ན་མཐུན་རྐྱེན་ཞེ་པོ་ཞེ་པོ་ཡོད་མ་རེད་བ། རེད་བ། ད་དེང་སང་ཁ་ཤས་ཁ་ཤས་བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་སྡེ་བ་ཡོང་གི་འདུག་མ་གཏོགས་མང་པོ་ཞེ་པོ་དེ་འདྲ་ཡོང་གི་མི་འདུག་བ། ནུབ་ཕྱོགས་ལ་མང་ང་འདུག་བ། འོ་དེ་ཚོ་བརྟག་དཔྱད་བྱས་ནས་ཧ་གོ་བ་བྱེད་དགོས་རེད། གཞན་དག་ང་འདི་འདྲ་ཞིག་རྒྱག་ཡ་གལ་མི་འདུག་བ། ད་དེ་ནས་གཤག་བཅོས་བྱེད་པའི་སྐབས་དུས་ཚོད་ཐུང་ཐུང་ནང་ལ་དྲན་གྱི་མི་འདུག་བ་ཟེར་དུས་དྲན་མཁན་ཡོད་རེད། མི་དྲན་མཁན་ཡོད་རེད། ཁ་ཤས་ཅིག་དེ་དྲན་ནས་དེ་སྐབས་དེ་ལ་དཔེ་ས་ཆ་སྐྱིད་པོ་ཞེ་པོ་ཅིག་ལྷ་ཡུལ་འདྲ་བོ་ཅིག་ལ་སླེབས་སོང་ཟེར་དེ་འདྲ་ལབ་མཁན་འདུག་བ། གང་ཟེར་ན་ཁོ་ཤེས་པ་ལ་གཤག་བཅོས་བྱེད་དགོས་མ་རེད་བ། ལུས་ལ་གཤག་བཅོས་བྱས་དུས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་ད་མ་དྲན་དྲན་འདྲ་བོ་དེ་ལ་བལྟས་པའི་གི་ཤེས་པ་རགས་པ་དེ་ཚོ་ད་ནུས་པ་མེད་པ་འདྲ་བོ་ཆགས་འགྲོ་གི་རེད་དེ། ཤེས་པ་ཕྲ་མོ་དེ་ཚོ་ཡང་ཁོ་མེད་པ་ཆགས་གི་མ་རེད་བ། དེ་འདྲ་བྱེད་དུས་དྲན་མཁན་ཡོད་རེད། མ་དྲན་མཁན་ཡོད་རེད། རེད་བ། ད་མདོར་བསྡུས་ན་ད་གིན་དྲི་བ་དྲིས་ཆོག་དེ་དང་ད་ལྟ་དྲི་བ་དྲིས་ཆོག་མཉམ་དུ་བསྡོམས་ནས་ལབ་ན། ད་གིན་དྲི་བ་ནང་ལ་འདི་ཡིན་པ། ང་ཚོ་འདི་ཁ་ནས་ལས་འབྲས་དང་མང་པོ་ལབ་ནས་ཡོང་གི་མི་འདུག་བ་ཟེར་དེ། དེ་བསྡོམས་ནས་ལབ་ན། ང་རང་ཚོ་མི་གི་དཀའ་ངལ་ཆེ་ཤོས་དེ་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། གཅིག་མ་ཤེས་པ་མ་རིག་པ་ཟེར་གྱི་འདུག་བ། མ་ཤེས་ནས་དཀའ་ངལ་གཅིག་གཉིས་པ་དེ་མ་བྱས་པའི་དཀའ་ངལ། Ignorance and inaction. ད་དང་པོ་ལས་རྒྱུ་འབྲས་ཀྱི་དེ་ཁ་དེ་དཔེ་དེ་དངོས་གནས་བྱ་བ་བཟང་པོ་བྱས་ན་འབྲས་བུ་ཡོད་པ་དང་ཡག་ག་ཡོད་པ་དང་བྱ་བ་ངན་པ་བྱས་ན་འབྲས་བུ་སྡུག་ག་ཡོད་པ་དེ་ཡག་པོ་ཅིག་ངེས་ཤེས་རྙེད་པ་ཅིག་མ་ཤེས་བྱས། ཆ་རེ་ཆོ་རེ་ཅིག་མ་གཏོགས་ཀྱི་ངེས་ཤེས་རྙེད་པ་ཅིག་མ་ཤེས་བྱས་དེ་དཀའ་ངལ། དེ་ཡག་པོ་ཅིག་ཤེས་ན་ཧ་ལམ་ཧ་ལམ་ལག་ལེན་བསྟར་ཡོང་གི་རེད། ད་ཡིན་ན་ང་ཚོ་སྤྱིར་བཏང་རེ་བྱས་ན་རབ་རིབ་ཅིག་མ་གཏོགས་དུས་ལག་ལེན་ཤེས་ཀྱི་མི་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་དུས་དྲི་བ་ཡག་པོ་ཞིག་རེད། དེ་ང་ཚོ་སྤྱིར་བཏང་ཆོས་གཅིག་པུའི་སྐད་ཆ་མ་རེད་ད། བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ད་ང་ཚོ་ལས་ཀ་བྱེད་མཁན་དགོས་ཀྱི་འདུག་བ། ཤེས་མཁན་ད་མང་པོ་ཡོད་རེད་བ། དེང་སང་མང་ཆེ་མཁས་པ་མང་པོ་གིས་ག་རེ་ཟེར་ན། Education is 3H ཟེར་གྱི་རེད། ཤེས་ཡོན་ཟེར་མཁན་འདི་ལ་H་གསུམ། Head, Heart and Hand ཟེར་གྱི་རེད། ཀླད་པ་བསམ་བློ་དང་སེམས་བྱམས་སྙིང་རྗེ་ཡོད་པ་ཞིག་དེ་ཙམ་བསྡད་མ་བསྡད་བྱས་ནས་ལག་པའི་ལས་ཀ་བྱེད་པར་ཧེནཌ་ལབ་ཀྱི་འདུག་བ། རེད་བ། ང་ཚོ་རྗེས་ལུས་ཐེབས་ཡོད་དེ་མང་ཆེ་ལས་ཀ་མ་བྱས་ནས་རྗེས་ལུས་ཐེབས་རེད་བ། ང་ཚོ་བོད་ལ་དེ་དུས་རྒྱ་མི་སླེབས་ནས་ཡོང་ངེས་དེ། རྒྱ་མི་སླེབས་ཡོང་དུས་ང་ཚོ་གཅིག་ག་བྱས་མ་ཐུབ་པས་དེ། ང་ཚོ་འཛུགས་སྐྲུན་བྱས་མེད་བ། ཨ་ནི་ཆོས་ལ་དད་པ་འདྲ་བོ་ཅིག་བྱས། སྐོར་ར་འདྲ་བོ་ཅིག་བསྐོར་འདུག་སེ་བསྡད་དེ། ཨ་ནི་འཛུགས་སྐྲུན་གཅིག་ག་བྱས་མེད་བ། ལུང་པ་གཞན་དག་ལ་འབྲེལ་བ་ཞེ་དྲག་བྱས་མ་ཐུབ། ད་ངས་སྐྱོན་བརྗོད་བྱེད་དགོས་མ་རེད། ད་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲ་བྱེད་དུས་དེའི་འབྲས་བུ་དེ་ལ་ནི་ཁོ་དཔེ་དེ་ལག་ཆ་ཞེ་པོ་དེ་འདྲ་འཁྱེར་སླེབས་དུས་ང་ཚོས་ཚད་ཐོ་འཁྱེར་ནས་འགྲོ་གི་དེ་ནི་ག་བ་ག་བ་དེ་ཆོག་འཐུས་ཤོར་ཆེན་པོ་ཕྱིན་འདུག་བ། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་འདུག་ད་ང་ཚོ་དུས་རབས་21པ་ལ་བསྡད་ཡོད་རེད་ད། མ་འོངས་པ་བོད་དེ་འཛིན་སྐྱོང་བྱ་བས་ན་ང་ཚོ་ཆོས་དང་རིག་གཞུང་དེ་རྩ་ཆེན་པོ་རེད་འདུག་དེ་གཅིག་པུ་གིས་ཕན་གྱི་རེད་པས། མ་རེད་བ། དེང་དུས་ཀྱི་ག་རེ་ཐོག་ལ་ཡིན་ན་འབྲེལ་བ་བྱེད་ཐུབ་མཁན། ལག་ལེན་བསྟར་ཐུབ་མཁན། ད་དཔེར་ན་ཁྱེད་རང་ཚོ་འདིར་བཞུགས་མཁན་ཡིན་ན་ཡང་ཅིག་དཔོན་རིགས་འདི་ཚོ་ཚང་མ་ནམ་རྒྱུན་ནས་ད་མི་འདི་དོན་གཅོད་དང་ཚང་མ་ཡོད་དེ་ཡོད་རེད་དེ། ཡིན་ན་ཁྱེད་རང་ཚོ་སྒེར་སོ་སོ་ཡིན་ན་ཡང་སོ་སོ་གི་ཅིག་མུ་ནི་སི་པ་ལི་ཊི་ཡིན་ན་རེད། དེ་བ་དཔོན་པོ་ཆེན་པོ་འདི་ཚོ་དུས་ཆེན་འདི་འདྲ་ལ་སྐད་དང་འབྲེལ་བ་བཟོ་དགོས་རེད། འབྲེལ་བ་བཟོ་བས་ན་ག་རེ་ཡིན་ན་ལས་ཀ་ཡོང་གི་རེད་བ། འབྲེལ་བ་ཁྱོན་ནས་མ་བྱས་ཀྱི་ང་རང་ཚོ་ང་རང་ཚོ་གཅིག་ཡིན་མདོག་མདོག་ཅིག་བསྡད་བསྡད་ན་གང་ཡང་སླེབས་ཀྱི་མ་རེད་བ། འོ་ཚེ་འདི་ལས་ཀ་མང་ཙམ་བྱེད་དགོས་འདུག་བ། ལགས་སོ་ལགས་སོ། ད་དེ་འདྲ་ཡིན་གྱི་རེད་བ། བྱང་ཆུབ་རྡོ་རྗེ་ཞུ་ང་ཡིན་ནས་ཁོ་སི་ནང་ཡོད་ཡིན་ར། ཨ་ནི་ད་ལྟ་ང་རང་ཆོས་སྲིད་འཛིན་སྐྱོང་ཁང་གི་མཐར་ཕྱིན་སློབ་མ་དང་ཨ་ནི་སྔོན་འགྲོའི་དགེ་རྒན་ཆེན་མོ་ལོ་ཞིག་ལ་ཞིག་གྱུར་སོང་། ཨ་ནི་ངེད་ཀྱི་དྲི་བ་དེ་ག་རེ་ལབ་ན། ད་ང་རང་ཚང་མ་མི་ཚང་མ་ད་ནམ་རྒྱུན་དུ་ད་སེམས་ཀྱི་བདེ་སྐྱིད་ཐོབ་པའི་ལ་ད་འབད་རྩོལ་བྱེད་འགྲོ་འདུག་པ་ལ། ནི་འབད་བརྩོན་བྱེད་པའི་སྐབས་སུ་ད་ཕྱི་ལོགས་ཀྱི་སྡུག་བསྔལ་གྱིས་ད་ང་རང་ཚོ་འབད་བརྩོན་དེ་ལ་གནོད་སྐྱེལ་ཡོང་དུས། ཨ་ནི་འོང་དུས་སྐབས་ལ་ད་རང་ཅག་བདེ་སྐྱིད་ཀྱི་ཐོབ་པ་ལ་ནི་ག་འདྲས་རང་ཅག་ག་འདྲས་ཐོབ་པ་ལ་གདོང་ལེན་ག་འདྲས་བྱེད་དགོས་འོང་དུས་དྲན། ནང་ཆོས་ནང་འདི་འདྲས་ཡོད་རེད། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་གྱི་ཡོད་རེད། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་དུས། Suffering is introduction to happiness. ད་ག་ནང་བཞིན་གྱི་ད་ལྟ་ཁྱེད་རང་གི་གདོང་ལེན་བྱེད་ཟེར་ཅེ་ལེན་ཇི་ཟེར་གོ་རེད་བ། Challenge is introduction to happiness ལབ་ན་འགྲིག་གི་རེད། གང་ཟེར་ན་ང་ཚོ་ད་སྡུག་བསྔལ་འདྲ་བོ་དང་ཅེ་ལེན་ཇི་འདྲ་བོ་དེ་ཏོག་ཙམ་མ་སླེབས་ན། ཨ་ནི་ཁྱེད་རང་གི་ནང་ལོགས་ལ་ནུས་པ་ད་ཕོ་ཁྱོ་ག་ཟེར་འདི་རེད་ད། བོད་རང་བཙན་ཡོད་སོ་སོའི་ལུང་པ་བསྡད་དེ་དུས་འཇོན་ཐང་ཡོད་ན་ཡག་པོ་རེད། མེད་ན་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་མི་འདུག་བ། ད་ད་ལྟ་འདི་འདྲའི་དཀའ་ངལ་ཡོད་པའི་སྐབས་ལ་ཡར་ཐོན་ནས་གདོང་ལེན་བྱེད་ཐུབ་མཁན་ཅིག་སླེབས་ན། ད་དངོས་གནས་དྲང་གནས་ཅིག་དཀའ་ངལ་འདི་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་ཞིག་འདུག་བ། དེ་རྡོག་ཁྲེས་འདྲ་བོ་བསམ་བློ་མ་བཏང་བྱས་ནས་རྒྱན་ཆ་འདྲ་བོ་བསམ་བློ་བཏང་ཐུབ་ན་ཁྱད་པར་ཆེན་པོ་ཡོང་འདུག་བ། དེ་གཅིག་རེད། གཉིས་པ་དེ་ལྟ་སྟངས་རེད། ད་གིན་གྱི་ perspective, how you see things. བསམ་བློ་གཅིག་བཏང་ཡོང་དུས་དཀའ་ངལ་རེད། བསམ་བློ་གཅིག་བཏང་ཡོང་དུས་གོ་སྐབས་རེད། ཨོ་པོར་ཅུ་ནི་ཊི་རེད། བསམ་བློ་བཏང་སྟངས་རག་ལས་འདུག་བ། ཨེ་ནི་གཅིག་ག་རེ་ཡོད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ད་ཅིག་དཔེ་དེ་སྐད་གྲགས་ཆེན་པོ་རེད། ཁྱེད་རང་ཚང་མས་ཤེས་ཀྱི་ཡོད་ཀྱི་རེད། རེད་བ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱས་ཅི། ཤེས་ཀྱི་ཡོད་བ་དེ། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་བྱས་ཅི་ཕན་ལབ་རེད། ཁོ་དཀའ་ངལ་ག་རེ་ཡིན་ན་ཁོ་དཀའ་ངལ་བཟོ་བཅོས་རྒྱབ་ཡས་འདུག་ན་ནི་དེ་མ་དགའ་མ་བྱེད། བཟོ་བཅོས་རྒྱབ་ཡས་འདུག་ག་ཟེར་ལབ་རེད། དཀའ་ངལ་དེ་ལ་བཟོ་བཅོས་རྒྱབ་ཡས་མེད་ན་ནི་མ་དགའ་བྱས་ནས་ག་རེ་ཕན་གྱི་རེད་ཟེར་བ་རེད། ངས་དེང་སང་ཅིག་ད་འདི་ལབ་གི་ཡོད། འདི་དཀའ་ངལ་བཟོ་བཅོས་མེད་མཁན་ཅིག་ཡིན་ན་ག་རེ་ལབ་དགོས་རེད་ཟེར་ན། Go hell with you ལབ་ཟེར་དགོས་རེད་ངས། རེད་བ། དེ་རྒྱ་གར་གྱི་ངས་བསྟན་བཤིག་རྒྱ་གར་ནང་ལ་ངས་སྐད་ཆ་བཤད་དུས་ཧིན་དི་སྐད་བརྒྱབ་ནས་ས་ལེ་ཀོ་གོ་ལི་མ་རོ་ཟེར་ལབ་གི་ཡོད་རེད་ངས། དུས་ཚོད་འཕྲོ་བརླག་བཏང་ནས་ང་ཚོ་དེ་ཁྱེད་ཚོ་བདེན་པ་རེད་ད། དཔེར་ན་ང་ཚོ་དཀའ་ངལ་ཅིག་ཡིན་ན། དཔེར་ན་སོ་སོ་ད་ངས་གོ་བདེ་བོ་བྱས་ནས་བཤད་པ་ན་སོ་སོ་སྤུན་ཀྱག་ཅིག་ཤི་བ་ཡིན་ན་དཀའ་ངལ་རེད་བ། ཡིན་ན་དེ་ཁོ་རང་བསམ་བློ་བཏང་བསྡད་ན་སྤུན་ཀྱག་དེ་ཡར་ལངས་ཡོང་གི་རེད་པས། ལངས་གི་མ་རེད་བ་དེ། ཨེ་ནི་སོ་སོ་ངུས་བསྡད་པ་དེ་ནི་ཕན་ཐོགས་ནི་གང་ཡང་མི་འདུག་བ། ད་ངུས་སྡུག་བསྔལ་ཞེ་པོ་བྱས་ན་ཁོ་ལ་ཕན་ཐོགས་ཞེ་པོ་བྱུང་ན་གཅིག་རེད་བ། རང་ལ་ཕན་ཐོགས་ཞེ་པོ་བྱས་ན་གཅིག་རང་ལ་ཕན་ཐོགས་གང་ཡང་མི་འདུག་བ། ད་ཡོང་དང་ཡོང་གི་ཡོད་རེད་དེ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་མདོར་བསྡུས་ནས་བཤད་པ་ཡིན་ན་ཕན་ཐོགས་ཡོད་པ་དེ་བྱས། ཕན་ཐོགས་མེད་པ་དེ་མ་བྱས་ཟེར་བ་རེད། ད་སོ་སོ་ལྟ་རྒྱུ་རེད། ཕན་ཐོགས་ག་རེ་ཕན་ཐོགས་འདུག་མི་འདུག་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་དཔེ་དེ་བསམ་བློ་བྱས་ཙང་ནང་གི་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཤེས་ན་ཁོ་དཀའ་ངལ་མེད་པ་ད་ཡོང་གི་མ་རེད་དེ། དཀའ་ངལ་གདོང་ལེན་བྱེད་སྟངས་དཔེ་ཁག་ཁག་རེད། རེད་བ། ཨ་ནི་སོ་སོ་བྱེད་མི་ཐུབ་ཀྱི་ཡོད་ན་དེ་ཇུས་གཏོགས་བྱེད་དགོས་མ་རེད། གཡུག་ཞོག་རེད་བ། ད་ཁ་ཤས་དེ་འདྲས་ཡོད་རེད། སོ་སོ་ཐུབ་ཡས་མེད་ན་ཐུབ་ཀྱི་རེད་བསམ་ནས་འགྲོ་བསྡད་ནས། You should aim high ཡིན་ན་ཅིག་ལབ་འདུག་བ་ཅིག་ཅིག་གིས། ཨ་ནི་སོ་སོ་དེ་ aim high ཡིན་མདོག་མདོག་བྱས། ཨ་ནི་ཕ་གི་སོ་སོའི་ནུས་པ་དང་འདི་འཇོན་གྱི་མེད་ན་འདི་བྱས་བསྡད་ན་ད་ལྐུགས་པ་རེད་བ་དེ། སོ་སོ་སྙོབ་གི་འདུག་མི་འདུག་ཐུབ་གི་འདུག་མི་འདུག་ད་གང་ལ་གང་འཚམ་ད་ཏེས་ཏེས་དཀའ་ལས་རྒྱབ་ཡས་ད་ཡོང་གི་རེད་དེ། ལྟ་གི་ལྟ་གི་བྱེད་དགོས་རེད་བ། དེ་འདྲ་མེད་འགྲོ། ལགས་སོ། དྲི་བ་གཅིག་འདུག་དེ་ལ་ཙམ་མ་ཟད། དགེ་བཤེས་ལྷག་རྡོར་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སློབ་ཕྲུག་ཚོར་སྔོན་འགྲོ་གང་མང་མང་སྐྱོར་བའི་སྐབས་སུ་ཨོཾ་ཨ་ར་པ་ཙ་ན་དྷཱིཿ་སྐྱོར་བའི་སྐབས་སུ་རང་ཉིད་ཀྱི་སེམས་ལ་ཀུན་སློང་ག་འདྲ་ཞིག་འཁྱེར་དགོས་མིན་ཐད་ད་དེ་ང་ཚོ་ད་དྲི་བ་དེ། ད་དེ། དེ་ཞིབ་ཚགས་པོ་སྒོམ་སྟངས་དེ་ད་ལྟ་རིན་པོ་ཆེ་དང་ཁོང་ཚོ་ལྷོད་ལྷོད་ཅིག་བྲིས་ནས་ཁྱེད་རང་ཚོ་ཡག་གི་རེད། ངས་ད་ལྟ་ཁོ་སྒོམ་སྟངས་ཞིབ་ཚགས་པོ་ཅིག་ཡོད་རེད། གང་ལྟར་སོ་སོའི་རྒྱུད་ཀྱི་ག་རེ་ཟེར་དགོས་རེད། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར་འཛིན་ཟེར་འདུག་སེ་མར་སྐྱོར་ཡོང་དུས་གང་ལྟར་འཇམ་པའི་དབྱངས་ཀྱི་ཕྱག་ལ་འདི་ཕྱག་དཔེ་དང་འདི་ཚོ་རལ་གྲི་འདི་བསྣམས་བསྡད་ཡོད་འདི་ཚོ། ད་གང་ལྟར་རལ་གྲི་འདི་སུ་གང་ལ་གཞུ་ཡས་མ་རེད། སོ་སོའི་རྒྱུད་ཀྱི་མ་རིག་པའི་རྨོངས་པ་དེ་ཚོ་བཅད་ཡས་དོན་དག་རེད། དེ་རྨོངས་པ་དེ་ག་རེ་བཅད་དགོས་རེད་ཟེར་ན་ཁོ་དཔེ་ཆ་བལྟས་ནས་དོན་དག་ཧ་གོ་བ་བྱས་ནས་ཆོས་རབ་ཏུ་འབྱེད་པའི་རྣམ་འབྱེད་ཤེས་རབ་རྩལ་དུ་བཏོན་ནས་ཨ་ནི་དེ་བྱེད་དགོས་རེད་ཟེར། ད་དེ་ཚོ་བསམ་བློ་བཏང་དགོས། ད་དེ་ནས་རྦད་དེ་རྗེ་བཙུན་འཇམ་པའི་དབྱངས་ནས་མར་བྱིན་རླབས་ཡོང་གི་ཡོད་པ་ད་དེ་འདྲའི་ད་བསམ་བློ་མང་པོ་བཏང་ཡོད་རེད། དེ་ངས་དེ་གཅིག་དང་གཉིས་ལབ་མ་དགོས་བྱས་ཅུང་མ་དགེ་བཤེས་ལགས་ད་ཁོ་རང་ཚོ་ཤེས་མཁན་མང་པོ་འདུག་ག་ཁོ་རང་ཚོ་བརྒྱུད་ནས་འགྲེལ་བཤད་བརྒྱབ་ན་དོན་དག་གཙོ་བོ་དེ་གཅིག་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་ཁོ་རང་སྐྱོར་བསྡད་པ་ད་ག་རང་གིས་དཔེ་དེ་ལྕེ་ལེ་ཡག་རུ་ཞེ་པོ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཡོད་རེད། ད་དེ་ཡང་ང་ཚོ་བོད་པ་ཀྲོག་ཀྲོག་བྱས་བསྡད་ས་ཡོད་རེད་ད། ང་ཚོ་བོད་པ་མང་ཆེ་བ་ད་ཆོས་ཀྱི་བཀའ་དྲིན་ཡིན་གྱི་རེད་བ། If I'm wrong, prove it. མང་ཆེ་བོད་པ་ཁ་དཔེ་ཡག་པོ་ཡོད་རེད། སྐད་ཡིག་ག་རེ་སྦྱངས་ན། ལུང་པ་ཁ་ཤས་ཀྱི་མི་གིས་སྐད་ཡིག་སྦྱངས་ན་ཡག་པོ་ཁྱོན་ནས་ཁ་བདེ་པོ་ཡོང་གི་མི་འདུག་བ། བོད་པ་ལ་དཔེ་དེ་ལྕེ་དེ་སྣུམ་པོ་ཡོད་རེད་ད། ད་དེའི་སྒང་ལ་ད་འདི་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་འདྲ་བཟོས་ན་ཁྱད་པར་ཞེ་པོ་ཅིག་དཔེར་ན་དབྱིན་ཇི་རྒྱབ་ཀྱི་ཡིན་ན་ཧིན་དི་རྒྱབ་ཀྱི་ཡིན་ན་འཇར་མན་རྒྱབ་ཀྱི་ཡིན་ན་བོད་པ་སྐད་སྤྱིར་བཏང་བྱས་ན། But you can do a research on this. ཉམས་ཞིབ་བྱས་དང་། གཞན་དག་ལ་ལྟོས་ནས་ཡག་ག་འདུག་ཟེར་གྱི་འདུག་བ། རེད་བ། དེ་གང་ཟེར་ན་བོད་པའི་གི་ཡི་གེ་དེ་ཚོ་བཟོ་དུས་བསམ་བློ་ཞེ་པོ་ཅིག་བཏང་ནས་བཟོས་བཞག་ཆོག་ཡོད་རེད་བ། གཞན་དག་ལ་མེད་མཁན་དཔེར་ན་ཙ་ཚ་ཛ་ཝ་ཟེར་དེ་ཚོ་ཁ་ཤས་ཀྱིས་ཙ་ཁྱོན་ནས་ལབ་ཐུབ་ཀྱི་མ་རེད། ཅ་ཁོ་རང་ལབ་བསྡད་ཀྱི་རེད། རེད་བ། འོ་དེ་འདྲའི་བཟོ་འདྲ་ཁྱད་པར་འདུག་བ། ད་དེ་ཚོ་ང་ཚོ་སྤྱིར་བཏང་ཆོས་ཀྱི་བྱིན་རླབས་དང་ཨ་ནི་ཁོ་མི་འཇམ་པའི་དབྱངས་ཀྱི་བྱིན་རླབས་དང་ད་དེ་ཚོ་ཨོཾ་ཨ་ར་པ་ཙ་མང་ཆེ་གིས་སྐྱོར་གྱི་རེད་བ། དེ་འདྲའི་གི་བྱིན་རླབས་ཡིན་གྱི་རེད་བསམ་གྱི་འདུག་འོ་ལགས་སོ། ཐུགས་རྗེ་ཆེ།